འོ་ད་དེ་བཞག་ད་དེ། འོ་ཡ་ད་དེ་རིང་ད་ངས་ག་སོ་བ་རེད་ཅེས། བཤེས་གཉེན་བསྟེན་ཚུལ་སྐོར་གྱི་ད་གནད་འགག་མང་ཆེ་བ་འདྲ་བོ་ཞིག་ད་ང་རང་ཉམས་མྱོང་གི་ཐོག་ནས་ཁ་སོ་ཡང་ཤེས་པའི་ཨ་ནི་གི་ད་ཁ་སོ་རེད། བཤེས་གཉེན་བསྟེན་ཚུལ་སྐོར་ད་གནད་འགག་ཆེ་ཆེ་དེ་ཚོ་ཕལ་ཆེར་ད་མང་ཆེ་ཅིག་ངས་བཤད་ཚར་བ་བཟོ་འདྲ་ཞིག་རེད། འོ་དེ་འདྲ་ཡིན་ཙང་ད་དེ་རིང་ནས་བྱས་ནས་ཁ་སོ་བར་ད་མ་མགྱོགས་མགྱོགས་འགྲོ་ཐུབ་ཡག་གི་འོ་དེ་འདྲ་གི་རེ་བ་ཞུ་གི་ཡིན། དེ་བྱས་ད། ད་ཡིན་ནའི་ད་ཁ་སོ་བར་བཤེས་གཉེན་བསྟེན་ཚུལ་གྱི་གནད་འགག་ཆེ་ཤོས་འདྲ་བོ་དེ་ཁ་སང་ངས་ཞུས་དེ། ད་གང་ཅི་བླ་མ་ལ་སྐྱོན་རྟོག་གི་བློ་དེ་ད། སྐྱོན་རྟོག་པ་ཟེར་ན་བརྟག་དཔྱད་བྱས་དེ་རེད། ད་བླ་མ་དེ་ལ་སྐྱོན་འདི་འདུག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 ་སྐྱོན་གྱི་ངོས་ནས་བརྟག་ཡ་དེ་རེད་ད། སྐྱོན་གྱི་ངོས་ནས་བརྟག་ཡ་དེ་རེད། ཨ་ནི་དེ་ལ་སྐྱོན་རྟོག་གི་བློ་ཟེར། འོ་ད་དེ་ངེས་པར་དུ་ད་སྤང་དགོས་རེད། དེ་མ་ཡོང་བ་བྱེད་དགོས་རེད། དེ་ག་རེ་ཟེར་ན་ད་ཨ་ནི་བླ་མ་ལ་སྐྱོན་རྟོག་གི་བློ་སྐྱེས་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གྱོང་དེ་སོ་སོ་ལ་རག་གི་རེད། རེད་པ། ད་གྱོང་རག་སྟངས་ག་རེ་རེད་ཟེར་ན། ཨ་ནི་ད། དཔེར་ན། ང་རང་གི་ཉམས་མྱོང་གི་ཐོག་ནས་ཅིག་ཞུས་པ་ཡིན་ན་རེད་པ། བླ་མ་རྩ་ཆེན་པོ་ཅིག་རེད་ད། ཁོང་མཁས་པ་ཆེན་པོ་རེད་པས་ཚིག་གི་དེ་ཚོ་འགྲེལ་བཤད་སྐྱོན་དུས་སྒང་ལ་ཞེ་ཧ་ལས་པ་རེད་ཤག་ཡིན་ན་སོ་སོ་གི་བློ་ཡི་ནང་ནས་ཁོང་ལ་ཡ་ཅིག་སྐྱོན་རྟོག་གི་བློ་འདྲ་བོ་དེ་སྐྱེ་ཡོང་དུས། ཨོ་ད་ཁོང་དེ་བཤད་ཡ་ད་ཞེ་པོ་ཞིག་འདུག་དེ་ཡིན་ན་ཉམས་ལེན་དེ་ཞེ་དྲག་ཡོད་མ་རེད་བསམ་ས་དྲན་དུས་དེ་འདྲའི་གི་སྐྱོན་རྟོག་གི་བློ་ཐོན་མཐོང་ཡོང་དུས། ཨོ་སྐྱོན་རྟོག་གི་བློ་དེ་གི་དབང་གིས་ཨ་ནི་དེ་ལ་སྐྱོན་མཐོང་ཡོང་གི་འདུག་སྐྱོན་མཐོང་དུས་དེ་བླ་མ་དེ་རྩ་ནས་ཆོས་ཞུ་གི་མི་འདུག་ད་ངས་བླ་མ་དེ་རྩ་ནས་ཆོས་ཁྱོན་ནས་ཞུ་མ་མྱོང་། མ་འོངས་པ་ལ་ཕལ་ཆེར་ཞུ་རྒྱུ་མ་རེད་དྲན་གྱི་འདུག་ད་གང་ཅི་ག་རེ་རེད་ཟེར་ན་སྐྱོན་རྟོག་གི་བློ་དེ་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་འདྲའི་སྐྱོན་རྟོག་གི་བློ་དེ་གི་གྱོང་དེ་སུ་ལ་རག་གི་རེད་ཟེར་ན་སོ་སོ་ལ་རག་རེད། ད་ང་ལ་གྱོང་རག་རེད། དེ་བླ་མ་དེའི་རྩ་ནས་ཁོང་པས་ད་མཁྱེན་པ་རྒྱས་པོ་དང་མི་ཚུལ་ཁྲིམས་གཙང་མ་དང་ཞེ་པོ་ད་ད་དུང་ཉམས་ལེན་ཞེ་པོ་ཡོད་ཀྱི་རེད། ད་ང་རང་གིས་མ་མཐོང་རེད་མ་གཏོགས་ང་རང་གི་བློ་ད་སྐྱོན་རྟོག་གི་བློ་དེ་གིས་དེ་ཁོང་གི་ཡོན་ཏན་འདི་མཐོང་བའི་ཡོན་ཏན་མཐོང་བའི་བློ་འདི་ཕར་ཟིལ་གྱིས་མནན་བཞག་རེད་པ། ད་ཟིལ་གྱིས་མནན་ནས་ད་ག་ཚོད་རྨོངས་པས་བསྒྲིབས་ནས་ད་ཁོང་གི་ཡོན་ཏན་དེ་མ་མཐོང་ཡིན་ཙང་ད་ངས་ཁོང་རྩ་ནས་ཆོས་ཞུ་ཡ་ཁྱོན་ནས་ཡོད་མ་རེད། ད་ཆོས་ཞུ་སྔས་མ་ཡང་ཞུ་མ་མྱོང་། ཁྱོན་ནས་ཞུ་འདོད་ཀྱི་བློ་ཡང་ཁོ་རང་སྐྱེ་གི་མི་འདུག་འོ་དེ་འདྲ་ཡིན་ཙང་ད་དེ་སུ་གྱོང་དེ་སུ་ལ་རག་ཟེར་ན་ད་ང་ལ་རག་རེད། ད་ང་རང་ང་ཚང་བླ་མ་དེའི་དྲུང་ནས་ཨ་ནི་ད་ཆོས་ཞུ་ཡག་གི་སྐལ་བ་མེད་པ་ཆགས་རེད་ད། འོ་དེ་འདྲ་ཡིན་ཙང་ད་ང་རང་ཉམས་མྱོང་ཐོག་ནས་ཞུས་ན་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ཨ་ནི་སྐབས་སུ་བླ་མ་ལ་སྐྱོན་རྟོག་གི་བློ་དེ་རྩ་བ་ཉིད་ནས་སྐྱེ་མ་བཅུག་པ་བྱེད་དགོས་རེད་ད། ད་དེ་གལ་ཆེ་ཤོས་རེད། ད་དེ་བླ་མ་བཤེས་གཉེན་བསྟེན་ཚུལ་ནང་ལ་ད་དངོས་གནས་དྲང་གནས་ཀྱི་ག་རེ་ཞུ་དགོས་རེད་ད། གནད་འགག་ཆེ་ཤོས་དེ་རེད་ད། ང་ཚོ་སྐྱོན་མཐོང་གི་རེད་བ། ཨ་ཡང་བླ་མ་དེ་འདི་དེ་ཡ་ཁ་ད་དེ་འདྲ་དེ་འདྲ་རང་ད་མ་གནང་ཆོག་བསམ་ས་འདི་འདྲ་དང་ཡང་དེ་འདྲ་ཅིག་ག་སོགས་རེད། ཨ་ད་དེ་དེ་དེ་ཡང་བསྐྱར་ཡང་བསྐྱར་གསུང་གི་འདུག་ཟེར་ཡ་འདྲ་པོ་དང་ཡང་ཅག་ཨ་ཁ་ད་དེ་དེ་བྱབ་ཆུང་ཞུ་ཅིག་ཟེར་ཤག་ཟེར་ཡ་འདྲ་པོ་ད་དེ་འདྲ་ཡོད། སྐྱོན་རྟོག་བློ་ཆུང་ཆུང་དེ་ནས་ཡོང་གི་འདུག་བ། ད་བླ་མ་དེ་ཡང་སེར་སྣ་ཚ་བོ་འདུག་ཟེར་ཡ་དང་ཡང་བླ་མ་དེ་ཁ་མང་པོ་འདུག་ཟེར་ཡ་འདྲ་པོ་དང་ད་དེ་འདྲ་གི་ཨ་ནི་ཅིག་ཁོང་ཁྲོ་ཚ་བོ་འདུག་ཟེར་ཡ་འདྲ་པོ་དེ་འདྲ་གི་འོ་དེ། ད་དེ་འདྲའི་གི་བློ་དེ་སྐྱོན་རྟོག་གི་བློ་དེ་དཔེ་ཉེན་ཁ་ཆེ་བོ་རེད། ད་དེ་གང་རེད་སོ་སོ་ལ་གྱོང་རག་ད་སོ་སོ་ལ་གྱོང་། དེ་འདྲའི་མ་བྱས་པ་དེ་བླ་མའི་ཡོན་ཏན་དྲན་ཡོང་དུས་ནི་སྐྱིད་པོ་ཞེ་པོ་འདུག་བ། ལ་ད་ལྟ་སེམས་མ་སྐྱིད་པོ་ཞེ་པོ་ཆགས་ནས་དཔལ་འབྱོར་དང་ད་ཅིག་ཕྱིའི་ཁོར་ཡུག་དང་ཨ་ནི་ད་ཅིག་དེ་ཚོ་གི་རྐྱེན་གྱིས་ཨ་ནི་སོ་སོ་སེམས་པ་མ་སྐྱིད་པོ་ཞེ་པོ་ཆགས་བསྡད་དུས་སྒང་ལ་བླ་མའི་ཡོན་ཏན་དེ་རེ་དྲན་ཡོང་དུས། དཔེ་སེམས་པ་སྐྱིད་པོ་ཆགས་ཀྱི་འདུག་བ། རེད་བ། དཔེར་ན་ང་རང་ཚོ་དཔེར་ན་ད་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ། འོ་ད་རྒྱལ་བ་རིན་པོ་ཆེ་གི་སྐུ་གདུང་མང་པོ་ཡོན་ཏན་མང་པོ་ཞེ་དྲག་བསམ་བློ་བཏང་མ་ཐུབ་ན་ཡོན་ཏན་གཅིག་བསམ་བཏང་ན་ཞེ་པོ་ཅིག་ཕན་གྱི་རེད། དཔེར་ན་རེད་བ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་ད་དཔེ་ད་ཡོན་ཏན་ཁྱོན་ནས་ད་ང་ཚོ་དཔེ་ད་ཁྱོད་བཤད་ཚར་ཡ་ཁོ་རང་ཡོད་མ་རེད། ཁོང་གི་བཀའ་དྲིན་དང་ང་ཚོ་བཤད་བརྗོད་ཚར་ཡ་ཁོ་རང་ཡོད་མ་རེད། རེད་བ། འོ་དེ་འདྲ་རེད། དེ་ད་དཔེར་ན་དཔེར་ཆ་ཤས་འདྲ་བོ་གཅིག་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གཅིག་མཇལ་དང་། མཇལ་དུས་སྒང་ལ་དངོས་གནས་དྲང་གནས་ག་སོ་ད། མི་སྤྲང་པོ་ཅིག་ཡིན་ན་འདྲ། མི་དཔེ་ཕྱུག་པོ་ཅིག་ཡིན་ན་འདྲ། གོ་ས་མཐོན་པོ་ཅིག་ཡིན་ན་འདྲ། མི་དཀྱུས་མ་ཅིག་ཡིན་ན་འདྲ། སྐྱེས་པ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། མི་དཀྱུས་མ་ང་འདྲ་བོ་ཅིག་ཡིན་ན་འདྲ། གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་། ཨིན་ཇི་སྐད་ཆ་མ་ཟེར་ན། He treats everybody equally. རེད་བ། ཨོ་དེ་འདྲ་བྱས་ནས་དཔེ་ཁྱད་པར་ཁྱོན་ནས་མེད། ད་འདི་ཞེ་པོ་ཅིག་ཡོན་ཏན་ཞེ་པོ་ཅིག་རེད་བ། ད་འདི་དངོས་གནས་དྲང་གནས་ཀྱི་ད་སྐུའི་ཡོན་ཏན་ཆེ་ཤོས་ཅིག་རེད་བ། ད་ཐུགས་ལ་ཨ་ནི་བྱམས་སྙིང་རྗེ་གི་ཨ་ནི་དེ་འདྲའི་གི་དཔེ་ད་ཐུགས་བརྩེ་བ་ཆེན་པོ་ཡོད་ཡིན་ཙང་ཨ་ནི་གང་ག་ལ་བཏང་སྙོམས་རེད་བ། དངོས་གནས་རེད་ད། གཞུང་དཔེ་དཔོན་པོ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་དཔེ་གཞུང་སྲིད་འཛིན་འདྲ་པོ་ཅིག་ཡིན་ན་ཡང་ད་ང་གཉིས་ལ་ཁྱད་པར་ཅི་ཡང་ཡོད་མ་རེད། ད་སྲིད་འཛིན་འདྲ་པོ་ཅིག་དང་མི་སྤྲང་པོ་རྒྱ་གར་སྤྲང་པོ་འདྲ་པོ་ཅིག་དཔེ་མི་སྐྱོ་པོ་ཞེ་པོ་ཅིག་ཡིན་ན་དེ་གཉིས་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ད་ཁོང་ལ་དཔེ་གཅིག་པ་གཅིག་རྐྱང་རེད། ཅེས་ཡོང་གི་འདུག་ཡང་བླ་མ་ཁ་ཤས་ཡང་དཔེ་ཏོག་ཙམ་མི་རྒྱུ་ཆེན་པོ་འདྲ་པོ་ཅིག་དང་སྦྱིན་བདག་འདྲ་པོ་ཅིག་ཞེ་པོ་ཅིག་དེ་ལ་དཔེ་ཞེ་པོ་རྩ་ཆེན་པོ་རེད་བྱས་ཏེ་དཔེ་དེ་ལ་གུས་གུས་ཞབས་ཞབས་དང་དེ་ལ་དཔེ་ཞེ་པོ་ཅིག་དཔེ་ལས་འཁྲབ་འདྲ་མི་འདྲ་བྱས། ད་ཡང་མི་གཅིག་སྐྱོ་པོ་འདྲ་པོ་ཅིག་དང་ག་གེ་མེད་མཁན་དཔལ་འབྱོར་མེད་མཁན་དེ་ལ་མཐོང་ཆུང་འདྲ་པོ་བྱས་ནས་དེ་བྱེད་ཀྱི་རེད་བ། ང་ཚོ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚོ་བསམ་སྟངས་དེ་ཞེ་པོ་ཅིག་རེད་དོ། ཨ་མ། ད་དེ་འདྲའི་གི་ཡོན་ཏན་ད་སུ་ལ་ཡོད་རེད། ད་དེ་འདྲའི་དེང་སང་རེད་བ། སུ་གཅིག་ལ་ཡོད་མ་རེད་ད། ད་སུ་གཅིག་ལ་ཡོད་མ་རེད་བསམ་ཏོག་ཙམ་ཐབས་འགྲིག་དགོས་ཀྱི་རེད། དངོས་གནས་ཞེ་དྲག་དཀོན་པོ་རེད་ད། མཐོང་ཡག་ཞེ་དྲག་དཀོན་པོ་རེད་ད། ཞེ་དྲག་དཀོན་པོ་རེད་དཀོན་པོ་རེད། ཨོ་དེ་འདྲས་བྱས་ནས་དེ་འདྲའི་ཡོན་ཏན་འདུག་བསམ། ཨ་ནི་ན་བཟའ་ལ་གཅིག་གཟིགས་དང་རེད་བ། རྒྱལ་བ་རིན་པོ་ཆེ་ན་བཟའ་ལ་གཅིག་གཟིགས་དང་། ན་བཟའ་དཔེ་དཀྱུས་མ། ད་ང་ཚོ་ངོ་ཚ་ཡ་རེད་ད། རེད་བ། ང་ཚོ་དཀྱུས་མ་མི་དཀྱུས་མ་དེ་ཚོ་གྲྭ་པ་དཀྱུས་མ་དང་བླ་མ་དཀྱུས་མ། དེ་བླ་མ་ཆེན་པོ་ཡིན་ན་ཞེ་དྲག་ཧ་ལས་ཡ་མི་འདུག་རྒྱལ་བ་རིན་པོ་ཆེ་ལྷག་ཅིག་སུ་གཅིག་མེད་པ། ང་ཚོ་བོད་རེད་བ། བོད་ལ་རེད་བ། རེད་བ། བོད་གངས་ཅན་གྱི་ལྗོངས་ལ་རྒྱལ་བ་རིན་པོ་ཆེ་ལ་གོ་ས་ཆེ་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་ལ་རྩ་ཆེ་སུ་གཅིག་མེད་པ། རེད་བ། ཁོང་གི་ན་བཟའ་ག་འདྲ་མཆོད་འདུག་ན་བཟའ་ཐབས་ཆག་པས། ཨ་ནི་ང་ཚོ་ནས་ཞེ་ས་མ་བྱུང་ན་ཧང་གོག་དེ་ཚོ་དང་ཨ་ནི་དེ་ད་ཁ་ཚོར་ཨུ་ཚུགས་དེ་ཚོ་ཅི་དང་མ་པས་ལྷུག་ལྷུག་དེ་འདྲ་ཨ་ཙི་དངོས་གནས་ཧང་སང་ཡ་རེད་ད། ཨ་ནི་ཁ་ཤས་ཞུ་རྒྱ་སེ་སྟོང་ཁ་དེ་འདྲ་གོན་ཞུ་ཙི་གུ་ཞུ་ཅི་ག་ཅི་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ད་པས་དེ་འདྲ་ཁྱོན་ནས་མི་འདུག་བ། ན་བཟའ་སྐྱོ་པོ་དེ་འདྲ་མཆོད་བྱས། ཨ་ནི་ངས་མ་རྒྱལ་བ་རིན་པོ་ཆེ་པས་གོས་ཆེན་གྱི་དེ་འདྲའི་སྟོང་ཁ་ཅིག་ཡོད་གསུངས་སོང་ཨ། འོ་དེའི་ན་བཟའ་དེ་དེའི་གོས་ཆེན་སྟོང་ཁ་དེ་མར་བཤིག་བྱས། ཨ་ནི་ཡང་ན་ཇོ་བོ་ལ་ཡང་ཨ་ནི་ན་བཟའ་ཕུལ་ཡིན་གསུང་གི་འདུག་ཨ། འོ་དེ་འདྲ་རེད་ད། འོ་དེ་མ་རེད་གཞན་དག་རེད་ཅིག་ག་རེ་ནས་ཅིག་བྱས་ད་གང་ཅི་སྟོང་ཁ་སྐུ་མཁར་གཅིག་ཉར་ཉར་གནང་ཡོད། གཞན་དེ་ཚོ་ད་ན་བཟའ་ཁ་ཚོ་མར་བཤིག་བྱས་ཨ་ནི་ཇོ་བོ་དང་དེ་འདྲའི་གི་ད་སངས་རྒྱས་དང་དེ་འདྲའི་གི་ན་བཟའ་ལ་ཡང་ཕུལ་ཡིན་གསུང་གི་འདུག་འོ་ད་དེ་ཚོ་དངོས་གནས་ཧང་སང་ཡ་རེད་བ། དེ་འདྲའི་ཡོན་ཏན་འདུག་དྲན། ཨ་ནི་དེ་ནས་སོ་སོ་སྨོན་ལམ་རྒྱག་སྨོན་ལམ། ཚིག་འདི་རྟག་པར་འདོན་གྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ཡག་གི། འོ་ཚིག་འདི་ཡང་ཡང་སྐྱོར་བ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཅི་ལྟར་ང་སྨོན་ལམ་མང་པོ་རྒྱག་གི་ཡོད་དེ། སྨོན་ལམ་འདི་གལ་ཆེ་ཤོས་ཤིག་མཐོང་གི་འདུག་དེ་དངོས་གནས་ང་རང་ཆེད་དུ་རེད་ད། གཞན་ང་དཔེ་སྐྱིད་པོ་ཡོང་བ་ཤོག་ང་རྒྱུ་ཆེན་པོ་ཡོང་བ་ཤོག་ང་མ་ན་བ་ཤོག་ང་མ་ཤི་བ་ཤོག་དེ་འདྲའི་རང་དངོས་གནས་ཞེ་དྲག་རྒྱག་མ་མྱོང་ད། དངོས་གནས་ཡིན་ད། ད་ཡིན་ན་སྐྱེ་བ་ཀུན་ཏུ་ཟེར་འདི་གལ་ཆེན་པོ་རེད་ཤག་དེ་ཞེ་པོ་གལ་ཆེན་པོ་རེད་ཤག་བླ་མ་ཡག་པོ་ཅིག་མ་བསྟེན་ན་ཨ་ནི་ང་ཚོ་མི་ཚེ་འདི་འཕྲོ་བརླག་འགྲོ་གི་རེད། རེད་བ། ཨ་ནི་ང་ཚོ་ས་ལམ་གྱི་རྟོགས་པ་དང་དེ་འདྲ་དེ་ཕར་ཚད་ཚུར་ཚད་རེད། ཨ་ནི་ཆོས་ལ་ཆོས་ཀྱི་བག་ཆགས་ཅིག་ཡང་བཞག་ཡ་ཁག་པོ་རེད་ད། འོ་དེ་འདྲ་ཡིན་ཙང་ད་ཚེ་སྔ་མའི་གི་ཨ་ནི་ང་རང་ཚོ་གི་ད་སྐྱེ་བ་སྔ་མའི་གི་འོ་ད་གང་ཅི་སུ་ཡིན་ན་འོ་ད་དེ་གི་སོ་སོ་སྐྱེ་བ་སྔ་མ་དེ་གི་བག་ཆགས་བཞག་ནས་ད་རིང་འདི་ལ་ཨ་ནི་ཁོང་གི་འོ་དེ་སྐྱེ་བ་སྔ་མ་དེ་གི་ཡག་པོ་བྱས་ནས་ད་ད་ལྟ་ང་ཚོ་བླ་མ་རྩ་ཆེན་པོ་དང་ཆོས་ལ་ཉམས་ལེན་བྱེད་ཡ། ཆོས་ལ་འཆད་ཉན་བྱེད་ཡ། ཆོས་འཆད་ཉན་བྱེད་ཡ། འོ་དེ་འདྲའི་གི་གོ་སྐབས་བཟང་པོ་རག་ཡ་དེ་བླ་མའི་བཀའ་དྲིན་རེད། སྐྱེ་བ་སྔ་མའི་གི་ད་སོ་སོའི་གི་འོ་དེ་གི་ཡིན་སྨོན་ལམ་རྒྱབ་ཡག་པོ་བྱས་པའི་བཀའ་དྲིན་རེད། དེ་འདྲ་ཡིན་ཙང་ད་ལྟ་གི་ད་འོ་ད་འདི་ད་མི་ལུས་རིན་པོ་ཆེ་འདི་གི་ཡིན་ད་སྐྱེ་བ་རྗེས་མ་དེ་ལ་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་སྨོན་ལམ་དེ་རྒྱག་དགོས་ད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཟེར་ཏེ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ངས། འོ་དེ་འདྲ་བྱས་ནས་བྱས་ཙང་བླ་མའི་ཡོན་ཏན་འདུག་དྲན། ཨ་ནི་བླ་མའི་བཀའ་དྲིན་དྲན་ན་ད་ཚར་རེད་ད། ཁྱོན་ནས་དཔེ་ཁྱོན་ནས་དད་པ་མ་སྐྱེ་ཡ་མི་སྲིད་པ་རེད་ད། དད་པ་མི་སྐྱེ་བ་ཙམ་མི་སྲིད་པ་རེད་ད། འོ་དེ་འདྲ་ཡིན་ཙང་བླ་མའི་བཀའ་དྲིན་དེ་ཚོ་དྲན། དེ་འདྲ་ཡིན་ཙང་སེམས་པ་སྐྱིད་པོ་ཞེ་པོ་འདུག་བ། ན་དཔེ་སྤྱི་ཚོགས་ནང་ལ་ཟིང་ཆ་ཞེ་པོ་ཅིག་འཁོད་དེ། ཟིང་ཆ་ཞེ་པོ་འཁོད་དེ་དེ་ནི་བླ་མའི་བཀའ་དྲིན་རེད། དེ་ནི་ང་ལ་དགའ་བ་བཟང་པོ་ཞེ་པོ་བསམ། སྐྱིད་པ་ལ་འདི་གི་ནི་ད་སོ་བའི་སེམས་པ་ནང་ལ་དགའ་བ་ཡོད་པ། བླ་མ་དེ་འདྲས་ཅིག་འཕྲད་ཤག་ཚེ། ད་ངས་བླ་མ་དེའི་ཐུགས་མ་དཀྲུག་ཨ། ད་བླ་མ་དེ་ཐུགས་དེ་ནམ་ཡང་མ་དཀྲུག་བསམ་ཚར། ཨོ་བླ་མ་ལ་ག་ཚོད་དད་པ་བྱེད། ཨ་ནི་བསམ་ཚར། ང་རང་གཅིག་པོ་བསྡད་དུས་སྒང་ལ་དེ་འདྲ་བླ་མའི་བཀའ་དྲིན་དྲན་མིག་ཆུ་ཤོར་གི་འདུག་ཨོ་དེ་འདྲ་རེད། ཨོ་དེ་ནི་བླ་མ་དང་ཨ་ནི་དམིགས་བསལ་གྱི་ཨོ་དེ་བླ་མའི་རྗེས་སུ་རྨི་ལམ་ཚུན་ཆད་ལ་བླ་མ་ཕེབས་ཀྱི་འདུག་བ། སོ་སོ་ཡག་པོ་རང་མ་བྱས་ད་ཕེབས་ཀྱི་མི་འདུག་བ། རེད་བ། ནམ་རྒྱུན་རྟག་པར་ཕེབས་ན་ཨ་ནི་ཡང་སྐབས་འགའ་ལ་ཆད་འགྲོ་གི་འདུག་ད་དེ་སོ་སོ་གི་ཨོ་སུ་འདྲ་མི་འདྲ། ཀུན་སློང་འདྲ་མི་འདྲ་འཁྱེར། ཨ་ནི་སྤྱི་ཚོགས་ནང་ལ་འདྲ་མི་འདྲ་བྱས། ཨ་ནི་ཆོས་དང་མཐུན་པ་ཅིག་མ་བྱས་ན་ཨ་ནི་བླ་མ་ཕེབས་ཀྱི་མི་འདུག་བ། དངོས་གནས་ད་ང་རང་ལ་དེ་འདྲ་བྱུང་མཚམས་མཚམས། ཨོ། ད་ཡིན་ནའི་ང་ལ་ད་བླ་མ་དེ་ཞེ་པོ་ཅིག་ཕེབས་ཀྱི་ཡོད་ད། ཞེ་པོ་ཅིག་ཡང་ཡང་ཕེབས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་རང་གི་རྩ་བའི་བླ་མ་དེ་ཕལ་ཆེར་མང་ཆེ་ཕེབས་ཀྱི་ཡོད། ཨོ་དེ་འདྲ་རེད། ཡང་ཡང་ཕེབས་ཀྱི་ཡོད། ཁ་སང་ཉི་མ་ད་ཟླ་བ་གཅིག་རེད་གཅིག་རེད། ཟླ་བ་གཅིག་ཡིན་ནའི་ཉི་མ་ཟིན་ཟེར། དེ་འདྲ་ཞིག་རེད། ངའི་གི་ད་སྤྱི་ཚོགས་ནང་ལ་སྤྱི་ཚོགས་འཆམ་མཐུན་དང་། ཨ་ནི་ད་ག་ནང་བཞིན་ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲས་ཀྱི་ཨ་ནི་ཞེན་ཁོག་དེ་བྱས་ན་ཡག་པོ་ཡོད་མ་རེད། འཆམ་པོ་བྱེད་དགོས་རེད་ཟེར་ནས་ངས་རྩོམ་ཡིག་ཅིག་བྲིས་ཡིན། ངས་རྩོམ་ཡིག་ཅིག་ད་ལྟ་ངོ་དེབ་སྒང་ལ་ཡོད་རེད། ད་ལྟ་ལ་ཡོད་རེད། རྩོམ་ཡིག་དེ་བྲིས་ནས་ཨ་ནི་དངོས་གནས་དྲང་གནས་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་མང་པོ་ཆགས་ཀྱི་འདུག་བ། དེ་འདྲ་བྱས་ཏེ་ངས་དེ་འདྲའི་གི་རྩོམ་ཡིག་ཡག་པོ་ཞིག་བྲིས་ཡིན། ངས་ད་དེ་རྒྱུ་མཚན་དེ་ཚོ་བྲིས་ནས་དེ་ན་ཡོད་རེད། ཁྱེད་རང་ཚོ་ངོ་དེབ་ནང་གཟིགས་དང་། ཨོ་དེ་དགོང་དག་དེ་ལ་དེ་བྲིས་ནས་དེ་དགོང་དག་དེ་ལ་ནི་གཉིད་བཏང་། གཉིད་ལ་དགོང་དག་ཟེར་ན་ད་གང་བྱེད། ཨོ་ད་དེ་སང་ཞོགས་དེ་ལ་རོ། དེ་སང་ཉིན་གྱི་ཞོགས་ཀའི་སྔ་པོ་དེ་ནས་ཐོ་རངས་གཉིད་ལམ་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཕེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མི་མང་པོ་ཞེ་པོ་ཅིག་ལ་ཕེབས་ཀྱི་འདུག་གང་ཚང་ཅིག་ཐུགས་ཧབ་ཏུ་ག་ལ་ང་གཟིགས་སོང་། གཟིགས་དུས་ག་ལམ་སང་ཚུར་ཕེབས་སོང་། ཕེབས་ནས་པས་དེ་ཨིན་ཇི་སྐད་ཆ་མ་ཧག་བྱས་ནས་གནང་བྱས། འོང་བས་ང་ཚོ་ཁ་སོགས་ད་བྲང་ལ་སྐུ་བྲང་ལ་ཡིན་ནས་པས་འཁྱུད་ཀྱི་འདུག་ཅན་ཞེ་པོ་ཅིག་ཐུགས་མཉེས་པོ་ཞེ་པོ་ཅིག་གནང་སོང་། ཅི་ད་ངས་ཁ་སང་རྩོམ་ཡིག་བྲིས་ཡ་དེ་དངོས་གནས་ང་རང་གི་ལྷག་བསམ་རྣམ་དག་ཐོག་ནས་བྲིས་པ་ཡིན། དེ་མི་ལ་ཕན་ཡག་ཆེད་དུ་བྲིས། ད་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཤག་སེམས་པ་དགའ་པོ་ཞེ་པོ་བྱུང་། དངོས་གནས་དྲང་གནས་ཞེ་པོ་ཅིག་སེམས་པ་དགའ་བྱུང་། ཨོ་དེ་འདྲ་རེད། ཨེ་ཚོ་རྒྱལ་བ་རིན་པོ་ཆེ་དངོས་གནས་ང་རང་ཚོ་ག་རེ་བྱས་ན་སོ་སོ་བླ་མའི་ཐུགས་དང་མ་འགལ་བ་བྱས། ཨོ་དེ་འདྲ་བྱས་ནས་བླ་མའི་ཐུགས་དང་འགལ་ན་ག་འདྲའི་སེམས་ཕམ་པོ་ཞེ་པོ་ཅིག་རེད་བ། བླ་མ་ཐུགས་དཀྲུགས་ན་དཔེ་སེམས་ཕམ་པོ་རེད་བ། རེད་བ། ཨོ་དེ་གང་བྱས་བླ་མའི་ཐུགས་དཀྲུག་ཡག་གི་ལས་ཀ་རྩ་ནས་གནང་རྒྱུ་ཡོད་མ་རེད། ཨེ་བླ་མ་སོ་སོའི་མཚམས་མཚམས་ང་ཚོ་འདི་འདྲ་ཡོང་གི་འདུག་སྤྱི་ཚོགས་ནང་ངས་དེ་ཡག་པོ་ཞེ་པོ་བྱས་བཞག་ཡོད་ཟེར། ཨོ་ད་ངས་སོ་སོར་ཕན་ཐོགས་ཞེ་པོ་བྱས་བཞག་ཡོད། དོན་ལ་གནོད། སོ་སོའི་བསམ་བློའི་ནང་ལ་ཡག་པོ་ཞེ་པོ་བྱས་བཞག་ཡོད་བསམ་ཙང་དངོས་གནས་གཅིག་བྱས་ན་ལྷག་བསམ་རྣམ་དག་ཡིན་གྱི་རེད། ཡིན་ནའི་སྤྱི་ཚོགས་ནང་ལ་ཞེ་པོ་གནོད་འཁྲུག་ཐེབས་དེ་འདྲ་བྱེད་དུས་ནི་སོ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 ་རང་རང་ལ་བསམ་དེའི་དྲི་བ་དེ་བཏང་དགོས་རེད། ངས་གལ་ཏེ་དེ་འདྲ་བྱས་པ་ཡིན་ན། ཨེ་ནི་བྱས་ནས་ངས་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་གོང་ས་མཆོག་ལ་ངས་དེ་འདྲས་བྱས་པ་ཡིན་ཞུ་ཕོད་ས་རེད་པས། ཞུ་ཕོད་ཀྱི་འདུག་ན་ད་ཁྱེད་རང་ལས་ཀ་དེ་ཏག་ཏག་རེད་དེ་རེད། ཞུ་ཕོད་ཀྱི་མི་འདུག་ན་ད་ཁྱེད་རང་ལས་ཀ་དེ་ནོར་རེད་ད། འགྲིག་ཡོད་མ་ལམ་ཁ་ལོག་པ་ཅིག་ལ་འགྲོ་བསྡད་རེད། དཔེར་ན་གཅིག་ངས་སྡུག་ཅག་ག་རེ་ནས་གཅིག་བྱས་བྱས་ངས་ཕར་ཆོལ་ཁ་ཆོས་ལུགས་དང་དེ་འདྲས་ཀྱི་ཞེན་ཁོག་ཞེ་པོ་བྱས་དཀྲུག་ཤིང་ཞེ་པོ་བརྒྱབ་དེ་འདྲས་བྱས་ནས་ངས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཞུས་ཡོད་ན་ཐུགས་ག་ཚོད་ཕམ་གི་རེད། མ་རེད་པས། རྒྱལ་བ་རིན་པོ་ཆེ་ཨོ་ད་ཁྱོད་འགྲིག་ཤག་དཔེ་ཡག་པོ་རེད་གསུང་གི་རེད་པས། ད་དེ་འགྲིག་མི་འདུག་གསུང་གི་རེད། གཅིག་བྱས་ན་དཔེ་ཕར་ཕུད་ཡག་ཉེན་ཁ་ཡོད་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཁ་ཆེ་དུས་སྐུ་མདུན་བཅར་དུས་ཞེ་པོ་ཅིག་ཅིག་རྒྱལ་བ་རིན་པོ་ཆེ་ལ་དཔེ་ཞེ་གུས་གུས་ཞབས་ཞབས་དེ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་བྱས་རྒྱབ་ལོགས་ལ་དཔེ་སྤོ་ཅོག་ཏག་ཏག་ལོག་ང་ཚོ་བྱེད་ཀྱི་འདུག་བ། དེ་དཔེ་ནོར་འཁྲུལ་རེད་ད། དངོས་གནས་རེད། དེ་འདྲ་རྩ་ནས་གནང་རྒྱུ་ཡོད་མ་རེད། སོ་སོ་སོ་ལས་འབྲས་དཔང་པོ་ལ་བཟུང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ཨོ་ད་དངོས་གནས་ངས་ལས་ཀ་འདི་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཞུ་ཕོད་ཡག་གི་ལས་ཀ་ཅིག་རེད་འདུག་ངས་དེ་རྒྱལ་བ་རིན་པོ་ཆེ་ཞུས་ན་ཐུགས་མཉེས་ས་རེད། ཐུགས་མཉེས་ས་མ་རེད། ཨོ་དེ་འདྲ་བྱས་ནས་ད་གང་ཅི་ངས་བཤད་ཡག་དེ་དངོས་གནས་ཀྱི་བས་ཁྱེད་རང་ཚོ་ལ་ཕན་པའི་བསམ་པས་ཞུ་གི་ཡོད་ད། ཅི་ད་ཁྱེད་རང་རྣམ་པ་ཚོ་ག་རེ་གནང་ན་གནང་ང་ཁྱད་པར་མི་འདུག་སྟེ། ད་ང་སློབ་སྟོན་པ་ཅིག་ཡིན་པའི་སྐད་ཆ་ཆ་ནས་ངས་ཁྱེད་རང་ཚོ་ལ་ངས་ལམ་ཁ་འདི་འདྲས་འགྲོ་ན་ཨེ་ནི་ཉེས་པ་འདི་འདྲས་ཡོད་རེད། ལམ་ཁ་འདི་འདྲས་ཅིག་ལ་འགྲོ་ན་ཕན་ཡོན་འདི་འདྲས་ཅིག་ཡོད་རེད། ད་འོ་ལམ་དང་ལམ་མ་ཡིན་པའི་གནད་འགག་འདི་ངས་ཁྱེད་རང་ཚོ་ལ་ཨེ་ནི་ངས་ཞུ་གི་ཡོད། ཨེ་ནི་རྣམ་པ་ཚོ་སེམས་མ་སེམས་ནི་སོ་སོའི་འདོད་པ་རེད་བ། ཨེ་ནི་སོ་སོ་ལ་སྡུག་བསྔལ་མང་པོ་ཡོང་གི་འདུག་བ། འདྲ་མི་འདྲ་བྱས་ན་སྡུག་བསྔལ་མང་པོ་ཡོང་གི་འདུག་བ། ཨ་ནི་སྔོན་མ་མི་ཡག་པོ་ཅིག་ཡིན་ན་གང་ཟག་ཅིག་མི་གང་ག་གིས་དཔེ་དམོད་མོ་རྒྱག་ས་གི་ཡུལ་འདྲ་པོ་ཆགས་འགྲོ་གི་འདུག་བ། ད་དཔེ་སེམས་པ་སྐྱོ་བོ་རེད་བ། ཨ་ནི་ནད་ན་ཚ་མང་པོ་ཡོང་གི་རེད། ཨ་ནི་སེམས་པ་མ་སྐྱིད་པ་ཅིག་རླུང་གི་ན་ཚ་མཁྲིས་པའི་ཁ་ཚ་ཨ་ནི་རླུང་གི་ན་ཚ་དང་སྲོག་རླུང་གི་ན་ཚ་དང་ཨ་ནི་འདྲ་མི་འདྲ་དཔེ་བཀྲ་མ་ཤིས་པ་གདོན་དང་བགེགས་དང་དེ་འདྲའི་གི་ན་ཚ་མང་པོ་ཞིག་ཡོང་གི་རེད་ད། འོ་དེ་འདྲ་བྱས་ནས་རྩ་ནས་མ་གནང་། སྤྱིར་བཏང་སྐྱོན་བརྗོད་མ་བྱེད་ཟེར་གྱི་མེད་ད། ཡང་མཐོན་པོ་ཡིན་ན་སྐྱོན་བརྗོད་བྱེད་ས་ལ་བྱེད། ཨ་ནི་ཡང་བཞག་ཆུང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 ་འདི་འདྲར་སྐྱོན་བརྗོད་བྱེད་དེ་ནི་ཆོ་ཡོད་མ་རེད། སྐྱོན་བརྗོད་བྱེད་སྟངས་དེ་ཡང་བས་ སུ་ལ་བྱེད་ཀྱི་ཡིན་ན་འདྲ། འོ་ད་སུ་ལ་སྐྱོན་བརྗོད་བྱེད་ན་འདྲ། དེ་ལ་བས་ཡང་བྱེད་སྟངས་དེ་བས་ཡག་པོ་བྱས་ནས་སྙན་པོ་འདྲ་པོ་བྱས། བས་གུས་ཞབས་མེད་པ་ལབ་ཀྱི་འདུག་ཟེར་ཡ་འདྲ་པོ་དང་ཁོས་དེ་འདྲ་བཤད་ཟེར་ཡ་དེ་འདྲ་མ་ཡིན་པ་ཅིག་གུས་ཞབས་ཀྱི་ངང་ནས་སྐྱོན་བརྗོད་བྱེད། སྐྱོན་བརྗོད་བྱས་ཏེ་ཐོབ་ཐང་ཡོད་རེད་ང་ཚོ་ལ། སྐྱོན་བརྗོད་མ་བྱས་ན་ཡང་མཚམས་མཚམས་འདྲ་མི་འདྲ་བྱེད་ཀྱི་ད། གྲྭ་ས་ལ་ཡིན་ན་ད་ག་རེད། ད་སྲིད་དོན་ལ་ཡིན་ན་ད་ག་རེད། དེ་སྤྱི་ཚོགས་ནང་ལ་དེ་ང་རང་སྤྱི་ཚོགས་ཆུང་ཆུང་ཅིག་ནང་ལ་ཡིན་ན་འདྲ་མི་འདྲ་བྱེད་ཀྱི་འདུག་བ། ཁོ་ཚོ་དབང་ཆ་ཏོག་ཙམ་ཡོད་ན་ག་འདྲ་བྱེད་ཀྱི་འདུག་འདྲ་མི་འདྲ་ཞེ་པོ་བྱེད་ཀྱི་འདུག་བ། སྤྱི་ཚོགས་ལ་གནོད་ཡ་ལས་ཀ་འོ་དེ་ཚོ་ལ་ཁ་ཡ་གྲག་དགོས་རེད་ད། དེ་སྐྱོན་བརྗོད་བྱེད། ད་ཡང་སྐྱོན་བརྗོད་བྱས་ནས་ནི་མཚམས་བཞག་སྐྱོན་བརྗོད་བྱས་ནས་ཡང་དཔེ་དུས་རྟག་ཏུ་སྐྱོན་བརྗོད་བྱས་ནས་དཔེ་མི་དེ་དཔེ་ཁ་སོ་དཔེ་ད་ཁ་སོ་གང་ཅི་དཔེ་ཞེ་པོ་ཅིག་དཔེ་སྡུག་ལ་སྦྱར་ཡ་དེ་འདྲའི་བསམ་སྟངས་ཅིག་ཡོད་མ་རེད་བ། གང་ཅི་སྐྱོན་བརྗོད་བྱས་ནས་ཁོ་ལ་ཁོའི་ལ་ཁ་སོ་ད་ངན་ལམ་དུ་མ་ཤོར་བ་ཅིག་འགྲོ་ཡ་ཅིག་དེ་འདྲའི་བྱེད་དགོས་རེད། ངེས་པར་དུ་བྱེད་དགོས་རེད། འོ་དེ་འདྲ་རེད། དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་མ་རེད། དེ་མ་བས་ཡང་ཡང་བྱས་འདྲ་མི་འདྲ་བཤད་དེ་ནི་དེ་སྤྱི་ཚོགས་དཀྲུག་ཡ་ལས་ཀ་དེ་འདྲ་བཤད་ན་ནི་ད་ནི་ཡག་པོ་མ་རེད། ད་ལྟ་ངས་ཞུ་དགོས་ཡ་དེ་ད་བླ་མའི་ཐུགས་དང་མ་འགལ་བ། བླ་མའི་ཐུགས་མ་དཀྲུག་པ། འོ་དེ་ང་ཚོ་གལ་ཆེན་པོ་རེད། འོ་དེ་འདྲ་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡིན་ན་དཔེ་སྐྱིད་པོ་འདུག་བ། བླ་མའི་ཡོན་ཏན་རེ་དྲན། བླ་མའི་བཀའ་དྲིན་དྲན། དཔེར་ན་ད་དཔེར་ན་མདང་དགོང་རང་ད་རང་མདང་དགོང་རང་པས་ང་རང་གི་ཨ་ནི་པས་ད་རྩ་བའི་བླ་མ། དེ་ནི་རྒན་སྤྲིན་འབུམ་འོ་འདུག་བྱས་ནས་བྱས་སོ། བྱས་བྱས་ཨ་ནི་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་བྱས་བྱས་ཨ་ནི་ང་གིས་ད་ད་རྒན་རིན་པོ་ཆེ་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ངས་སྨོན་ལམ་རྒྱག་གི་ཡིན་ཟེར་ཨ་ནི་གཙུག་ལག་ཁང་ཅིག་ནང་འགྲོ་གི་འདུག་གཙུག་ལག་ཁང་དེ་ཚོ་ཆ་ཚང་མཇལ་གི་འདུག་གཙུག་ལག་ཁང་ནང་སྐུ་འདྲ་དེ་ཚོ་ཆ་ཚང་མཇལ་སོང་། ཡི་གེ་བཅོམ་ལྡན་འདས་དང་རྗེ་རིན་པོ་ཆེའི་སྐུ་དེ་ཚོ་གསལ་པོ་ཞེ་པོ་མཇལ་གི་འདུག་འོ་དེ་ཚོ་བྱས་འདུག་བྱས་ནས་སྨོན་ལམ་བརྒྱབ་སོང་། སྨོན་ལམ་ག་རེ་བརྒྱབ་ཟེར་ན། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་སྲོག་འཛིན་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཟེར་ཡ་གི་ཚིག་འདི་ངས་སྐྱོར་གི་འདུག་ངས་དེ། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་ད་གང་བྱས། འོ་དེ་འདྲ་བྱས་ནས་སོ་སོའི་གི་བླ་མ་ལ་ཡ་ཨ་ནི་བས་མོས་གུས་དྲག་པོ་བྱས། ཨ་ནི་བླ་མའི་བཀའ་བཞིན་སྒྲུབ། གང་ཡོང་ཡོང་བྱས། ད་ཆ་ཚང་ད་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་གང་ཡོང་ཡོང་བྱས་སྒྲུབ། ཨ་ནི་བླ་མའི་ཐུགས་དང་མ་འགལ་བ་བྱས། དེ་འདྲ་བྱས་ནས་བླ་མ་ཡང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 ་ཕེབས་ཀྱི་འདུག་བ། ང་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ཡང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 ་རེད། ཨ་ནི་རྒན་སྤྲིན་འབུམ་དང་དེ་ག་ནས་རྒན་ཐུབ་བསྟན་བཀྲ་ཤིས་ལགས་དང་། རྒན་ཨ་ནི་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་འོ་དེ་ཚོ་ཡང་ཡང་མཇལ་ཡང་ཡང་མཇལ་གྱི་འདུག་འོ་དེ་འདྲ་བྱས་ནས་ཁྱེད་རང་ཚོ་འོ་དེ་འདྲ་སོ་སོ་གི་དད་པ་དག་སྣང་དེ་སྦྱངས་ན་ཨ་ནི་བླ་མ་ཡང་ཡང་ཕེབས་ཀྱི་རེད། བླ་མ་དང་ཡི་དམ་དབྱེར་མེད་རེད་ད། ཨ་ཅག་ཡི་དམ་གྱི་ཐུགས་རྗེ་དེ་བླ་མའི་བརྒྱུད་ནས་འཇུག་དགོས་རེད་མ་གཏོགས་ཐད་ཀར་འཇུག་ཐུབ་ཡ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་འོ་ད་ངས་ཞུ་དགོས་ཡ་དེ་རེད། འོ་དེ་འདྲ་བྱས་ནས་ད་གང་ཅི་སོ་སོ་བླ་མའི་ཡོན་ཏན་དྲན། བླ་མའི་བཀའ་དྲིན་དྲན་ན་ཨ་ནི་དཔེ་སེམས་པ་དཔེ་མི་སྲིད་པའི་སེམས་པ་སྐྱིད་པོ་ཡོད་རེད། སེམས་པ་སྐྱིད་པོ་བསམ་ཚེ་མིག་ཆུ་ཅིག་ད་ཤོར། སེམས་པ་དེ་སྐྱིད་ལྷང་ལྷང་། སེམས་དྭངས་པ་ཟེར་གྱི་འདུག་བ། དྭངས་པ་ཟེར་འདི་རེད། ཆུ་དང་མ་སོང་དྭངས་སྙིགས་ཕྱེ་ནས་ད་གིན་ཉོན་མོངས་དུག་གསུམ་གྱིས་རྙོག་བསྡད་ཡོད་རེད་བ། སེམས་འདི་རྙོག་བསྡད་ཡོད་རེད། རྙོག་མ་ཆགས་བསྡད་ཡོད་རེད། ད་དེ་རྗེས་རྒྱལ་བ་རིན་པོ་ཆེ་གི་ཡོན་ཏན་སྐུ་གསུང་ཐུགས་ཡོན་ཏན་དྲན། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ཚོ་དྲན་བྱེད་དུས་ལམ་སང་སེམས་དྭངས་ལ་ཨ་ནི་སེམས་དེ་དཔེ་ཆུ་དྭངས་མ་ནང་བཞིན་ཆགས་འགྲོ་འདུག་སེམས་སྐྱིད་པོ་ཞི་བདེ་ཞེ་པོ་ཞི་བདེ་བག་ཕེབས་ཞེ་པོ་ཆགས་ཀྱི་འདུག་འོ་དེ་འདྲ་བྱེད་པ་ད། འོ་དེ་རེད་ད། དེ་འདྲ་བྱས་ན་ཨ་ནི་ད་སྐྱོན་འདོགས་བློ་ག་པར་ཡོང་གི་འདུག་རེད་པ། འོ་ད་བླ་མ་དངོས་གནས་དྲང་གནས་སྐྱོན་ཀུན་ཟད་སངས་རྒྱས་ཡིན་ན་སྐྱོན་མཐོང་ཡག་ཡོད་ད། ཨ་ནི་སོ་སོའི་བློ་མ་དག་ན། བདུད་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མང་པོ་མཐོང་གི་ཡོད་རེད་པ། ཁ་སང་ཁོ་སྐྱོན་ངོ་མ་རྐྱང་རྐྱང་བཏགས་བསྡད་རེད་པ། བླ་མ་དེ་སྐྱོན་ཁོ་སྐྱོན་གྱི་གོང་བུ་བྱས་ན་སྐྱོན་གྱི་ངོས་ནས་མ་བལྟས་ཡོན་ཏན་ངོས་ནས་བལྟས་ན་སྐྱོན་དེ་མཐོང་གི་མ་རེད། ཁ་སང་སྔོན་མ་ཞུས་པ་ནང་བཞིན། འོ་སྐྱོན་དེ་ཚོ་ཡོན་ཏན་མཐོང་བའི་བློ་དེ་གིས་ཟིལ་གྱིས་མནན་ནས་ཨ་ནི་སེམས་པ་སྐྱིད་པོ་ཞེ་པོ་བྱས། ཨ་ནི་བླ་མ་དེ་གི་དྲུང་ནས་ཨ་ནི་ཁ་སང་ཆོས་དེ་ཚོ་ཡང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 ་ཉན་ཡང་ཡང་ཉན། ཨ་ནི་སོ་སོ་རྒྱུད་ལ་ཕན་པོ། ཁ་ཤས་ཡོད་ད། བླ་མ་ཁ་ཤས། སོ་སོ་ལས་ཀྱི་དབང་གིས་ཁྱད་མཚར་ཅིག་ཡོད་རེད་དེ། ལས་ཀྱི་དབང་གིས། ཨ་ནི་མ་ང་ཐ་མ་ཅིག་དེ་འདྲ་རྡ་རམ་ས་ལ་འགྲོ་དུས་རེད། དེ་འདྲ་ཅིག་དེ་འདྲ་མཚན་ཉིད་སློབ་གྲྭ་གི་རྒན་ལགས་ཅིག་ཡོད། ཁོང་གིས་དེ་འདྲ་ཅིག་གསུངས་དྲན་གྱི་འདུག་ངས། ད་བླ་མ་མང་པོ་ཡོད་རེད་པ། བླ་མ་མང་པོ། རྒྱལ་བ་རིན་པོ་ཆེ་དང་དཀོན་མཆོག་གོང་འཕེལ་བྱེད་དེ་ཞེས་མང་པོ་བྱེད། གཞན་དག་དགེ་རྒན་མང་པོ་ཡོད་རེད་པ། ཡིན་ན་ཡང་དགེ་རྒན་མང་པོ་ཡོད་པའི་ནང་ནས་རྒན་བློ་བཟང་རྒྱ་མཚོ་ལགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ། རྒན་བློ་བཟང་རྒྱ་མཚོ། རིགས་ལམ་སློབ་གྲྭའི་རྒན་བློ་བཟང་རྒྱ་མཚོ་ལགས་ཡོད་པ། སྐྱེས་བུ་དམ་པ་ཅིག་ཡོད་པ། ཁོང་གིས་སློབ་བྱ་དེ་འདྲ་རེ་རེ་སྐྱོན་ཞེ་པོ་ཅིག་ཐེབས་འདུག་གཞན་དང་མ་འདྲ་བ། ཨ་མ་མ་འདྲ་བའི་སེམས་ལ་ཕན་མ་ཐོགས། འོ་ཙང་དེ་འདྲ་ཡོད་རེད། སོ་སོ་ལས་ཀྱི་འབྲེལ་བ། ལས་ཀྱི་འབྲེལ་བ་ཡོད་དུས་ཨེ་ནི་བླ་མ་དེ་རྟག་པར་བླ་མ་དེ་དང་མཇལ་རེད་བ། བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དཔེ་རྟག་པར་རེ་མཇལ་དུས་དེ་གི་སེམས་ལ་ཕན་པོ་ཞེ་པོ་ཅིག་བླ་མ་དེ་གི་ག་ཚོད་ཀུན་སྤྱོད་ག་འདྲ་ཡོད་མེད་དེ་ང་ཚོ་ཧ་གོ་གི་རེད་བ་ད། མཚན་ཉིད་སློབ་གྲྭའི་རྒན་ལགས་ནས་ང་ལ་ཞེ་པོ་དེ་ཐུགས་མཉེས་པོ་གནང་གི་རེད། ང་ལ་རྩེད་མོ་ཞེ་པོ་རྩེ་གནང་གི་རེད། ཞུ་ལ་ད་ཁོང་ལ་ངས་སྔོན་མ་ཕྱག་བྲིས་ཕུལ་ནས་རྩེད་མོ་རྩེ་ནས་ངས་ཅིག་ཕྱག་བྲིས་ཅིག་ཕུལ་ཡིན། དྲི་བ་ཁ་ཤས་ཤིག་བཏང་ཡིན། ངས་དེ་ཤུལ་འདི་ཁོང་གི་གསུང་འབུམ་ནང་འདུག་བ། དེ་ངའི་དྲི་བ་རེད། བྱས་ཙང་ངས་ཀྱག་ཀྱག་བྱས་ནས་རྒན་ལ། རྒན་ང་གཉིས་རྩེད་མོ་ཞེ་པོ་རྩེ་རོགས། རྒན་ལ་ང་ལ་དཔེ་ཐུགས་མཉེས་པོ་གནང་། ང་ལ་དམིགས་བསལ་ཞེ་དྲག་བཏང་གནང་གི་རེད། ང་ལ་ཞེ་པོ་དགའ་བོ་མཉེས་པོ་གནང་གི་རེད། བྱས་ཙང་མཚན་ཉིད་སློབ་གྲྭའི་རྒན་ལགས་ངས་ཀྱག་ཀྱག་བྱས་ནས་ཤུལ་དེ་ལ་ངས་དེ་དུས་ང་དགེ་བཤེས་བཏང་ཚར་ཚར་རེད། དགེ་བཤེས་ལྷ་རམས་བཏང་ཚར་ཚར་རེད། ངས་རྒན་ལ་ཐལ་འགྱུར་བའི་དགེ་བཤེས་ངས་ལབ་ཡོད་རེད། ད་རྒན་ང་ལ་ཐལ་འགྱུར་བའི་དགེ་བཤེས་ལབ་ཤེས་སི་ང་ལ་ཞེ་དྲག་རྩེད་མོ་རྩེ་ནས་ང་ལ་དེ་བསྙད་བཀོ་གི་འདུག་རྒན་གྱིས། ངས་ཐལ་འགྱུར་བའི་དགེ་བཤེས་ཟེར་དེ་ག་རེ་ཟེར་བ་ཟེར་ན། དགེ་བཤེས་མཐོན་པོ་ཞེ་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། ངས་ག་ཚོད་མིང་གིས་བཏགས་ཙམ་ཟེར། ཐལ་འགྱུར་བའི་ལྟ་བ་རེད་བ། རྟོག་པས་བཏགས་ཙམ་གྱི་དགེ་བཤེས་ཡིན་ཟེར་ཡག་གི་ཚོད་རེད་ཡིན་རྒྱུ། ཨ་ནི་ངས་ཐལ་འགྱུར་བའི་དགེ་བཤེས་ཟེར་དེ་ཟེར་གི་ཡོད་རེད་ཡིན་རྒྱུ། ད་རྒན་གྱིས་གཞན་གོ་བ་ལ་གོ་བ་གཞན་དག་ཞིག་སྐྱོན་གནང་འདུག་བ། ཐལ་འགྱུར་བའི་དགེ་བཤེས་ཟེར་དུས་པས་དགེ་བཤེས་ནང་ནས་མཐོ་ཤོས་འདྲ་བ་ཅིག་ང་ལ་བསྙད་ཞུ་བཀོད་གནང་ཞུ་ལ། འོ་དེ་འདྲ་རེད། འོ་ད་གང་ཅི་ཁོང་གི་ངོས་ནས་ཁ་སོ་རེད་ཅིག་འོ་དེ་རྒན་དེ་གི་མི་ཁོང་གི་སློབ་སྦྱོང་སྐྱོན་དུས་སེམས་ལ་ཟུག་པོ་ཞེ་པོ་ཅིག་འདུག་གཞན་དང་མ་འདྲ་བའི་སེམས་ལ་ཕན་པ་འདུག་དེ་འདྲ་གསུང་གི་འདུག་འོ་དེ་འདྲ་ཡིན་ཙང་དངོས་གནས་དེ་ཚོའི་ངོས་ནས་བདེན་པ་ཡིན་གྱི་རེད་དྲན་གྱི་འདུག་ངས། འོ་དེ་འདྲ་རེད། འོ་ད་གང་ཅི་འོ་དེ་འདྲ་ཅིག་གང་ཅི་ཁ་སོ་རེད། སྐྱོན་རྟོག་གི་བློ་ཁྱོན་ནས་སྐྱེ་གི་ཡོད་མ་རེད་ད། སྐྱོན་རྟོག་གི་བློ། ཨ་ནི་བེད་འཕྲོ་བརླག་འགྲོ་གི་རེད། ཨ་ནི་སོ་སོ་གྱོང་ཆེན་པོ་ཞེ་པོ་ཅིག་རག་ཚར་རེད། འོ་དེ་འདྲ་རེད། དེ་ཡིན་ཙང་ངས་ཤོད་དུ་ཡ་དེ་ཡིན། དེ་བྱས། ད་དེ་འདྲའི་ར་བྱས། ད་དེ་ནས་ད་ངས་མར་ཅིག་འགྲོ་བ་དེ། ད་དེ་རིང་གི། ད་ཁ་སང་ང་ཚོ་དགུ་པ་སྒང་སླེབས་བསྡད་ཡོད་རེད། ད་ཡིན་རྒྱུ་ད་ཡིན་ན་དེ་མ་ངས་གསལ་བཤད་བྱས་ན། རྩ་ཚིག་བརྒྱད་པ་དེ་ག་རེ་ཟེར་ན། རྩ་ཚིག་བརྒྱད་པ་དེ། བསྟན་བཞིན་དུས་ལ་བློ་གྲོས་ལྡན། ཟོལ་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེར་ལྡན་ཞིང་བསྟན་བཅོས་མཁས་ཟེར་གྱི་འདུག་བ། འདི་དང་། ཨ་ནི་རྩ་ཚིག་བརྒྱད་པ་འདི་དང་། ཨ་ནི་རྩ་ཚིག་དགུ་པ་གཉིས་དེ། དགུ་པ་གཉིས་དེ་གིས་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་བཤད་ཀྱི་ཡོད་རེད་ད། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་བཤད་ཀྱི་ཡོད་རེད། དེ་རེད། མཁྱེན་སོང་ང་། ད་འདིའི་འགྲེལ་བཤད་དེ་ཁ་སང་ཞུས་ཚར་བྱས། ད་དེ་ལ་ངས་ཞུ་དགོས་ཡ་གཅིག་སྣོན་པ་ཅིག་དེ། དེའི་དོན་དག་རྡོག་རྡོག་རུ་བྱས་ན། དེ་བླ་མ་ལྔ་བཅུ་པ་ལས་གསུངས་པའི། ད་ལྟ་འདིའི་ཁ་ཐུག་དེ་ལ་ཚིགས་བཅད་བརྒྱད་པ་དེ་དང་དགུ་པ་གཉིས་ཀྱིས། བླ་མའི་ཡོན་ཏན་14་གསུངས་ཡོད་རེད། དེ་འདུག་བ། བརྟན་པ་དང་དུལ་བ་དང་བློ་གྲོས་དང་ལྡན་པ་དང་བཟོད་པ་དང་ལྡན་པ། ཨ་ནི་དྲང་བ། གཡོ་སྒྱུ་མེད་པ། ཨ་ནི་སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་པ། སྙིང་བརྩེ་ལྡན་པ། བསྟན་བཅོས་ལ་མཁས་པ། དེ་ཉིད་བཅུ་ཤེས་པ། འོ་ད་དེ་རེད། དེ་ཡོང་རྒྱུ་རེད་བ་ད། ཨ་ནི་འདི་སྒང་ལ་དཀྱིལ་འཁོར་འབྲི་བའི་ལས་ལ་མཁས་པ། ཨ་ནི་སྔགས་དང་། སྔགས་ཤེས་པ་ཡི་སྔགས་ཤེས་པའི་སྦྱོར་བ། སྔགས་ཤེས་པ། སྔགས་ཤེས་པ་ལ་མཁས་པ། ད་དེ་རེད། སྔགས་ཤེས་པ་ཡི་སྦྱོར་བ་ཟེར། ད་དེ་ཡང་བསྐྱར་དེ་བྲིས་སྦྱོར་བྱེད་ཀྱང་ན་མ་དང་། ཨ་ནི་རབ་ཏུ་ཞི་བ། ཨ་ནི་དབང་པོ་ཐུབ་པ་དང་14། ཨ་ལས་རོ་རོ་ཞིག་དེ་བྱས། ད་བླ་མ་ལྔ་བཅུ་པ་གི་ནི་ཚིགས་བཅད་གཉིས་དེ་གིས་བླ་མའི་ཡོན་ཏན་14་གསུང་གི་རེད། ད་དཔུང་བཟང་གིས་ཞུས་པའི་ཨ་ནི་རྒྱུད་ནང་ལ་བླ་མའི་ཡོན་ཏན་15་གསུངས་ཡོད་རེད། དེ་འདུག་བ། བློ་གྲོས་དང་ལྡན་པ། གཟུགས་བཟང་བ། གཙང་སྦྲ་ཆེ་བ། རིགས་བཙུན་པ། རིགས་བཙུན་པ་ཟེར་ན་རིགས་མཐོན་པོ། ཆོས་ལ་གཞོལ་བ། འོ་རྟག་ཏུ་ཆོས་བྱེད་མཁན། ཨ་ནི་སྤོབས་པ་ཆེ་བ། སྤོབས་པ་ཆེ་ལ་དཔའ་བ། ཨ་ནི་དབང་པོ་ཐུབ་པ། བྱས་ཙང་སྤོབས་པ་ཆེ་བ་ཟེར་དུས་དཔའ་བ་གི་དོན་དག་རེད། དཔའ་བ། སྤོབས་པ་ཆེ་བ་ཟེར་ན་ང་ཚོ་བོད་ཨོ་ད་མི་དེ་སྤོབས་པ་ཞེ་པོ་འདུག་ཟེར་དེ་སྤོབས་པ་དེ་མ་རེད། སྤོབས་པ་ཟེར་དུས་བློ་ཁོག་ཆེན་པོ། ཨོ་ག་རེ་ཡིན་ནའི་པས་འདི་ངས་བྱེད་ཐུབ་ས་རེད། འདི་པས་སེམས་ཅན་གྱི་དོན་བྱེད་པ་ལ་དཔའ་བ་རེད། ད་གང་ཅི་དོན་དག་ཨ་ནི་དབང་པོ་ཐུབ་པ། སྙན་པར་སྨྲ་བ། སྦྱིན་ཕོད་པ། ཨོ་ད་གཏོང་ཕོད་ཆེ་བ་ཟེར་རེད་བ། ཨ་ནི་སྙིང་རྗེ་ཅན། བཀྲེས་དང་སྐོམ་དང་ཉོན་མོངས་བཟོད་པ། བཀྲེས་སྐོམ་དང་ཨ་ནི་ཉོན་མོངས་ཀྱི་སྡུག་བསྔལ་བཟོད་པ། ཨ་ནི་བྲམ་ཟེ་དང་ལྷ་གཞན་ལ་མཆོད་པ་མི་བྱེད་པ། ཨ་ནི་དྲན་ཅིང་ཟེར་ན་བློ་གྲོས་དང་ལྡན་པ་རེད། ཨ་ནི་བཟོ་ལ་ཟེར་ན་ཆོས་བཤད་པ་ལ་གཟོ་པོ། རྒྱུད་དང་འཚམས་པའི་ཆོས་བཤད་ཐུབ་མཁན། ཨ་ནི་བྱེད་པ་གཟོ་བ། འོ་དེ་བྱེད་པ་གཟོ། བྱེད་པ་གཟོ་བ་ཟེར་ན་ད་དེ་རེད། དྲིན་ལན་འཇལ་བ། ང་ཚོ་ལམ་རིམ་ནང་ཡོད་པ། མ་ཤེས་དྲིན་དྲན་དྲིན་གཟོ་ཟེར་སོ་དེ་རེད། བྱེད་པ་གཟོ་བ་དང་དྲིན་གཟོ་བ་གཉིས་དོན་དག་གཅིག་པ་རེད། ཨ་ནི་དཀོན་མཆོག་གསུམ་ལ་དད་པ། དད་པ་དེ་རེད། ད་དཀོན་མཆོག་གསུམ་ལ་དད་པ་ལྡོག་པ་ཡིན། འོ་དེ་དད་པ་གྲོགས་པོ་ཟེར་ན་ད་དེ་དགེ་བའི་བཤེས་གཉེན་ཟེར་བ་འདི་སྐབས་སུ། ད་དེ་ལ་15་འདུག་བ། 15་བྱས། དཔུང་བཟང་གིས་ཞུས་པའི་མདོ་ནང་ལ་15་བྱས། ད་མདོ་སྡེ་རྒྱན་ལས། ད་ལམ་རིམ་ནང་ཡོད་པ་དེ་རེད་བ། བཤེས་གཉེན་10་རེད། ད་བཤེས་གཉེན་གྱི་ཡོན་ཏན་10་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། དེ་10་དེ་བྱས། ད་བླ་མ་མཆོད་པ་ནང་ལ་ཡོན་ཏན་དེ་ག་རེད། ཡོན་ཏན་ག་ཚོད་འདུག་ཡོན་ཏན་བརྒྱད་གསུངས་འདུག་བ། སྒོ་གསུམ་ལེགས་བསྡམས་གཅིག་བྱས། བློ་ཆེན་གཅིག་བྱས། བཟོད་ལྡན་གཅིག་བྱས། དྲང་གཅིག་བྱས། གཡོ་དང་སྒྱུ་མེད་གཅིག་བྱས། ཨ་ནི་སྔགས་དྲུག་པ་དེ་བྱས། སྔགས་དང་རྒྱུད་ཤེས་བྱེད་དྲུག་པ་བྱས། ཨ་ནི་དེ་ཉིད་13་འདྲི་དང་། དེ་ཉིད་13་ཨ་ནི་བདུན་པ་དེ་བྱས། འདྲི་དང་ཟེར་ན། འོ་དེ་དགུ་ཡོད་རེད། དགུ་ད་དེ་གཅིག་ཆད་བཞག་དེ། འདྲི་དང་ཟེར་དུས་དཀྱིལ་འཁོར་འདྲི་བ་ལ་མཁས་པ་རེད་བ། འཆད་མཁས་པ་ཟེར་ན་རྒྱུད་དེ་ཚོ་འཆད་པ་ལ་མཁས་པ། ཨ་ནི་རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས། འདི་ཡོན་ཏན་དགུ་རེད། ད་དེ་ངས་དེ་གཅིག་ཆད་བཞག་དེ་ལ། དེ་དགུ་པ་དེ་རྒྱག་དགོས་རེད། མཁྱེན་སོང་ང་། དེ་དགུ། ཨོ། ད་རེད་མ་སོང་ད་ཁྱད་མི་འདུག་དེ་ཡོན་ཏན་དགུ་པ་དེ་རེད། སྒོ་གསུམ་ལེགས་བསྡམས་བློ། བླ་མ་མཆོད་པའི་ནང་ལ་འདུག་བ། སྒོ་གསུམ་ལེགས་བསྡམས་བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། དེ་ཉིད་13་འདྲི་དང་འཆད་མཁས་པའི། རྡོ་རྗེ་འཛིན་པའི་ཚོགས་ལ་གསོལ་བ་འདེབས། ཨོ་དེ་བྱས་ད་དེ་ནི་མ་གོ་བྱས། ད་མ་མགྱོགས་སུ་འགྲོ་གི་ཡིན་ད་དེ་མ། ད་དེ་ཚོ་མང་པོ་རེ་རེ་ནས་བཤད་མ་དགོས་བྱས། ཡིན་ན་ད་ཚར་ཡ་རྒྱུ་ནི་ཡོད་མ་རེད། ཟླ་བ་གསུམ་བཞི་འགོར་གི་རེད། ད་དེ་འདི་གང་ལས་རེད་བ། ད་དེ་ཉིད་13། དེ་ཉིད་10་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་ཞི་ཞིང་དབང་པོ་དུལ། ད་དེ་ཉིད་10་ཟེར་དེ། ནང་གི་དེ་ཉིད་10་དང་ཕྱིའི་དེ་ཉིད་10་ཟེར་ད་དེ་འདྲའི་གཉིས་ཡོད་རེད་ད། ཨོ་དེ་ཉིད་10། དེ་ཉིད་10། ང་ད་ལྟ་འདི་ནང་འདུག་བ། དེ་ཉིད་10་ཟུང་ཟེར་དོ། 10་ཟུང་ཟེར་ན་ག་རེ། ཟུང་ཟེར་ན་གཉིས་རེད་བ། གཉིས་རེད་བ། 10་ཟུང་ཟེར་ན་12་ཟེར་དུས་20་རེད། 20། དེ་ཉིད་20་ཡོད་རེད། ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10། ད་དེ་ཚོ་ཡང་གཞུག་མ་བླ་མ་མཆོད་པ་འདྲ་བོ་ཅིག་ཁྲིད་དུས་སྒང་ལ་མ་གཏོགས་ད་དེ་ཚོ་ཞིབ་ཆ་འགྲོ་ན་ད་ཚར་ཡ་ཁྱོན་ཡོད་མ་རེད། རོབ་ཙམ་བྱས་ད། དེ་ཉིད་10། 13་སྟེ་20་ནི་ཡོངས་སུ་ཤེས་པའམ། ཡོངས་སུ་རྫོགས་པར་ཤེས་པ། དཀྱིལ་འཁོར། དེ་རེད། དེ་ཉིད་10་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས་དེ་རེད་བ། དཀྱིལ་འཁོར་ཐིག་གིས་འབྲི་བ་དང་། ང་ཚོ་ཐིག་རྒྱག་ཡ་ཞིག་འདུག་བ། ཨེ་ནི་ཚོན་གྱིས་འབྲི་བ། ང་ཚོ་རྡུལ་ཚོན་བླུག་ཡ་ཞིག་འདུག་དེ་ཟེར་གྱི་ཡོད་ས་རེད་བ། དཀྱིལ་འཁོར་ཚོན་གྱིས་འབྲི་བ་ལ་སོགས་པའི་ལས་ལ་མཁས་པ། ད་དཀྱིལ་འཁོར་འབྲི་ཡ་དང་དཀྱིལ་འཁོར་དངོས་གནས་བྱས་ན་རྡུལ་ཚོན་དེ་ཚོ་བླུག་མཁྱེན་དགོས་འདུག་ད་རྡོ་རྗེ་སློབ་དཔོན་ཡིན་ན་དེ་ཚོ་ཡོན་ཏན་དེ་ཚོ་ཚང་དགོས་ཀྱི་འདུག་བ། རྡོ་རྗེ་སློབ་དཔོན་ཡིན་ན་ཨེ་ནི་དེ་ཉིད་10་དེ་ཡོངས་སུ་ཤེས་པ། དེ་ཉིད་20་དེ། དེ་ཉིད་20་དེ་ཡོངས་སུ་རྫོགས་པ་ཤེས་པ། ཨེ་ནི་དཀྱིལ་འཁོར་འབྲི་ཡ། དཀྱིལ་འཁོར་དེ་ཚོ་འབྲི་བ་དང་རྡུལ་ཚོན་བླུག་ཡ་དེ་ཚོ་ལ་མཁས་པ་ཞིག་དགོས་ཀྱི་འདུག་བ། སྔགས་ཤེས་པ་ཡི་སྦྱོར་བ་དེ་ཐབས་གཞན་ལ་འཆད་ཤེས་པའམ་འཆད་པ་ལ་མཁས་པ། ད་དེ་རེད་བ། འོ་དེ་རེད། སྔགས་ཤེས་པ་ཡི་སྦྱོར་བ་ཟེར་ན་སྦྱོར་བ་ཟེར་ཡ་དེ། འདིའི་སྐབས་སུ་སྦྱོར་བ་ཟེར་ཏེ་སྦྱོར་བ་ཟེར་ཏེ་དོན་གོ་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་དེ་ནས་ནི་འདིའི་སྐབས་སྦྱོར་བ་ཟེར་ཐབས་ལ་གོ་དགོས་རེད་བ། བྱས་ཙང་སྔགས་ཤེས་པའི་ཐབས་ལ་མཁས་པ། འོ་དེ་བྱས། ད་རབ་ཏུ་ཞི་ཞིང་འདི་ལོགས་ཀ་རེད་ད། རབ་ཏུ་ཞི་ཞིང་ཟེར་དེ་གོ་བ་དེ་རྦད་དེ་འདི་ལོགས་ཀ་ཅིག་རེད་ད། དེ་རྗེ་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་མ་གཏོགས་གཞན་དག་ནང་ལ་ཡོད་མ་རེད་ད། ད་འདི་རབ་ཏུ་ཞི་བ་ཟེར་དུས་ཧོབ་ཏེ་ཁ་ལ་ལྟ་དུས་སེམས་ཞི་བ་འདྲ་བོ་ཅིག་གོ་གི་འདུག་དེ་རེད་ཡོད་མ་རེད། དང་བ་ལ་གོ་བ། དང་བ། དད་པ་ལ་གོ་བ་རེད། རབ་ཏུ་ཞི་ཞིང་སྟེ་རབ་ཏུ་དང་བ་ནི་སྒྱུ་འཕྲུལ་དྲ་བའི་རྒྱུད་ལས། སློབ་དཔོན་གྱི་མཚན་ཉིད་འཆད་པ་ན་ཐེག་པ་ཆེ་ལ་རྟག་དགའ་བ། ཞེས་གསུངས་པ་ལྟར། ཐེག་པ་ཆེན་པོ་སྤྱི་དང་ཁྱད་པར་དུ་སྔགས་ཀྱི་ཐེག་པ་ལ་རབ་ཏུ་གུས་པའི་དང་བ་བསྟེན་པ། བྱས་ཙང་གསང་སྔགས་ལ་དད་པ་བརྟན་པོ་ཡོད་པ་ཅིག་གོ་ད། རབ་ཏུ་དང་བ་ཟེར་ཏེ། གསང་སྔགས་ལ་དད་པ། དད་པ་དེ་བརྟན་པོ་ཡོད་མཁན་ཅིག་ལ་རབ་ཏུ་ཞི་ཞིང་དེ་རེད་དོ། དབང་པོ་ཐུལ་བ་ནི་དྲན་ཤེས་ཀྱིས་དབང་པོའི་སྒོ་བསྡམས་པས་ལོག་པའི་ཡུལ་ལ་གཡེང་བ་ཚར་གཅོད་པ། འོ་དེ་རེད་བ། ད་དྲན་པ་དང་ཤེས་བཞིན་གྱིས་ནི་ག་དུས་ཡིན་ན་ཡང་སེམས་པ་དེ་སེམས་ནང་ལ་བསམ་བློའི་ནང་ལ་བློ་ཁ་སོ་ལོག་རྟོག་སྐྱེ་དུས་ལམ་སང་བཀག་འོ་ད་ཡང་ང་ལོག་རྟོག་སྐྱེ་གི་འདུག་བསམ་ས་འོ་དེ་ཕར་བཀག་ཡ་དེ་རེད། བཀག་ནས་ནི་སྒོ་གསུམ། སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ་རེད་བ། སྒོ་གསུམ་བསྡམས་པ། བསྡམས་པ་ཟེར་ན་ད་སྐྱོན་དེ་ཚོ་ཕར་བཀག་པ་ཟེར། བྱ་བ་ངན་པ་ལ་མ་ཞུགས་པར་བསྡམས་པ། ལོག་པའི་ཡུལ་ལ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཟེར་གྱི་ཡོད་བ་ང་ཚོ། ད་ལོག་པའི་ཡུལ་ཟེར་དེ་འདོད་ཆགས་སྐྱེ་བའི་ཡུལ། ཞེ་སྡང་སྐྱེ་བའི་ཡུལ། ཨ་ནི་གཏི་མུག་སྐྱེ་བའི་ཡུལ། ཕྲག་དོག་སྐྱེ་བའི་ཡུལ། འོ་དེ་ཚོ་ལ་ལོག་པའི་ཡུལ་ཟེར་གི་རེད། འོ། དཔེར་ན་ཞེ་སྡང་སྐྱེ་བའི་ཡུལ་གྱི་བསམ་བློ་བཏང་ན་ལམ་སང་ཞེ་སྡང་སྐྱེ་གི་འདུག་བ། འོ་དེ་ད། སོ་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 དང་མ་མཐུན་པ། མ་མཐུན་ས་གི་མི་ཅིག་བསམ་བློ་འཁོར་དུས་ལམ་སང་སེམས་ནང་ལ་མ་སྐྱིད་པ་ཆགས་སོང་། ལམ་སང་ཁོང་ཁྲོ་སྐྱེ། ལམ་སང་ཕྲག་དོག་སྐྱེ། ལམ་སང་ཚིག་པ་ཟ་ཡོང་གི་འདུག་བ། འོ་དེ། དེ་ཡུལ་དེ་ལ་ལོག་པའི་ཡུལ་ལ་ཨ་ནི་ལོག་པའི་ཡུལ་དེ་ཡིད་ལ་བྱེད་རྒྱུ་ཡོད་མ་རེད། ད་བྱེད་པ་དང་ལམ་སང་བཀག་བཞག་པ་རེད། འོ་དེ་རེད། འོ་དེ་ཟེར་གི་ཡོད་ད། འོ་དེ་འདྲ་བྱེད། ད་དེ་ནས་མ་དུས་ཚོད་དུས་ཚོད་བཤད་མི་དགོས་བྱེད། མང་པོ་ཞུ་བཞག་ད་ངས་དེ་ནས་མ། ད་དགུ་པ་དེ་ཚར་བྱེད། ཚར་བྱེད་ད་ཡིན། ཚར་གཅིག་བྱེད་ཞུ་ད་ལེ། དེ་ཉིད་ཡོད་རེད། དེ་ཉིད་13་དེ་གཅིག་གཉིས་བཤད་ན། དེ་ཉིད་13་ཟེར་འདུག་ཨ། ད་ཕྱི་ཡི་དེ་ཉིད། ད་དེ་ཟེར། ཕྱི་ཡི་དེ་ཉིད་10་ནི་ཟེར་འདུག་ཨ། ད་དེ་མ་གོ་དེ། དེ་འོག་དེ་ཡོད་རེད། འོ་རེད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 ། ཕྱི་ཡི་དེ་ཉིད་10་ནི་ས་དེ་གཅིག་གཉིས་བཤད་ནི་བཞག་ཤག་ཕྱི་ལྡོག་གཉིས་ཀྱི་ཆོ་ག་དང་། ཆོ་ག་དང་། ཕྱིར་ལྡོག་པ་གཉིས་ནི། ཕྱིར་ལྡོག་པ་གཉིས་ཟེར་ན་ཕར་མེད་པ་བཟོ་ཡ་རེད་བ། ཕྱིར་ལྡོག་པ་སྐྱོན་ཕར་བཀག་ཡ་རེད། གཉིས་དེ་ཕ་རོལ་གྱི་མཐུ་གཏད་སོགས་ཁྲོ་བོ་10་བསྒོམས་ནས་ཁྲོ་བོ་10་ལྟ་བུ་བསྒོམས་ནས་ཕྱིར་ལྡོག་པ་ས་དེ་རེད་བ། དེ་ག་འདྲ་རེད་ཟེར་ན། ད་སོ་སོ་ལ་ཡ་མི་ཁ་ཤས་ཀྱིས་གནོད་པ་བྱེད་ཀྱི་རེད་བ། མི་ཁ་ཤས་ཀྱིས་མཐུ་བཏང་ཟེར་དེ་འདྲ་ང་ཚོ་བོད་ལ་ཡོད་རེད་ད། ད་དགེ་ལྡན་པའི་ནང་ལ་ཕལ་ཆེར་ཡོད་མ་རེད། ཁ་སང་ད་གྲྭ་པ་རེད་བ། གྲྭ་པ་མི་མཐུ་བཏང་མི་བསད་དེ་འདྲ་བྱས་ན་ཨ་ནི་མི་གྲྭ་པ་ལོག་ཚར་རེད་བ་ཁོ་རེད་བ། འོ་ཡང་ཆོས་བརྒྱུད་གཞན་དག་ནང་ལ་རེད་ཟེར་མཁན་ཚོ་ཡོད་རེད། དེ་འདྲ་མཐུ་བཏང་ཟེར་དེ་འདྲ་ཡོད་རེད། མཐུ་གཏད་ཟེར་དེ་འདྲ་ཨ་ནི་མར་འབེབས་ཡ་དེ་འདྲ། ད་དགེ་ལུགས་པ་ནང་ག་རེ་ཡོད་ཟེར་ན། རུས་ཟེར་གྱི་ཡོད་རེད། ད་དགེ་ལུགས་པ་ཕར་མི་ལ་བསད་ཡ་དེ་འདྲ་ད་ཡོད་མ་རེད་དེ། ད་ཡིན་ན་ཡང་མཐུ་བཏང་ཟེར་དེ་འདྲ་ཡོད་མ་རེད། མི་གཞན་དག་གིས་མཐུ་བཏང་ཡིན་ན། ཨ་ནི་རུས་ཟེར་གྱི་དེ་ཕར་བཀག་ཡ་ཅིག་ཡོད་རེད། མེད་པ་བཟོ་ཡ་ཅིག་ཡོད་རེད། འོ་རུས་ཟེར་དེ་ལ་རུས། འོ་དེ་རུས་ཟེར་ན། ང་ཚོ་མ་བཟོ་ན་ད་ཅིག་ཨ་ནི་ཅིག་མཐུ་བཏང་སྟེ་མི་ས་འོག་ལ་སྦས་ཀྱི་ཡོད་ས་རེད་བ། མི་དེ་མིང་བྲིས་ནས་སྔགས་ངན་སྔགས་དེ་འདྲ་བརྒྱབ། དེ་འདྲ་བྱས་ནས་མི་ཕར་ཕྱོགས་ངོས་དེ་ནད་པ་ཆགས་ཤི་འགྲོ་ཡ་དེ་འདྲ་ཡོད་ས་རེད་བ། དེ་ཡོད་དུས་ཕ་གིར་སྦས་བཞག་རྒྱུ་དེ་མེད་ཁོ་རུས་བཅུག་དགོས་རེད། ད་གང་ཅི། ཁོ་མེད་པ་རྩ་མེད་བཟོ་དགོས་རེད། དེ་ཆོ་ག་དེ་བྱས་ན་དེ་ལ་རུས་ཟེར། རུས། འོ་དེ་འདྲ་ཡོད་རེད་མ་གཏོགས་ཅིག་ཡང་མི་ལ་མཐུ་བཏང་བསད་དེ་འདྲ་བྱས་ཡ་ཡོད་མ་རེད། ད་གང་ཅི་མི་ཞིག་གིས་ང་ལ་དཔེར་ན་ང་འདྲ་བོ་ཅིག་ལ་ཡ་མཐུ་དེ་འདྲ་བཏང་ན་ནི་ངས་ཁྲོ་བོ་10་བསྒོམ། ཀུན་དཀྱིལ་འཁོར་བསྒོམ། ཁྲོ་བོ་10་བསྒོམ། ཁྲོ་བོ་10་ལ་གསོལ་བ་བཏབ། ཁྲོ་བོ་10་གིས་ཚར་བཅད་ཀྱི་རེད་དེ་ནི། རེད་བ། འོ་དེ་འདྲ་རེད། འོ་དེ་འདི་ལ་ག་ཚོད་ཕྱིར་ལྡོག་གཉིས་ཟེར། ཕྱིར་ལྡོག་གཅིག་དེ་འོ་ཁྲོ་བོ་10་བསྒོམས་ནས་ཨ་ནི་གཞན་གྱི་མཐུ་དང་གནོད་པ་དེ་ཚོ་ཕར་ལྡོག་ཡ། དེ་གཅིག་བྱས། ཨ་ནི་གཞན་དག་དེ་ག་ཟེར་ན་ཡང་དཀྱིལ་འཁོར། ང་ཚོ་དཀྱིལ་འཁོར་དེ་འདྲ་བྲིས་ཀྱི་རེད་བ། ང་ཚོ་སྲུང་འཁོར་འདུག་སྲུང་འཁོར། སྲུང་འཁོར། འོ་སྲུང་འཁོར་དེ་ང་ཚོ་སྐེ་ལ་བཏགས་དེ་འདྲ་ཡོད་བ། འོ་དཔེར་ན་གསང་བ་འདུས་པ་ཡོད་རེད། རྟ་མགྲིན་ཡོད་རེད། ད་ལྷ་གང་ག་ལ་ཡོད་རེད་བ་སྲུང་འཁོར། འོ་སྲུང་འཁོར་དེ་ཨ་ནི་སྐེ་ལ་བཏགས་ཡིན་ན་ཨ་ནི་གནོད་པ་དང་མཐུ་གཏད་དེ་ཚོ་ཕར་ལྡོག་ཐུབ་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་ཁྲོ་བོ་10་བསྒོམས་ནས་གནོད་པ་ལྡོག་པ་དང་ཨ་ནི་སྲུང་འཁོར་དུ་བྲིས་པའི་ཨ་ནི་བྲིས་པའི་སྲུང་འཁོར་བསྒོམས་ནས་ཨ་ནི་ཕྱིར་ལྡོག་པ། ཕྱིར་ལྡོག་པ་ཟེར་ན་ཕར་མེད་པ་བཟོས་པ་ཟེར་བ་རེད། འོ་སྐྱོན་དེ་ཕར་མེད་པ་བཟོས་པ། འོ་གནོད་པ་དེ་ལྡོག་པ། འོ་དེ་འོ་ཕྱིར་ལྡོག་གཉིས་དེ་རེད། འོ་དེ་འདུག་བ། དེ་བྱས། ད་དེ་ནས། ད་དེ་ཉིད་13་ཕྱི། འོ་དེ་རེད་སོང་བ། ད་དང་པོ་ཕྱིའི་དེ་ཉིད་རེད་བ། ཕྱིའི་དེ་ཉིད་མ་རེད། ནང་གི་དེ་ཉིད། ནང་གི་དེ་ཉིད་10་ནང་ན་དང་པོ་ཕྱིར་ལྡོག་ཕྱིར་ལྡོག་གཉིས་ཀྱི་ཆོ་ག་དང་དེ་རེད་ད། ཁྲོ་བོ་10་ལྟ་བུ་བསྒོམས་ནས་ཕྱིར་ལྡོག་པ་དང་། བྲིས་པའི་སྲུང་འཁོར་བཟློག་པ་སོགས་བྱས་པས་ཕྱིར་བཟློག་པ་ལ་མཁས་པ། འོ་དེ་འདྲས་ལ་མཁས་པ། ད་རྡོ་རྗེ་སློབ་དཔོན་ཡིན་ན་དེ་ཚོ་ལ་མཁས་དགོས་ཀྱི་འདུག་ད་རེད་བ། ད་མ་གཞི་དེ་ཅིག་ཞུས་ན་འགྲིག་འདུག་བསམ་བསམ་འདི་ཞུས་ཡང་བསམ་བསམ་ཉོབ་འགྲོ་འདུག་བ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལམ་རིམ་ཡག་པོ་སྒོམ། ད་ལམ་རིམ་ལ་རྩ་ཆེ་ཡ་ཅིག་རྩ་བ་ཉིད་ནས་མི་འདུག་ད་ངས་ག་ཚོད་བལྟས་ན་ཡང་སྔགས་ག་ཚོད་མཐོ་པོ་སླེབས་ན་ཡང་ཨེ་ཅིག་རྒྱལ་བ་རིན་པོ་ཆེ་མཇལ་དང་ཨ་ཙི་རྒྱལ་བ་རིན་པོ་ཆེ་གི་ད་དཔེ་ད་དེང་སང་སྔས་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཆོས་བཤད་ཅིག་གནང་དུས་གསུང་ཆོས་དངོས་གཞི་མ་གནང་གོང་ལ་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་1་དེ་འདྲ་གནང་གི་རེད་པ། ཐོགས་པ་ཁྱོན་ཡོད་མ་རེད་ད། ད་དེང་སང་སྐུ་བགྲེས་པོ་ཆགས་ནས་ད་ཞེ་དྲག་གནང་ཐུབ་ཀྱི་མི་འདུག་བ། སེམས་པ་རེ་ཏོག་ཙམ་སྐྱོ་པོ་རེ་ཞིག་འདུག་བ། ཡིན་ནའི་ད་དཔེ་དམར་དམར་རྗེན་རྗེན་དེ་གནང་གི་འདུག་བ། ག་དུས་ཡིན་ནའི་ང་ཚོ་ཁ་ནང་ལ་མར་བླུག་གི་འདུག་བ། ད་བྱིའུ་གི་དཔེ་བྱིའུ་ཨ་མས་ཀྱིས་ནི་བྱིའུ་ག་སོགས་རེད་སྤུ་གུ་ལ་ལྟོ་སྟེར་བ་ནང་བཞིན་དཔེ་བླུགས་ནས་ཡང་ཡང་བླུགས། ཨ་ནི་ང་ཚོ་བསོད་ནམས་མེད་རྒྱུ་དེ་ཚོ་གང་ག་ཡར་ཁ་ལ་སྐྱུག་ཡོང་གི་འདུག་བ། ཨ་ཙི་ད་དངོས་གནས་ང་ཚོ་བསོད་བདེ་ཁྱོན་ནས་སྐམ་པོ་རང་རེད་ཤག་དྲན་གྱི་འདུག་ངས་བསམ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་དཔེ་ང་ཚོ་ནོར་བུ་དང་མ་སོ་ལག་པའི་ནང་སྤྲད་ཡིན་དུས་ཕར་གཡུག་བཞག་རེད་ད་གད་སྙིགས་ནང་། ཨ་ནི་བྱིའུ་གི་ཨ་མས་དཔེ་ལྟོ་སྤྲད་ནས་ཁ་ནང་མར་ལུད་སྐྱུག་ཡར་སྐྱུག་བཞག་རེད། ད་དེ་འདྲའི་གི་ང་ཚོ་བསོད་ནམས་དེ་འདྲའི་སྐྱོ་བསོད་ནམས་དམན་པོ་ཞིག་ཆགས་འདུག་བ། འོ་ད་རྒྱལ་བ་རིན་པོ་ཆེ་ད་དེང་སང་དངོས་གནས་དྲང་གནས་ཀྱི་དཔེ་གདམས་ངག་གི་ནང་ནས་ད་གདམས་ངག་དམར་རྗེན་དེ་གནང་གི་འདུག་བ། ཨ་ཙི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ག་ཚོད་ཨ་ནི་ཡང་དག་པའི་ལྟ་བ་དེ་གཅིག་གསུང་གི་འདུག་གཅིག་གསུང་གི་གཅིག་གསུང་གི། ད་ང་ཚོ་ཨ་མཆོག་ཚ་ཚ་གསུང་གི་འདུག་བ། ད་ཏོག་ཙམ་བྱེད་དགོས་ད། ཨོ་ལམ་རིམ་དེ་ཡག་པོ་ཅིག་སྒོམ། ལམ་རིམ་ཡག་པོ་ཅིག་སྒོམ། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་དེ་ཉིད་ལ་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་དཔེ་མ་མཐའ་ལ་སྒོམ་རྒྱག་དགོས་ད་སྒོམ། འཇོན་ན་མ་འཇོན་ན་དཔེར་ན་ང་ཁ་ད་ང་དངོས་གནས་དྲང་གནས་མི་སྐྱོ་པོ་ཞེ་པོ་ཅིག་དྲན་གྱི་འདུག་དངོས་གནས་ཡིན་ད། ངས་ད་ག་ས་ཁ་ནས་བཤད་མེད་ད། ད་ང་བསམ་ཙང་ང་ལ་མི་སྡུག་ག་ཨ་ཡོད་ན་བསམ་ཙང་དེ་འདྲའི་དྲན་འགྲོ་རེ་བྱེད་ཀྱི་འདུག་དངོས་གནས་འདུག་ད་ཡིན་ན་ཡང་བསམ་བློ་གཅིག་བཏང་ཡོང་དུས་ཨའོ་ཚ་རེད་ཤག་བསམ་ཙང་ཡང་དྲན་གྱི་འདུག་ཡང་སོ་སོ་མར་ཟིལ་ཆུ་ཕབ་ཡོང་དུས་ཡང་ཡག་ཡག་གི་ཐོག་ནས་ཚུར་བསམ་ཙང་ཡང་སེམས་དེ་ཡང་དེ་གཟེངས་བསྟོད་རོགས་མ་བསྟོད་ན་ཡང་སེམས་ཤུགས་ཆག་ནས་ཡག་པོ་མི་འདུག་ཨ། འོ་དེ་འདྲ་བྱས་ནས་སོ་སོ་སོ་ལ་སྐབས་འགའ་ལ་ཡང་ཞེ་པོ་ཡིན་བསམ་ཐལ་ན་མར་ཕབ། ཡང་ཞེ་པོ་ཡང་སྐྱོ་པོ་ཞེ་པོ་རེད་ཤག་ཟེར་དུས་ཡང་གཟེངས་རེ་རེ་ཡར་བསྟོད། འོ་དེ་འདྲ་བྱས་ནས་ཆ་སྙོམས་བྱས་ཨིན་ཇི་སྐད་ཟེར་ན་བེ་ལེན་སི་ཉར་བ་རེད། བེ་ལེན་སི། འོ་ད་ངས་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ལམ་རིམ་ཡག་པོ་སྒོམ་དགོས་རེད། ད་ལམ་རིམ་ཡག་པོ་སྒོམ། ལམ་རིམ་ཡག་པོ་སྒོམ། དེ་ནས་སྔགས་དེ་ཏོག་ཙམ་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་ཡི་དྭགས་ཨ་ནི་སྔགས་དེ་ཚོ་ཐུན་ག་ཚོད་དེ་བསྙེན་པ་དེ་འདྲ་སྐྱེལ་ཐུབ་ན་ཡག་པོ་རེད། ད་ཕྱི་རྒྱལ་ལ་འདུག་བ་ལ་ཡིན་ན་ད་ག་ཚོད་རེད། ད་སྦྱིན་སྲེག་ཕུལ་ཡག་དེ་ཚོ་ཁག་པོ་རེད་བ། ཡོང་གི་མ་རེད་བ། ད་ཨའོ་ཙི་ཡིན་འགྲོ། ད་ཡིན་ནའི་བསྙེན་པ་བསྡད་དགོས་རེད། ཐུན་རེ་རེ་བསྡད་དགོས་རེད། མཁྱེན་སོང་ཨ། སྔ་ས་ལངས་ཡང་མིན་ན་མ་མཐའ་ལ་བདུན་ཕྲག་གཅིག་ལ་ཐུན་གཅིག་བསྡད་ཐུབ་ན་ཡག་པོ་རེད། ཆུ་ཚོད་གཅིག་བསྡད་ན་འགྲིག་རེད། ཐུན་མདོར་བསྡུས་བྱས་ཏེ་སྒོམ་དེ་ཀྱང་ཨ་ནི་ལྷ་དེ་ལ་འབྲེལ་བ་བྱེད། ལྷ་དེ་ལ་འབྲེལ་བ། གསང་བདེ་འཇིགས་གསུམ། གསང་བདེ་འཇིགས་གསུམ་དང་ཨ་ནི་འབྲེལ་བ་བཞག་གསང་བ་འདུས་པ་ཡིན་ན་གསང་བ་འདུས་པ་ག་རེ་འབྲེལ་བ་བཞག་ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད། ཁྱེད་རང་ཚོ་མི་ལ་ཕན་ཐོགས་རླབས་ཆེན་བྱེད་ཐུབ་ཀྱི་རེད། ད་ངས་དེང་སང་ཏོག་ཙམ་ཏོག་ཙམ་བཤད་ཀྱི་འདུག་བ། དེ་བཤད་དགོས་འདུག་ག་ཟེར་ན་མ་བཤད་ན་མི་ཧ་གོ་གི་མ་རེད་བ། བཤད་སོང་ན་ཨོ་དེ་འདྲ་འདུག་བ། ཁོས་དེ་འདྲ་བྱས་ན་ངས་ད་ཨ་ཅང་ཅང་རེད། ཁོ་ད་སྐྱག་པ་ག་གེ་མེད་བ། ཉམས་ལེན་མེད། ག་གེ་མེད། ཁོ་གྲྭ་ལོག་ག་གེ་མེད་མཁན་ཞིག་དེ་འདྲ་བྱས་ན་ད་ཨ་ནི་ང་ད་ཡིན་ད་ཡིན་བསམ་ས་དེ་འདྲ་ཡང་ཅིག་སེམས་ཤུགས་སྐྱེ་ཡག་གི་རྒྱུ་རྐྱེན་འདྲ་བོ་ཆགས་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ངས་ཆ་བཞག་ན་རེད་བ། འོ་དེ་ནི་སྔགས་དེ་ཡག་ད་མི་ལ་ཕན་ཐོགས་ཞེ་པོ་བྱེད་ཐུབ་ཀྱི་འདུག་བ། སྒོམ་རྒྱབ། ཨ་ནི་སྔགས་བགྲང་སྒོམ་རྒྱབ། ཨ་ནི་ཡང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དེ་གཞི་ལ་བཞག་རོ། ལམ་རིམ་གཞི་ལ་བཞག་ནས་ལམ་རིམ་དེ་རྨང་གཞི་རེད། ད་ཕའུན་ཌེ་ཤན་རེད། དེ་མེད་ན་ཨ་ནི་ཁྱེད་རང་ཚོ་སྔགས་སྒོམ་ན་ཨ་ནི་ཕྱི་རོལ་པ་དང་གཅིག་པ་ཆགས་རེད། སྔགས་བགྲང་བགྲང་སྔགས་བགྲང་བགྲང་ཅིག་ག་གེ་ཡོད་མ་རེད། ཞེ་དྲག་ནུས་པ་ཡོད་མ་རེད། ནུས་པ་ཐོན་གྱི་མ་རེད། དེ་འདྲའི་མེད་པ་བྱས། ལམ་རིམ་དེ་གཞི་ལ་བཞག་ནས་ཨ་ནི་བདེན་བཞི་མི་རྟག་16་ཟེར་དུས་ད་སྒོམ་དགོས་རེད། ད་དངོས་གནས་བྱས་ན་ལམ་རིམ་ནང་ཡོད་རེད་བ། སྐྱེས་བུ་འབྲིང་སྐབས་དེ་བདེན་བཞི་མི་རྟག་16་བཤད་ཡོད་རེད་བ། གསུངས་ཡོད་རེད་བ། འོ་ད་དེ་ལམ་རིམ་གཞི་ལ་བཞག་ཨ་ནི་དེ་སྒང་ལ་ཨ་ནི་བསྙེན་པ་དེ་ཨ་ནི་ལྷ་དང་མཉེས་པོ་བྱས། ཨ་ནི་ད་ནུས་པ་ཞེ་པོ་ཅིག་ཡོད་རེད། གསང་སྔགས་དེ་ལ་ནུས་པ་ཞེ་པོ་ཅིག་ཡོད་རེད་ད། ནུས་པ་ཞེ་པོ་ཅིག་ཡོད་རེད་ད། གསང་སྔགས་དེ་ལ་དངོས་གནས་དྲང་གནས་མི་ལ་ཕན་ཐོགས་བྱས་ལ་ཞེ་པོ་ཅིག་གསང་སྔགས་དེ་ཡང་ག་རེ་ཤུགས་ཆེན་པོ་འདུག་ད། ནད་དཔེ་མི་ནད་པ་འདྲ་བོ་དེ་འདྲ་དང་རེད་བ། ད་ངས་ཅིག་ཞུས་ན་འགྲིག་འདུག་ང་རང་སྐྱག་ངན་འདྲ་བོ་ཆགས་འདུག་ད་ཁྱེད་ཁྱད་པར་མི་འདུག་ཁ་ཤས་ལ་གནོད་འགྲོ་གི་རེད། ཁ་ཤས་ལ་མི་མང་པོ་ཅིག་ལ་ཡང་ཕན་སྲིད་ཀྱི་རེད། ཆོས་ལ་དད་པ་སྐྱེ་ཡ་ལ་ཕན་གྱི་རེད། ད་མཚམས་དེ་དུས་ང་ལ་འདུག་བ། ང་འཆམ་འཆམ་འགྲོ་གི་ཡོད། འཆམ་འཆམ་འགྲོ་དུས་མི་ལ་སྐད་བཤད་ཀྱི་མེད། ངོ་ཤེས་པ་དེ་འདྲ་ཡིན་ན་ནི་ཁ་ལ་འདུག་སེ་བྱས་ནས་ཨིན་ཇི་སྐད་སུ་ཛིབ་ཛིབ་རྒྱག་བཞག་ཡོད་རེད་བ། ངས་ འདུག་བྱས་བྱས་ནི་སྐད་ཤེས་ཀྱི་མེད། གང་ལྟར་སྐད་ཤེས་ཀྱི་མེད། ང་ངོ་ཤེས་པ་དེ་འདྲ་ཡིན་ན་ངོ་ཤེས་པ་རྙིང་པ་དེ་འདྲ་ཡིན་ན་ཤེས་ཀྱི་མེད། ད་དེ་བ་ལ་མཚམས་མཚམས་གྲོང་པ་དེ་ཚོ་ལ་མཚམས་མཚམས་བཀྲ་ཤིས་བདེ་ལེགས་དེ་འདྲ་བཤད་ཤོར་གི་འདུག་བ། མ་གཏོགས་ཅིག་ཕྱི་ལོགས་འགྲོ་དུས་ཤུགས་ནས་ད་ཤེས་ཀྱི་མེད། འོ་དེ་འདྲ་རེད། ད་གང་ཅི་འོ་དེ་རེད། ཡིན་ནའི་ད་ཉི་མ་གཅིག་མཚམས་དེར་ཤོད་དུས་ང་ཁ་པར་དེ་སླེབས་ནས་སྐད་ཤེས་ཀྱི་མེད། ཨ་ནི་ཉི་མ་གཅིག་མི་གཅིག་གིས་ང་ལ་ཁ་པར་ཅིག་སླེབས་སོང་། ཁ་པར་ཅིག་སླེབས། ཁ་པར་ཅིག་སླེབས་སོང་། གཅིག་བཏང་སོང་། ཡང་བཀྱག་གི་མ་རེད་བ། བཀྱག་གི་མ་རེད། ད་ཁ་པར་ཁྱེད་རང་ཚོ་ཁ་པར་དེ་ལས་བཞག་པ་རེད་མ་གཏོགས་ང་ཚོ་བཀྱག་གི་མ་རེད། ག་ཟེར་ན་མ་བཀྱག་རྒྱུ་མཚན་ག་རེ་ཟེར་ན། འདི་བ་དེང་སང་དེ་སི་ཀེམ་ཞེ་པོ་ཞིག་འདུག་བ། ཨ་ནི་མི་གི་ཁོ་ཚོ་འདྲ་མི་འདྲ་དེ་འདྲ་སྡུག་ཅག་དེ་འདྲ་འདུག་བ། དེ་གིས་ང་ཚོ་མི་གི་ཁ་པར་ལན་དེ་ཕ་གི་ཨིན་ཇི་སྐད་ཆ་མ་ཟེར་ན་མེ་སེ་ཇི་དེ་མ་བཞག་བར་དུ་ང་ཚོ་ཡར་སླེབས་ཀྱི་མེད། མི་ཧ་གོ་མི་འདུག་སུས་བཏང་གི་ཡོད་སུས་བཏང་གི་ཡོད། དེ་འདྲ་བྱས་ཏེ་ཉེན་ཁ་འདུག་བ་ཁོ། འོ་དེ་འདྲ་ཡིན་ཙང་ང་ཚོ་ལེན་གྱི་ཡོད་མ་རེད་ད། དེ་ག་ཅི་འོ་དེ་འདྲ་བྱས་ནས་མི་དེ་གིས་ཁ་པར་ཞིག་བཏང་སོང་། བོད་པ་ཅིག་རེད་ཤག་ཁ་པར་བཏང་། ཨ་ནི་ཁ་པར་བཏང་ནས་སླེབས་མེད། བཀྱག་མེད། ཡང་བསྐྱར་ཁ་པར་བཏང་ནས་མེ་སེ་ཇི་བཞག་སོང་། ལན་བཞག་སོང་། ལན་བཞག་ནས་ཁོ་རང་ན་གི་འདུག་ཞེ་པོ་ན་གི་འདུག་ཨ་ནི་དགེ་བཤེས་ལགས་ལ་དད་པ་ཞེ་པོ་ཅིག་ཡོད་ཟེར། ད་ཁོ་དད་པ་ཞེ་པོ་ཅིག་ཡོད། དགེ་བཤེས་ལགས་ང་ལ་སྐྱབས་འཇུག་གནང་རོགས་བྱེད། ང་སྐྱོབ་རོགས་བྱེད། དེ་འདྲ་ཟེར་ང་ལ་དེ་འདྲ་ཅིག་ལན་ཅིག་བཞག་ཤག་ཨ་ནི་ངས་དེ་ཁོ་སྙིང་རེ་རྗེ་ཟེར། སྙིང་རྗེ། ད་ཁོ་དེ་ཚབས་ཆེན་པོ་ཅིག་འདུག་བསམ། ང་རང་ཧ་གོ་གི་འདུག་བསམ་བསམ། མངོན་ཤེས་ཡོད་མ་རེད་དེ། ཡིན་ནའི་ཅིག་སེམས་ནང་སླེབས་ཀྱི་འདུག་ཚོར་བ་ཅིག་ཨོ་ཁོ་དེ་གདོན་དང་དེ་འདྲའི་གི་གནོད་པ་ཞིག་འདུག་བསམ་བསམ་ཅིག་སེམས་ནང་ལ་ཅིག་དངངས་སྐྲག་དེ་སླེབས་སོང་། ངས་ཡ་ཡ་ད་ངའི་ཆུང་མ་ལ་ཁོ་ཨ་རི་ལ་འདུག་ད་ངའི་མིང་དེ་ལབ་ན་ཡག་པོ་མི་འདུག་ཡང་ཁོ་ཨ་མཆོག་ཕོག་ཡོང་། ཡིན་རྒྱུ་བཀའ་བརྒྱུད་པའི་གྲྭ་ལོག་ཅིག་རེད་ཤག་ཁོ་རང་། ཨ་ནི་ཁོ་རང་དེ་ཚོ་ཨ་ནི་ངའི་ཆུང་མ་ལ་སྙིང་རྗེ། ད་དེ་མི་དེ་ནད་པ་ཞིག་ཡིན་ས་རེད། ཁོ་དེ་དཀའ་ངལ་དེ་ཡོད་ས་རེད། ཁོ་ལ་ཁ་པར་ཞིག་བཏང་དང་ཟེར། ཁ་པར་བཏང་རེད། ངའི་ཆུང་མས་མར་ཁ་པར་བཏང་། སྐད་ཆ་བཤད་དུས་ཁོ་དེ་འདྲ་དེ་འདྲ་ན་གི་འདུག་ཨོ་དེ་འདྲ་བྱས་ནས་ཤུགས་ལ་ཨ་ནི་ད་ནི་ཁྱེད་རང་ཁོ་དགེ་བཤེས་ལགས་ལ་འབྲེལ་བ་བྱས། ཨ་ནི་ཕེ་སི་བུག་སྒང་ལ་འབྲེལ་བ་བྱས། ད་ངས་ཕེ་སི་བུག་ངས་མཚམས་མཚམས་རོགས་པ་བྱེད་ཀྱི་ཡོད། དེ་ནད་པ་དེ་འདྲ་ཡིན་ན་ངས་རོགས་པ་བྱེད་ཀྱི་ཡོད། ཁོ་རང་གི་དེ་ག་ཚོད་ངོ་དེབ་སྒང་ལ་ཁོ་རང་བྲིས་བྱས་ནས་ལོ་རྒྱུས་དེ་ཆ་ཚང་བྲིས་ཤག་ད་གང་ཅི་ཁོ་རང་དཔེ་ནད་པ་སྡུག་ཅག་ཞེ་པོ་ཤག་ཁ་མོ་ཆེ། ནད་པ་དཔེ་ནད་པ་ནད་རྐྱང་རེད་ཤག་ལོ་12་འགོར་ན། ལོ་12་འགོར་ན་ཤག་ཁོ། ལོ་12་ད་ག་ས་མ་ད། ལོ་12་འགོར་ན་སྨན་དེ་འདྲ་མང་པོ་བསྟེན་ཤག་དྲག་མི་འདུག་ལོ་12་འགོར་ན། ཨ་ནི་མཚན་ལ་གཉིད་ཡག་པོ་ཁུག་མ་ཁུག་བྱས། ཨ་ནི་ཞེད་སྣང་དངངས་སྐྲག་ཞེ་པོ་བྱུང་འདུག་ཞེད་སྣང་དངངས་སྐྲག་ཞེ་པོ་བྱུང་འདུག་ཨོ་དེ་འདྲ་བྱས། ཨ་ནི་ངས་སྐད་ཆ་དང་པོ་ང་ལ་མི་དེ་ཚོ་གིས་ན་གི་འདུག་ལབ་དུས་ལམ་སང་ངས་སྐད་ཆ་གཅིག་བྱེད་ཀྱི་ཡོད། དང་པོ་དེ་ག་དྲི་གི་ཁྱེད་རང་གིས་ག་ས་དེ་ཆོལ་ཁའི་ཞེན་ཁོག་བྱེད་ཀྱི་ཡོད་པས་དྲི་གི་ཡོད་ངས། ཨོ་ད་མང་ཆེ་གིས་བྱེད་ཀྱི་ཡོད་མེད་མི་ཤེས། བྱེད་ཀྱི་མེད་ཟེར་འདུག་ཨོ་ད་དེ་ཡག་པོ་ཞེ་དྲག་རེད། འདིས་ཁྱེད་རང་གནོད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་ངས། ཞེ་པོ་གནོད་ཀྱི་རེད་ད། བོད་སྤྱི་པ་ལ་གནོད་པ་མ་ཚད་སོ་སོ་ལ་ཞེ་པོ་གནོད་ཀྱི་རེད་ད། སོ་དཔེ་རྩ་མེད་བཟོ་གི་རེད་ད་ཟེར་ངས་ལབ་ཀྱི་ཡོད། དེ་ང་རང་བྱམས་སེམས་ཀྱི་སྒོ་ནས་ཡིན་ན། སྲིད་དོན་གང་ཡང་མེད་ད། སྲིད་དོན་དེ་འདྲ་ངས་ཤེས་ཀྱི་མེད་ཟེར་ངས་མར་ལབ་སོང་། སྲིད་དོན་གང་ཡང་མེད། ཁྱེད་རང་ཚོ་ག་རེ་བྱེད་ན་བྱེད། གནོད་ཡ་དེ་ཞེ་པོ་གནོད་ཀྱི་རེད། ངས་སྐད་ཆ་དང་པོ་འདི་དྲིས། ཁྱེད་རང་འདི་ཆོལ་ཁའི་ཞེན་ཁོག་བྱེད་ཀྱི་ཡོད་པས། ཞེན་ཁོག་ཙམ་བྱེད་ཀྱི་མེད་ཟེར། དེ་ཡག་པོ་ཞེ་དྲག་རེད། དེ་ཁྱེད་རང་ཞེ་པོ་གནོད་ཀྱི་རེད་ད། ཨ་ནི་ངས་དེ་འདྲ་བྱས་ད་གང་བྱས་འོ་ད་ཁོ་རང་ལ། ཨ་ནི་ངས་གི་ག་གེ་བྱེད་ཡ་མ་ད་ཐག་རིང་པོ་རེད་བ། ད་ཨ་རི་སི་ཐག་རིང་པོ་རེད་བ། རེད་བ། ངས་བྱེད་ཡ་གང་ཡང་ཡོད་མ་རེད། ངས་སྲུང་འཁོར་སྒོམ། རེད་བ། བཀག་འགོག་ཅིག་བྱས། སྲུང་འཁོར་ཅིག་སྒོམ། དེ་འདྲའི་བྱས། ངས་གི་ཁྱེད་ཚང་ངས་འདི་ཡ་མཚན་ཞུ་དང་། ངས་ག་རེ་བྱས་པ་ཡིན་ན་བདུན་ཕྲག་གཉིས་ཏག་ཏག་འགོར་གི་འདུག་བ། ཨིན་ཇི་སྐད་ཆ་ཨི་ཕེག་དེ་བདུན་ཕྲག་གཉིས་ཤུལ་ཏག་ཏག་ཡོང་གི་འདུག་ག་རེ་ཡིན་ན་ཁྱེད་ཚང་། བདུན་ཕྲག་གཉིས་ཏག་ཏག་ཤུལ་ལ་ཁོས་ང་ལ་ལན་ཅིག་བཞག་ཤག་ངོ་དེབ་སྒང་ལ། དགེ་བཤེས་ལགས་ལ་གཏམ་བཟང་ཅིག་བཤད་ཡ་ཡོད་ས། ག་རེ་ཡིན་ན་ལབ་པས། ཁོ་ད་དཔེ་མགོ་ན་ཡ་དེ། ལོ་12་མགོ་ན་སོང་ཟེར་ང་། དེ་དཔེ་ད་དྲག་ཤག་ཟེར། ཁོ་12། ལོ་12་ན་ཡ་མགོ་དེ་དྲག་ཤག་ཟེར། དེ་ངས་དངོས་གནས་ཡ་མཚན་ར་བྱུང་། ང་རང་། ཨ་ནི་ཁོ་དངངས་སྐྲག་དེ་མི་འདུག་ཟེར། ཞེད་སྣང་དངངས་སྐྲག་གཉིད་ཡག་པོ་ཁུག་འདུག་ཟེར། བྱས་ཙང་། ད་ད་གིན་ཆེད་དུ་དེ་ཉིད་13་དེ་དང་ཆེད་མཁས་པའི་ཟེར་གྱི་འདུག་བ། དེ་ཉིད་13་ནང་ནས། ནང་གི་དེ་ཉིད་10་ནང་ནས་དང་པོ་དེ། ཨོ། ཕྱི་ལྡོག་གཉིས། གཉིས་ཀྱི་ཆོ་ག་དང་ཟེར་དུས་ཕྱིར་ལྡོག་པ་གཉིས་ཟེར་དུས་ཁྲོ་བཅུ་བསྒོམས་ནས། ཁྲོ་བཅུ་བསྒོམས་ནས་ཨ་ནི་གནོད་པ་དང་བགེགས་དང་དེ་ཚོ་ཕར་ཕྱིར་ལྡོག་པ་དང་ཕྱིར་ལྡོག་པ་ལ་མཁས་པ་དང་། ད་ང་ལ་ཡོན་ཏན་ཏོག་ཙམ་ཚང་འདུག་ཨ། མི་འདུག་ག་དངོས་གནས་དངོས་ཡོད་གནས་ཚུལ་དངོས་ཡོད་གནས་ཚུལ་མ་རེད་པས། ད་ཕྱིར་ལྡོག་དེ་ངས་ག་གེ་འགྲོ་མེད་པ་ཁོ་ཁྲིད་ལ་འགྲོ་ནི་མེད། བྱབས་ཁྲུས་ནི་བྱེད་རྒྱུ་མ་བྱུང་། ཕྱི་ལ་སྔགས་རྒྱབ་རྒྱུ་མ་བྱུང་། ད་ངས་སྲུང་འཁོར་སྒོམ་སྲུང་འཁོར་ནང་ལ་བཞག་རེད་ཁོ་རང་། སྲུང་འཁོར་ནང་ལ་བཞག་སྲུང་འཁོར་ནང་ལ་བཞག་ཨ་ནི་ངས་སྲུང་འཁོར་སྒོམ་ཁྲོ་བོ་བཅུ་སྒོམ། རེད་བ། ད་གསང་བ་འདུས་པ་སྒོམ། གསང་བ་འདུས་པའི་ལྷ་ལ་བསྐྱེད། ཨ་ནི་སྲུང་འཁོར་ཁྲོ་བོ་བཅུ་དེ་ཚོ་ཅན་འཁོར་ལོ་འཁོར་ལོ་བསྐོར་ཡ་སྦྱོར་ད། ད་སྒྲོལ་མ་ལ་ཡོད་ད། སྔོན་མ་ངས་བཤད་སོང་། སྔོན་མ་སྒྲོལ་མ་སྒྲོལ་མའི་དེ་གས་ཡོང་གི་རེད། སྒྲོལ་མའི་དེ་ད་ག་རང་རེད། ངས་ད་ནི་ཞར་ཞར་ལ་བཤད་ཤོག་དེ་མཚམས་མཚམས་བཤད་ན་ཨ་ནི་ཡག་པོ་འདུག་ཁོང་ཚོ་དད་པ་སྐྱེ། སྔོན་མ་ཨ་ཅག་ཅིག་ཡོད་རེད། ངས་ཨ་རི་ལ་ཡོད་དུས་སྒང་ཨ་ཅག་ཅིག་ཨ་ཅག་དེའི་མིང་ལ་མར་ཐ་ཨ་ཡ་ལ་ཟེར། མར་ཐ་ཨ་ཡ་ལ། མེག་སི་ཀན་བུད་མེད་ཅིག་རེད། ང་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་རེད། ང་ལ་དད་པ་ཞེ་པོ་བྱེད་ཀྱི་རེད། འདི་འདྲ་བྱས་ད་མར་ཐ་ཨ་ཡ་ལ། མོ་རང་དེ་པེན་ཊར་རེད། པེན་ཊར། རི་མོ་བྲིས་མཁན་དེ་འདྲ་རེད། རི་མོ་སྙིང་རྗེ་པོ་ཞེ་པོ་བྲིས་ཀྱི་རེད། གླ་ཕོགས་ཆེན་པོ་ཡོད་རེད་མོ། ཉི་མ་གཅིག་གྱང་དེ་འདྲ་ལ་རི་མོ་ཡག་པོ་དེ་འདྲ་བྲིས་མི་འདུག་ཚོང་ཁང་དང་དེ་འདྲ་དང་བྲང་དེ་འདྲ་རི་མོ་ཡག་པོ་ཞེ་པོ་དེ་འདྲ་བྲིས། མོ་དེ་འདྲ་བྲིས་མཁན་ཅིག་རེད་ཤག་ཨོ་མོ་དེ་འདྲ་བྲིས་དེ་དུས་མོ་དང་མི་གཉིས་ཁོ་ཚོ་མེག་སི་ཀན་མི་ཞིག་ཡིན་ས་རེད། ཁོ་ཚོ་དེ་མཐུན་པོ་ཡོད་ས་མ་རེད་བ། གཅིག་གཅིག་ལ་མཐུན་པོ་ཡོད་ས་མ་རེད་བ། མཐུན་པོ་ཡོད་ས་མ་རེད། མཐུན་པ་མེད་དུས། མི་དེ་མོ་ལ་གནོད་པ་སྐྱེལ་འདུག་མོ་དེ་འདྲ་ལས་ཁྲི། ད་དེ་རི་མོ་དེ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཁང་པ་ཐོག་ཚད་ལས་ཁྲི་ཐོག་ཚད་ཁ་ཤས་སྒང་ལ་མོས་དེ་རི་མོ་དེ་འདུག་བྲིས་བསྡད་འདུག་རི་མོ་བྲིས་བསྡད་དུས་སྒང་ལ། རི་མོ་བྲིས་བསྡད་དུས་སྒང་ལ། ཧོབ་རྒྱག་ཧོབ་རྒྱག་ཕ་ནས་ནག་པོ་ཆེན་པོ་ཞེ་པོ་ཅིག་ཕ་ནས་ཚུར་ཅིག་སླེབས་སོང་། ད་ཁོ་ཚོ་གི་དེ་ཨིན་ཇི་ག་ཚོད་མེག་སི་ཀོ་ཚོ་བྷི་ལེག་མེ་ཇིག་ཡོད་ད། བྷི་ལེག་མེ་ཇིག་ང་ཚོ་མ་ཟེར་ན་ཁོ་ཚོ་དེ་གནོད་པ། ང་ཚོ་མ་ཟེར་ན་ད་ཁ་ཚོ་ད་ནི་ད་ལབ་ཤེས་མ་ཟེར་ཧ་ལས་གོ། ད་གང་ཅི་འོ་དེ་འདྲས་ཀྱི་གནོད་པ་བཏང་ཡ་ཡོད་རེད་ཁོ་ཚོ། ངན་སྔགས་རྒྱབ་བྱས། ངན་སྔགས་རེད་ད། ངན་སྔགས་རྒྱབ། བོད་ནས་ནག་པོ་ཆེན་པོ་ཞེ་པོ་ཅིག་སླེབས་སོང་། མོ་ཞེ་ཐག་ཆོད་ནས། མོ་ཞེ་ཐག་ཆོད་ནས་བྲོས་ཡིན་ཟེར་དོ། ང་དེ་དུས་བ་ཇ་པ་ནི་ལ་ཡོད། མོ་སན་ཧྥ་རན་སི་སི་ཀོ་ལ་ཡོད་རེད། ད་དེ་ནས་མར་ཆུ་ཚོད་2་ཙམ་ལམ་ཁ་རེད་བ། མོ་ཊ་བཏང་ནས་ཆུ་ཚོད་2་དེ་ཆགས་སུ་འགྲོ་གི་རེད། ང་རི་ཁྲོད་ལ་ཡོད་རེད་གི། ང་ཁ་པར་དང་ང་དེ་འདྲའི་ཞེ་པོ་ཞེད་སྣང་ཞེ་པོ་བྱུང་། ང་ཉི་མ་རི་ཁྲོད་བྱས་སོང་། ང་དགེ་བཤེས་ལགས་ང་ལ་སྐྱོབ་རོགས་བྱེད་ཟེར། ང་སྐྱོབ་ག་རེ་དེ་དུས་ད་ང་ད་དུང་ང་རང་ལ་དེ་འདྲའི་ནུས་པ་ཡོད་པ་ཧ་གོ་གི་མེད། ད་རེས་དེ་ལ་ང་ལ་ནུས་པ་ཡོད་པ་ཧ་གོ། ང་ད་དེ་ལྷ་གི་ནུས་པ་རེད་བ། སྔོན་མ་ད་ཨིན་ཇི་སྐད་ཟེར་ན་ཀོ་ཨིན་སི་ཌེན་ཊི་ཡིན་གྱི་རེད་དྲན་ཡ་རེད་བ། ད་ཀོ་ཨིན་སི་ཌེན་སི། ཨོ་དེ་འདྲ་ཟེར། ང་ཁ་སྐད་ཤེས་ཀྱི་མེད། ད་ང་དེ་ནུས་པ་ཁྱོན་ནས་མེད། མ་རེད་མ་རེད། དགེ་བཤེས་ལགས་ང་སྐྱོབ་རོགས་བྱེད་ཟེར། ཁྱེད་རང་སྐྱོབ་ཐུབ་ཀྱི་རེད་ཟེར། ད་ངས་ཅིག་བལྟ་དགོས་ལབ་ཡིན། ཨ་ནི་ངས་ཀྱི་ཇི་ལྟར་དེ་སྒྲོལ་དཀར་གྱི་སྲུང་འཁོར་དུ་བསྒོམ་རེད་བ། འདྲ་པོ་རེད། ཁྲོ་བོ་བཅུ་འདྲ་པོ་རེད་བ། སྒྲོལ་དཀར་གྱི་སྲུང་འཁོར་དུ་བསྒོམ། འཁོར་ལོ་དུ་བསྒོམ། ཨ་ནི་ངས་ཕྱག་གསུམ་ཞིག་བཏང་ཡིན་པ། ཆུ་ཚོད་1་ཞིག་ཏག་ཏག་ཞིག་ལ་ཁོ་མོས་ང་ལ་ཁ་པར་སླེབས་སོང་། ཁ་པར་སླེབས་རྗེས། མོ་ལ་གནོད་པ་བྱེད་མཁན་མི་དེ་གིས་ཞེ་ཐག་ཆོད་ནས། ཁྱེད་རང་ང་ལ་ག་རེ་བྱས་པ་ཟེར། ང་ཞེ་པོ་ཞེད་སོང་ཟེར། ཁྱེད་རང་ང་ལ་ག་རེ་བྱས་པ་ཟེར། སྐུ་མཁྱེན་ང་དེ་འདྲ་ངས་ཁྱེད་རང་གནོད་པ་བྱེད་མ་ཡོང་ཟེར། ང་སྐུ་མཁྱེན་དེ་འདྲ་མ་བྱེད་རོགས་བྱེད་ཟེར། ང་ག་ཚོད་ངས་ཁྱེད་རང་གནོད་པ་ཁྱོན་ནས་བྱེད་མ་ཡོང་ཟེར་ལབ་འདུག་ཟེར། ང་ལ་དེ་འདྲ་ལབ་སོང་། ང་ཡ་མཚན་ཞེ་པོ་ཚ་སོང་། ཡ་མཁྱེན་ཟེར། ངས་ནི་སྲུང་འཁོར་སྒོམ། ད་ཁོ་དེ་སྐྲག་འདུག་བ་ཁོ། སྲུང་འཁོར་སྒོམ། ཨ་ནི་མི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། སྲུང་འཁོར་སྒོམ། ཨ་ནི་ཕྱག་གསུམ་ཅིག་བཏང་རེད་བ། ཁོ་གནོད་པ་བཏང་མཁན་དེ་ཁོ་ཞེ་ཐག་ཆོད་རེད་ཁོ། ཁོ་ག་རེ་བྱས་ན་མི་ཤེས། ག་རེ་བྱུང་ཡོད་ན། ཁོ་སྐུ་མཁྱེན་ད་ང་ཁྱེད་རང་གནོད་པ་རྩ་ནས་སྐྱེལ་གྱི་མེད་ཟེར། ང་དགོངས་དག་ཟེར། ང་ལ་ཁྱེད་དགོངས་དག་ཟེར་དེ་འདྲའི་ལབ་འདུག་ཟེར། ཨ་ནི་ང་ལ་ག་རེ་བྱེད་དགོས་རེད་ཟེར། འོ་དེ་ཁྱེད་རང་གལ་ཆེ་བ་མ་རེད། གཡུག་བཞག་ད་རང་འཇགས་བཞག་ཟེར་ལབ་ཡིན། གལ་ཆེ་བ་མ་རེད་ཟེར། འོ་དེ་འདྲས་རེད། བྱས་ཙང་དེ་ཅི་དེ་ཡི་དམ་གྱི་ལྷ་དེ་ཚོ་ཡག་པོ་སྒོམ་གྱི་ཡིན་ན། མི་ལ་ཕན་ཐོགས་བྱེད་ཡ་ལ་དངོས་གནས་ནུས་པ་ཆེན་པོ་རེད། གདོན་དང་བགེགས་ཟེར་ཡ་དེ་འདྲ་ཡོང་གི་མ་རེད། ཡོང་གི་མ་རེད། གནོད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་རྗེ་བཙུན་སྒྲོལ་མ་ལ་གསོལ་བ་ཡག་པོ་བཏབ། དེ་ནས་ནི་གསང་བ་འདུས་པ་ལ་གསོལ་བ་ཡག་པོ་བཏབ། ཨ་ནི་ཁྲོ་བོ་བཅུ་བསྒོམས་ན་གནོད་པ་ལྡོག་ཚར་རེད། དེ་གནོད་པ་དང་ལས་སླ་པོ་ལྡོག་གི་རེད། ད་དེ་ང་ལོ་གསུམ་ཕྱོགས་གསུམ་བསྡད་པའི་གི་ང་སྤོབས་པ་ཏོག་ཙམ་ཡོད་ད། ངས་ཁྱོད་རང་ཚོ་གནོད་པ་དེ་ལྡོག་ཐུབ་ཀྱི་རེད། ངས་ཏན་ཏན་ལྡོག་ཐུབ་ཀྱི་རེད། འོ་ད་དེ་ངས་གཞན་དག་གང་ཞིག་དང་མང་པོ་བྱེད་ཐུབ་ཀྱི་ཡོད་མེད་མི་ཤེས། འོ་དེ་འདྲས་རེད། བྱས་ན་ཕྱི་ལྡོག་གཉིས་ཀྱིས་ཟེར་ཞིག་འདུག་བ། འོ་དེ་འདྲས་རེད། ད་ཡ་ད་དེ་ངས་ང་རང་སྐྱག་ངན་རེ་བ་ཆགས་སོང་སྟེ། མཚམས་མཚམས་དེ་འདྲས་བཤད་བསྡད་ན་ཡག་པོ་འདུག་ག་རེ་ཟེར་ན་ག་གེ་མེད་པ་བཟོ་རེད་ཟེར། ད་དེ་ཚོ་ཉམས་ལེན་མེད་པ་ག་གེ་ནུས་པ་ག་གེ་མི་འདུག་བསམ། དེ་འདྲས་རང་མ་རེད། ད་ཆོས་བྱས་ནས་ནུས་པ་ཡོད་རེད། དེ་ང་ལ་ནུས་པ་ཡོད་ཞེ་དྲག་ཟེར་གྱི་མེད་ད། གང་ག་ལ་ཡོད་རེད། ངས་རྣམ་པ་ཟེར་གྱི་འདུག་དེ་འདྲས་བྱེད་དང་ཁྱེད་རང་ཚོ་ད་དུང་མང་ང་ཡོང་གི་དྲན་འདུག་ངས། ང་ལས་ཁྱེད་རང་ཚོ་ལ་ནུས་པ་ཆེ་ཡོད་རྒྱུ་དྲན་འདུག་ངས་དངོས་གནས་དྲན་གྱི་འདུག་ག་རེ་ཟེར་ན་དད་པ་དགོས་རེད། དད་པ། ཡིད་ཆེས་དགོས་རེད། ཡི་དམ་གྱི་ལྷ་དང་སོ་སོའི་བླ་མ་དང་། ང་བླ་མ་ལ་དད་པ་ག་ཚོད་འདུག་རེད་བ། ཁ་ནས་བཤད་ཡ་མ་བཤད། སོ་སོ་རིག་གནས་ཡི་དགེ་རྒན་ཡན་ཆད་དད་པ་དེ་དགོས་རེད་ད། དེ་རྩ་བ་ལ་བཞག་དགོས་རེད། ཁྱེད་ཚོ་འདི་ཕལ་ཆེར་མེད་པའི་བཟོ་ཞིག་འདུག་བ། བླ་མ་ལ་ཞེ་དྲག་གི་ཁ་ནས་ཤིན་ཏུ་ཆེ་བ་བྱ་བྱས་གཏིང་ནས་ད་རྒྱལ་བ་ཁོ་ད་ད་ག་བསམ་ས་དེ་འདྲའི་རྩ་ནས་བསམ་རྒྱུ་ཡོད་མ་ད། བླ་མ་དཀོན་མཆོག་ཆེ་བ། བླ་མ་དཀོན་མཆོག་དྲང་བདེན་ངོ་ལྐོག་མེད་པ། རྒྱལ་བ་རིན་པོ་ཆེས་གསུངས་འདུག་བ། དེ་འདྲས་བྱས་ན་མིའི་ཁ་བཏང་བྱས་ན་གནད་འགག་ཡོད་མ་རེད། སུ་གཏིང་ནས་སོ་སོ་པའི་ཆོས་དང་མཐུན་པ་རེད་དེ་ཡོད་རེད་བ། སྐད་ཆ་དངོས་གནས་བཤད་ནས་མི་ལ་ཅིག་བཤད་ནས་མི་ལ་ཕོག་གི་རེད། གང་འཚམ་དང་དེ་ཕོག་ནས་བྱེད་ཡ་ཡོད་མ་རེད། ཁོ་དྲང་བདེན་བྱེད་དང་ཡིན་ན་གང་ཟག་ཅིག་ཁོ་བསམ་བློ་ཕོག་ངེས་དེ་བསམ་དང་ཡ་ཁོའི་ལག་དེ་བདེན་པ་རེད། དངོས་གནས་རེད། ང་ལ་ཕོག་དང་ཕོག་བཅུག་དེ། ཨོ་བྱས་ཙང་བླ་མའི་གདམས་ངག་དེ། བླ་མའི་གདམས་ངག་དེ། ཨ་ནི་གདུལ་བྱའི་གི་སློབ་མའི་ཨ་ནི་ག་སོགས་ད་སྐྱོན་མཚང་ལ་འབེབས་པ། ཨོ་སྐྱོན་མཚང་ལ་ཕོག་པ་ཅིག་དགོས་པ་ད། ད་ཁྱེད་རང་ཚོ་གི་སྐྱོན་ལ་ཕོག་གི་འདུག་ན། ཁྱེད་རང་ཚོ་ལ་ཕོག་གི་འདུག་ན་ངའི་སྐད་ཆ་དེ། ད་དེ་ངའི་ཆོས་འདི་ཏག་ཏག་རེད་ད། ངའི་བཤད་རྒྱུ་དེ་ཁྱེད་རང་ཚོ་ལ་གདམས་ངག་དངོས་གནས་ཆགས་རེད། དེ་སྐྱོན་རེད་བ། སྐྱོན་དེ་ལ་ཕོག་ཡིན་ན་ད་སྐྱོན་དེ་ནི་སོ་སོ་སྐྱོན་ཨ་ད་དངོས་གནས་ང་ལ་སྐྱོན་དེ་དངོས་གནས་འདུག་ད་ང་རྒན་གྱིས་དེ་འདྲས་གསུངས་སོང་། ད་དངོས་གནས་ང་ལ་སྐྱོན་དེ་འདུག་ཨ་ནི་སྐྱོན་དེ་སེལ་ཐབས་ཤིག་རེད་བ། བླ་མ་དེ་གིས་ཞེ་པོ་ཅིག་ར་དང་བསྟོད་ར་དང་ཁྱེད་རང་ཡག་པོ་རེད་ཅིག་ཅིག་ཅིག་རེད་ཟེར་དེ་ཕན་ཡ་ཡོད་མ་རེད། ཁྱེད་རང་གནོད་པ་རེད། གང་ཟེར་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། གལ་ཏེ་བླ་མ་དེ་གིས་དངོས་གནས་བླ་མ་བཀའ་བཀྱོན་གནང་མཁན་བླ་མ་དེ་དངོས་གནས་རྩ་ཆེན་པོ་རེད་ད། ཁྱེད་རང་ཚོ་དངོས་གནས་རེད། དེ་འདྲ་རག་གི་མ་རེད་ད། དེང་སང་ཁ་འཇམ་པོ་བཤད་ནས་པེ་ཤག་གང་འདུག་ཐུག་ཐུག་ཐུག་འདུག་ངེས་ཅིག་མ་གཏོགས། ཁྱོད་རང་སྐྱོན་འདི་འདུག་ཨ་ནི་དངོས་སུ་མ་ལབ་ནས་ཤུགས་ཀྱིས་ལབ་མཁན་དེ་འདྲའི་ཁག་པོ་ཡོད་རེད་ད། དེང་སང་དེ་འདྲའི་ལབ་མཁན་མང་པོ་རང་ཡོད་མ་རེད་ད། ག་རེ་ཟེར་དེ་འདྲའི་ལབ་ན་ཨ་ནི་འབུལ་བ་དེ་ཉུང་འགྲོ་གི་རེད་བ། མི་ཡོང་མཁན་ཉུང་འགྲོ་གི་རེད་བ། ཨོ། དེ་བླ་མ་དེ་ཡང་ཚོད་ཚོད་ཡིན་པའི་རྟགས་རེད། བྱས་ཙང་ངས་ཀྱི་བཤད་དུས་ཁྱེད་རང་ཚོ་ལ་ཕོག་གི་འདུག་ན། ད་དངོས་གནས་དྲང་གནས་ངས་ཀྱི་བཤད་པ་དེ་ཨ་ནི་ད་ལམ་དུ་སོང་བ་རེད་ད། ཨ་ནི་ཁྱེད་རང་ཚོ་ཡིན་ན་བླ་མའི་མན་ངག་ཟེར་མན་ངག་དང་གདམས་ངག་ཟེར་སློབ་མའི་སྐྱོན་མཚང་ལ་ཕོག་པ་ཅིག་དགོས་ཡོད་ཟེར་ད། འོ་དེ་ཕོག་ཟེར་ན་ད་དངོས་གནས་ཏག་ཏག་རེད། ད་དངོས་གནས་ད་གདམས་ངག་དངོས་གནས་རེད། དེ་མེད་ན་གདམས་ངག་རེད་ཡོད་མ་རེད། འོ་འདི་རེད། བྱས་ཙང་འོ་དེ་འདྲས་རེད། ད་གང་ཅི་དོན་དག་འདི་རེད་ད། ངས་བཤད་ཡ་དེ་ང་རང་ཡར་བཀྱག་ཡ་ཙམ་མ་ཡིན་པ་བྱས། དངོས་གནས་ཀྱི་ཁྱེད་རང་ཚོ་གི་འདི་འདྲ་གནང་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཏན་ཏན་ནུས་པ་ཡོང་གི་རེད། ཨ་ནི་མི་ལ་ཕན་ཐོགས་ཡོང་གི་རེད། མི་ལ་ཕུ་ཞིག་བརྒྱབ་ན་དྲག་ཡོང་གི་རེད། འོ་མི་ལ་དཔེ་ཅིག་དམིགས་པ་བྱས་ནས་སྒོམ་ན་ཨ་ནི་དཔེ་གནོད་པ་དེ་ཚོ་ལྡོག་ཐུབ་ཡ། འོ་དེ་འདྲས་ཡོང་གི་རེད་ད། མཁྱེན་སོང་ང་། འོ་དེ་ང་གཅིག་པོ་རེད་ཟེར་གི་མེད་ད། ང་ཞེ་པོ་ཡིན་ཟེར་གི་མེད། རྣམ་པ་ཚོ་བྱེད་དང་ཏན་ཏན་ཡོང་གི་རེད། འོ་དེ་རེད། བྱས་ཙང་ངས་བཤད་ཡ་རྒྱུ་མཚན་གནད་འགག་ཅིག་དེ་བཤད་བཞག་ན་ཡག་འདུག་ག་རེ་ཟེར་ན། ང་ཚོ་ནང་པ་དེ་ལ་དད་པ་ཞེ་དྲག་མེད་པ་བཟོ་ཞིག་འདུག་ད་ངས་འདུག་ལྟ་དུས། དད་པ་དེ་སྐྱོ་པོ་འདུག་ཤག་དད་པ་དེ། ད་ཁ་ཤས་ཁ་ཤས་ད་ཞེ་པོ་དད་པ་དེ་འདྲ་འདུག་མ་གཏོགས། གཞན་དངོས་གནས་དད་པ་དེ་དེ་སྐྱོ་པོ་རེད་ད། དཔེར་ན། ད་ལྟ་དེ། ཁ་ཆེ་ནས་ཡེ་ཤུ་ལ་འགྱུར་མཁན་དེ་འདྲའི་མི་ཁ་ཤས་ལྟ་ད། ཨ་མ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 ་དད་པ་ཞིག་འདུག་དད་པ་ཞིག་འདུག་ལུས་ངག་ཡིད་གསུམ་གང་ག་ཨ་ནི་དཀོན་མཆོག་ལ་བཅོལ་གི་འདུག་རེད་བ། Jesus Christ དང་ God ལ་བཅོལ་ནས། ད་གཅིག་དད་པ་ཞིག་དང་གཅིག་མིག་ཆུ་བཏང་གི་འདུག་གཅིག་ངུ་གི་འདུག་ང་ཚོས་དེ་འདྲ་མཐོང་ཡ་ཞེ་དྲག་མེད་བ། རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་མཐོང་ཡོན་ཏན་བྱས་ནས་ཨ་ནི་བས་ངུས་ནས་མིག་ཆུ་བཏང་མཁན་དཔེ་ཞེ་པོ་དཀོན་པ་རེད་བ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་རེ་རེ་གཉིས་རེ་མ་གཏོགས་མི་འདུག་ག་རེད་བ། རྒྱལ་བ་རིན་པོ་ཆེ་དེ་འདྲའི་སྤྱན་ཆབ་བཞེས་ཡ་དེ་ཐེངས་གཅིག་གཉིས་མ་གཏོགས་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དེ་སྤྱན་ཆབ་བཞེས། སེམས་ཅན་ཐམས་ཅད་ཀྱི་ཨ་ནི་བཀའ་མོལ་འདི་གནང་དུས་ཨ་ནི་སྤྱན་ཆབ་བཞེས་ཟེར་གྱི་རེད། ངས་མ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡོན་ཏན་གསུངས་དུས་ཨ་ནི་སྤྱན་ཆབ་བཞེས་ཀྱི་རེད། དེ་འདྲ་གཉིས་མ་གཏོགས་མི་ག་མི་མང་པོ་ཤི་ཤག་ཡས་ཅིག་ཤི་ཤག་དེ་ཞེ་དྲག་སྤྱན་ཆབ་ཁོང་བློ་ཐུགས་དོགས་ཆེན་པོ་ཞུ་རྒྱུ་རེད་བ། དེ་ནས་འདི་ནས་བཞེས་ཀྱི་མ་རེད་ད། སྤྱན་ཆབ་འོ་དེ་སྤྱན་ཆབ་བཞེས་ས་གཉིས་མ་གཏོགས་ཡོད་མ་རེད། འོ་དེ་ནང་བཞིན་ང་ཚོས་དད་པ་ཞེ་པོ་དགོས་རེད། དད་པ་ག་ཚོད་ཆེ་ཡ་ཡིན་ན་ནུས་པ་ཆེ་འགྲོ་རེད། ཡི་དམ་ལྷ་ལ་ག་ཚོད་དད་པ་ཆེ་ཡ་ཡིན་ན་ཨ་ནི་མིག་ཆུ་དང་ངུས། འོ་དེ་འདྲས་ཀྱི་དེ་འདྲས་ཀྱི་དད་པ་དགོས་རེད། མཁྱེན་སོང་ང་། དེ་འདྲས་དད་པ་ཡོད་ན་ཨ་ནི་ནུས་པ་ཞེ་པོ་ཅིག་སླེབས། ད་ནུས་པ་ཞེ་པོ་ཅིག་སླེབས་ཀྱི་རེད། འོ་ནུས་པ་སླེབས་ཙང་ནི་སོ་སོ་སེམས་པ་ཡིན་ན་སྐྱིད་པོ། མི་ལ་ཕན་ཐོགས་ཡ་བྱེད་ཐུབ་མཁན། ཨ་ནི་སོ་སོའི་ཡོན་ཏན་དེ་ཚོ་གོང་འཕེལ་དུ་འགྲོ་ཡ། ཨ་ནི་ཚེ་རིང་པོ་ཡོང་ཡ། ནད་མེད་པ་ཡོང་ཡ། ཨ་ནི་བཀྲ་ཤིས་པ་ཡོང་ཡ། འོ་དེ་འདྲའི་ཞོར་ལ་ཡོང་གི་ད། དེ་ཚོ་སྨོན་ལམ་རྒྱག་དགོས་མ་རེད་ད། ང་སྨོན་ལམ་ཞེ་དྲག་རྒྱག་མ་མྱོང་ད། ང་ལ་ཞེ་པོ་སྐྱིད་པོ་ཡོང་བ་ཤོག་ངོ་ཚ་ཡ་ངོ་ཚ་ས་རེད་བ། སོ་སོ་སོ་སྐྱིད་པོ་ཡོང་བ་ཤོག་དེ་སོ་སོ་སོ་སྐྱིད་པོ་ཞེ་པོ་ཡོང་། སོ་སོ་སྐྱིད་པོ་ཡོང་ཡ་ལས་ཀ་དེ་བྱེད་དེ་སྐྱིད་པོ་ཡོང་གི་རེད་བ། བྱང་ཆུབ་ཀྱི་སེམས་བསྒོམས་ན། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་ཤིག་འདུག་བ། དེ་དེང་སང་ངོ་དེབ་སྒང་དུ་ཡོང་གི་འདུག་བ། གཞན་དོན་སྒྲུབ་ན་རང་དོན་ཞོར་ལ་སྒྲུབ་ཟེར་ཞིག་འདུག་བ། ཞར་ལ་སྒྲུབ་ཟེར་ཞིག་དེ་རེད་ད། བྱང་ཆུབ་ཀྱི་སེམས་དང་སེམས་ཅན་སྙིང་རྗེ་སྐྱེས་ན་སོ་སོ་སྐྱིད་པོ་ཡོང་ཡ། གཟུགས་པོ་སྐྱིད་པོ་ཆགས། སེམས་པ་སྐྱིད་པོ་ཆགས། ཨ་ནི་སོ་སོ་དཔེ་འཛུམ་འཛུམ་མུར་མུར་བྱས་ནས་ཨ་ནི་དཔེ་ན་ཚ་གང་ག་ཡོད་ན་མེད་པ་ན་ཚ་དེ་ཚོ་མེད་པ་ཆགས། སེམས་པ་སྐྱིད་པོ་ཞིག་ཆགས། མི་ཚེ་དོན་དང་ལྡན་པའི་སྒོ་ནས་ཉི་མ་གཅིག་ཤི་འགྲོ་གི་རེད་བ། ཨ་ནི་འགྲིག་གི་འདུག་བ། དེ་འདྲ་རེད་ད། ད་དུང་འདི་ལ་ད་དེ་འདྲ་རེད་ཤག་རེད་ཤག་ཡ་ཡ། ཨོ་དེ་འདྲ་བྱས། ད་དེ་ནས་ག་བ་ད། ད་དེ་མང་པོ་བཤད་མ་དགོས་བྱས་ད། ཨོ་དེ་ཉིད་ནི་ངས་མཚོན་ཙམ་ཅིག་ཞུས་པ་ཡིན། ད་དེ་ནས་བསྟེན་ཚུལ་རྒྱས་པར་བཤད་པ་ལ། ད་བླ་མ་བསྟེན་ཚུལ་རྒྱས་པར་བཤད་པ་ལ་མ་གུས་པ་སྤང་བ་དང་གུས་པ་ཇི་ལྟར་བསྒྲུབ་པ། ད་དང་པོ་ལ་བཞི། བརྙས་པ་དང་སྨོད་པ་སྤང་བ། ཐུགས་དཀྲུགས་པ་སྤང་བ། ཨ་ནི་མ་མཐོང་བའི་ཉེས་དམིགས་བཤད་པ། དེ་དག་གི་དོན་བསྡུ་བ། ད་དང་པོ་ལ་སྤྱིར་བསྟན་པ་དང་བྱེ་བྲག་བཤད་པ་གཉིས་བྱས། ད་མ་གུས་པ་སྤང་བ་དེ་རེད་བ། ད་དེ་འདྲའི་མགོན་ལ་བསམ་ནས་ནི། སློབ་མར་གྱུར་ནས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ནི། དེ་ནི་རྟག་ཏུ་སྡུག་བསྔལ་ཐོབ། ད་ཉེས་དམིགས་བཤད། ད་ད་གིན་བླ་མའི་ཚིགས་བཅད་བརྒྱད་པ་དང་དགུ་པ་གཉིས་ཀྱིས་བླ་མའི་གི་མཚན་ཉིད་གསུངས་སོང་ང་། མཚན་ཉིད་ག་ཚོད་རེད། 14་རེད་ཅེས་གསུངས་སོང་ང་། 14་ནས་15་ནས་ད་ཡག་པོ་དྲན་མི་འདུག་དེ་གསུངས་སོང་ང་། ད་དེ་འདྲ་གསུངས་ནས་ད་དེ་ལྟ་བུའི་བླ་མ་དེ་ལ། རྡོ་རྗེ་སློབ་དཔོན་དེ་ལ། ཨ་ནི་དེ་འདྲའི་མགོན་ལ་བསམ་ནས་ནི། ཨ་ནི་སློབ་མར་གྱུར་ནས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་ཐོབ། ད་དོན་དག་རྡོག་རྡོག་དེ། ཨ་ནི་དེ་ལྟ་བུའི་ཨ་ནི་བླ་མ་དེ་ལ། མགོན་གྱི་བླ་མ་དེ་ལ་ཨ་ནི་བསམ་བཞིན་དུ་སོ་སོ་གི་ཨ་ནི་སློབ་མ་དེ་གིས་བརྙས་སྨོད་བྱས་ན། ཨ་ནི་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བྱས་པ་དང་གཅིག་པ་རེད། དེ་འདྲ་ཡིན་ཙང་དེ་གིས་ནི་དུས་རྟག་ཏུ་ཨ་ནི་སྡུག་བསྔལ་ཐོབ་ཀྱི་རེད། སྡུག་བསྔལ་ཡོང་གི་རེད་བྱས་ད། ད་དེ་འདོད་དོ། སྔར་བཤད་པའི་དེ་འདྲ་བའི་མགོན་པོ་བླ་མ་ལ། བརྙས་སམ་སྨད་ན་ནི། རྟག་ཏུ་དེ་རྒྱུན་དུ་ཚོར་བ་སྡུག་བསྔལ་ཐོབ་པར་འགྱུར་རོ། ཇི་ལྟར་དུ་བརྙས་པས་ཐོབ་ཅེ་ན། བསམ་བྱས་ནས་ཟེར་ཏེ་དེ་ཡང་བསམ་བཞིན་དུ་རེད་ད་ཡང་། རེད་བ། བསམ་བཞིན་དུ། མ་བསམ་པ་ཡང་མཚམས་མཚམས་བླ་མའི་ཐུགས་དཀྲུག་པ་དེ་འདྲ་ཡོང་གི་རེད། དེ་ཏོག་ཙམ་དྲག་རེད། ད་དེ་ཡང་ཉེས་པ་ཆེན་པོ་རེད་ད། ཡིན་ན་ཡང་ད་དེ་ཏོག་ཙམ་དྲག་རེད་བ། ཁོ་ཧ་མ་གོ་བ་བྱས་སོ་སོའི་བསམ་བློ་ནང་ལ་མེད་པ་བྱས་དེ་ག་སེ་ཞོར་ལ་ད་བླ་མ་ལ་ཕོག་ཐུག་སོང་བ་དེ་འདྲ་ཡོང་གི་རེད་བ། དེ་ཡང་སྡིག་པ་ད་ཆེན་པོ་རེད་དེ། ཡིན་ནའི་ཏོག་ཙམ་དྲག་རེད། ད་བསམ་བཞིན་དུ་བྱས་ན་དཔེ་མི་སྲིད་སྡུག་ཅག་རེད། བླ་མ་ཟེར་དུས་ངས་ག་ཚོད་སྔོན་མ་ཞུ་ཡ་དེ་སོ་སོ་ཁ་མཉམ་ལག་མཉམ་དགེ་རྒན་དེ་རེད་ད། དཔེ་ཁྲིད་དགེ་རྒན་གྲྭ་ས་ལ་ཡིན་ན། འོ་དེ་བྱས། བསམ་བཞིན་དུ་བརྙས་སྨོད་བྱས་ནའོ། གང་གིས་བརྙས་ཤེ་ན། སུས་བརྙས་སྨོད་བྱེད་མཁན་སུ་རེད་ཟེར་ན། དེ་ཡི་སློབ་མར་གྱུར་པའི། གྱུར་ནས་དེ་སློབ་མ་བྱས་ནས་ཨེ་ནི་དེ་ལ་བརྙས་ནའོ། ད་སློབ་མ་ཅིག་བྱས་དགེ་ཕྲུག་རེ་ཅིག་ཆགས་ཚར་དུས་ཨེ་ནི་གཞི་ནས་ཆགས་ཚར་ནས་ཨེ་ནི་དགེ་ཕྲུག་མ་ག་ས་ལ་སློབ་མ་མ་ཆགས་ན་ད་དྲག་རེད་བ། སློབ་མ་ཅིག་བྱས་ཚར་དུས་ཨེ་ནི་ད་ཡག་པོ་བྱེད་དགོས་རེད། སྐྱོན་ངོ་ལྟ་རྒྱུ་ཡོད་མ་རེད་དེ་རེད་བ། བརྙས་སྨོད་བྱེད་ཚུལ་ནི་འོ་ད་བརྙས་སྨོད་བྱེད་སྟངས་ག་རེ་ག་འདྲ་ཡོད་ན། བརྙས་སྨོད་བྱེད་སྟངས་མང་པོ་ཡོད་རེད། ག་རེ་ཟེར་ན། ད་བླ་མ་ལ་ཚུལ་ཁྲིམས་འཆལ་བ། ད་ཚུལ་ཁྲིམས་འཆལ་བ་ཟེར་གྱི་འདུག་བ། འདི་ཚུལ་ཁྲིམས་འཆལ་བ་ཟེར་དེ་སྤྱིར་བཏང་ང་ཚོ་འདུལ་བ་ནང་ལ་ཨ་ནི་ལྷག་མའི་ལྷག་མ་གོས་ན་རེད་བ། དཔེར་ན་སྦྱིན་པའི་ལྷག་མ། ཁུ་བ་སྦྱིན་པའི་ལྷག་མ་ལྟ་བུ། ཨ་ནི་ལྟ་བུའི་ལྟུང་བ་གོས་པ་ཡིན་ན་དེ་ལ་ཨ་ནི་ཚུལ་ཁྲིམས་འཆལ་བ་ཟེར་གྱི་རེད་བ། དེ་ཟེར་གྱི་ཡོད་མ་རེད། དེ་སྐབས་སུ་ཚུལ་ཁྲིམས་འཆལ་བ་ཟེར་ན་སྐྱ་སེར་ལ་ཕབ་པ། ཨོ་ཁྱེད་རང་གྲྭ་ལོག་རེད་ཟེར་ཡ་རེད་བ། སོ་སོའི་དགེ་རྒན་ལ་རེད་བ། ཁྱོད་ད་ཁྱོད་གྲྭ་ལོག་རེད་ཟེར་ཡ་དེ་འདྲའི་ཚིག་ངན་ཞིག་ལབ་ཡིན་ན། དེ་འདྲའི་ལབ་པ་དང་། ཨ་ནི་ཁྱེད་རང་ད་སེར་སྣ་ཆེན་པོ་ཞིག་འདུག་ཟེར་ཡ་དང་། ཨ་ནི་ཁྱེད་རང་བརྩོན་འགྲུས་མི་འདུག་ཟེར། སློབ་མ་ལ་བརྩོན་འགྲུས་བསླབ་དེ་བརྩོན་འགྲུས་མི་འདུག་ཟེར། དེ་འདྲས་བཤད་མ་ན། ཁྱེད་རང་ག་གེ་ཤེས་ཀྱི་མི་འདུག་རྨོངས་པ་རེད་ཤག་ཟེར། འོ་དེ་འདྲས་ཀྱི་བརྙས་སྨོད་བྱས་ན་ད་སངས་རྒྱས་ཐམས་ཅད་ལ་བརྙས་པ་རེད་ཟེར། མདོ་རྒྱུད་སློབ་དཔོན་ལ་མཆོད་པ་བྱས་ན་སངས་རྒྱས་ཐམས་ཅད་ལ་མཆོད་པར་འགྱུར་བ་མཆོད་པར་གསུངས་པ་བཞིན་དུ་བརྙས་སྨོད་བྱས་ན་ཡང་སངས་རྒྱས་ཐམས་ཅད་ལ་བརྙས་པ་ཡིན་པས་ན་སློབ་མ་དེས་ནི་རྟག་ཏུ་སྡུག་བསྔལ་ཐོབ་པར་འགྱུར་རོ། བྱས་ཙང་ད་སྡུག་བསྔལ་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་ན་ང་རེ་རང་གི་མདོ་རྒྱུད་སློབ་དཔོན་ལ་མཆོད་པ་བྱས་ན་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་འགྲོ་གི་འདུག་བ། རྒྱུད་ནང་གསུངས་འདུག་བ། དེ་ག་ནང་བཞིན་རང་གི་མདོ་རྒྱུད་སློབ་དཔོན་དེ་ལ་རང་གི་བླ་མ་དེ་ལ་ཨ་ནི། ད་མདོ་རྒྱུད་སློབ་དཔོན་གཙོ་བོ་མདོ་རྒྱུད་སློབ་དཔོན་རེད། མདོ་རྒྱུད་སློབ་དཔོན། མདོ་རྒྱུད་སློབ་དཔོན་ཟེར་ན་ག་རེ་ཟེར་ན་རང་ལ་དབང་གནང་། རྒྱུད་བཤད་མན་ངག་གནང་མཁན་ཞིག་འདུག་བ། དེ་ལ་མདོ་རྒྱུད་སློབ་དཔོན་ཟེར་རེད་བ། ད་སྔགས་ཁྲིད་མཁན་དེ་རེད། ད་གང་ཅི་སྔགས་གཙོ་བོ་དེ་མ་དབང་གནང་མཁན་དབང་བཞི་འདུག་བ། དབང་བཞི་དུས་འཁོར་དབང་ཆེན་ལྟ་བུ། འོ་ད་ཆུང་ཆུང་དེ་འདྲ་མ་ད་རྗེས་གནང་ཟེར་དེ་འདྲ་དེ་དྲག་རེད། ད་དབང་བཞི་འདུག་བ། དབང་བཞི་བུམ་དབང་གསང་དབང་ཤེར་དབང་ཤེས་རབ་ཡེ་ཤེས་ཀྱི་དབང་ཨ་ནི་ག་ས་ཚིག་དབང་ཟེར་དེ་འདྲ་བཞི་ཡོད་བ། འོ་དེ་གས་དེ་གནང་མཁན་དེ་བླ་མ་དེ་ད་མདོ་རྒྱུད་སློབ་དཔོན་ཆགས་རེད། ཨ་ནི་རྒྱུད་བཤད་མན་ངག་གནང་། ཨ་ནི་སོ་སོ་སྔགས་ཁྲིད་མཁན་དེ་མདོ་རྒྱུད་སློབ་དཔོན་རེད་ད་ཁྱེད་རང་ཚོ། འོ་ད་དེ་ལ་ཨ་ནི་བརྙས་སྨོད་བྱས་ན་ཨ་ནི་ཉེན་ཁ་ཆེ་བོ་རེད། འོ་མ་བྱས་ད་དེ་འདྲ་རེད་ཟེར་རེད་ཤག་ད་དེ་ནི་ཉེས་པ་ག་རེ་ཡོད་ཟེར་ན། ཨ་ནི་བླ་མ་ལ་བརྙས་པ་བྱས་ན་ད་ད་གིན་སྡུག་བསྔལ་ཐོབ་ཀྱི་རེད་ཤག་སྡུག་བསྔལ་ག་རེ་ག་རེ་ཐོབ་ཀྱི་རེད་ཟེར་ན། སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་འཚེ་བ། ཡམས་དང་འཚེ་བ་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། དེ་རེད། ད་ཁྱད་པར་དུ་བྱེ་བྲག་ཏུ་བཤད་པ་ཟེར་ན་མ། ཞིབ་ཏུ་བཤད་པ་ཟེར་གྱི་རེད་བ། སློབ་དཔོན་ལ་བརྙས་སྨོད་བྱེད་པའི་ཉེས་དམིགས་བྱེ་བྲག་ཏུ་བཤད་པ་ལ། ཞིབ་ཏུ་བཤད་པ་ལ། བྱེ་བྲག་ཏུ་བཤད་པ་ཟེར་ན་ཞིབ་ཏུ་བཤད་པ་ཟེར་གྱི་ཡོད་རེད། འོ་ན་སློབ་དཔོན་ལ་བརྙས་སྨོད་བྱས་པ་དེ་སྡུག་བསྔལ་ཇི་འདྲ་བ་རྣམས་ཐོབ་ཅེ་ན། དེ་ལ་མཐོང་ཆོས་ཀྱི་ཉེས་དམིགས་དང་མ་མཐོང་བའི་ཉེས་དམིགས་གཉིས་ཡོད་རེད། དང་པོ་ནི་མཐོང་ཆོས་ཀྱི་ཉེས་དམིགས་ཟེར་ན་ཚེ་འདི་ལ་ཡོང་ཡ་ཉེས་དམིགས། ཨ་ནི་མ་མཐོང་བ་ཟེར་ན་ཚེ་ཕྱི་མ་ལ་ག་རེ་ཡོང་གི་རེད། ད་མཐོང་ཆོས་ཀྱི་ཉེས་དམིགས་ག་རེ་ཡོད་ཟེར་ན། བླ་མ་ལ་བརྙས་སྨོད་བྱས་ན་ག་རེ་ག་རེ་སྐྱོན་ག་རེ་ཡོད་ཟེར་ན། སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་། ཡམས་ཟེར་དེ་འདི་རེད་བ། རིམས་ནད་དེ་རེད་བ། རིམས་ནད། ད་པེན་ཌེ་མིག་ཟེར་ཞིག་འདུག་བ། ཨེ་པི་ཌེ་མིག་འོ་ད་དེ་ཚོ་རེད། ཡམས་དང་རིམས་ནད་ལས་བྱེད་པའི་འགོས་ནད་མི་བཟད་པ་རྣམས་དང་། ཉེ་བར་འཚེ་བ་ནི། ཨ་ནི་འོག་གི་སེམས་ཅན་གནོད་པ་ལས་གཞན་པའི་སྲོག་ཆགས་གཏུམ་པོ་རྣམས་ཀྱི་གནོད་པ། ད་སྟག་དང་གཟིག་དང་གླང་པོ་ཆེ་དང་། ཨ་ནི་ད་ག་ནང་བཞིན་སྦྲུལ་དང་དེ་འདྲས་ཀྱི་གནོད་པ་བྱས་དེ་ལ་འཚེ་བ་ཟེར་བ། ནད་ཟེར་དེ་ད་མཛེ་ནད་དང་ཨ་ནི་ད་སྐྲན་ནད་དང་ད་མགོ་ནད་དང་ད་ག་ནང་བཞིན་མགོ་ཡི་ནད་དང་ཨ་ནི་འདི་ཚོ་རེད། ད་ནད་རྣམས་དང་། གདོན་ཟེར་ལྷ་དང་ཀླུ་དང་ལ་སོགས་པའི་གནོད་པ་རྣམས་དང་། ད་གདོན་གྱི་ནད་ཟེར་དེ་ད་ལྷ་ཡི་གདོན་དང་ཀླུ་ཡི་གདོན་ཟེར་དེ་ཚོ་མང་པོ་འདུག་བ། གདོན་མང་པོ་ཡོད་བ། གདོན་ངོ་གདོན་མང་པོ་ཡོད་རེད། ད་དེ་ཚོ་གི་གནོད་པ། རིམས། ད་སྤྱིར་བཏང་ཡམས་དང་རིམས་གཉིས་དོན་དག་གཅིག་པ་རེད། སྤྱིར་བཏང་བྱས་ན། ཡང་སྐབས་རེ་མཉམ་དུ་ཡོང་གི་རེད། རིམས་དང་ད་ལྟ་འདི་ན་རིམས་ཡམས་དང་རིམས་གཉིས་ཐ་དད་བཤད་ཁ་ཁ་བཤད་འདུག་བ། དེ་འདྲ་བྱེད་དུས་ཡམས་ཟེར་ན་ཚབས་ཆུང་ཆུང་དེ་ཟེར་བ་རེད། ནད་ཡམས་ཁ་སོ་འགོས་ནད། ཡམས་ཟེར་དེ་འདི་རེད། འགོས་ནད་རེད། ཡམས་མ་ཡམས་ཡམས་མ་ཟེར་ཡམས་ཟེར་འདུག་བ། ཡམས་དང་འབྱམས་གཉིས་དོན་དག་གཅིག་པ་རེད། འ་བ་ཡ་བཏགས་འབྱམ་མ་འབྱམས། རབ་འབྱམས་ཟེར་འདུག་བ། རབ་འབྱམས་ཟེར་དེ་དང་དེ་འབྱམས་དེ་དང་ཡམས་གཉིས་དོན་དག་གཅིག་པ་རེད། འབྱམས་ཟེར་ན་ཕར་ཁྱབ་པ་ཁྱབ་གདལ་འགྲོ་བའི་སྐད་ཆ་རེད་བ། བྱས་ཙང་པེན་ཌེ་མིག་དང་ཨེ་པི་ཌེ་མིག་ཟེར་དུས་ཁྱབ་ནས་འགྲོ་དང་ལམ་སང་གཅིག་གཅིག་ལ་འགོས་འགྲོ་དང་འགོས་ནད་རེད། འགོས་ནད། ད་རིམས་ནད་ཟེར་དེ་ཡི་གེ་སྒང་གི་སྤྱིར་བཏང་དེ་གཉིས་ཀྱི་དོན་དག་གཅིག་པ་བྱས། ཡིན་ནའི་སྐབས་རེ་ཡང་གཉིས་མཉམ་དུ་ཡོང་དུས་ཁོ་གཉིས་ཁ་ཁ་བཤད་འདུག་བ། དེ་བྱེད་དུས་ཡམས་དེ་སྤྱིར་བཏང་གི་འགོས་ནད་ཚབས་ཆུང་ཆུང་དེ་བྱས། རིམས་ཟེར་དུས་འགོས་ནད་ཚབས་ཆེན་པོ་དེ་རེད། ད་དེ་འགོས་ནད་ཚབས་ཆེན་པོ་གང་འདྲ་རེད་ཟེར་ན། ནད་དེ་གིས་ཟིན་སོང་ན་ཉི་མ་གཅིག་ལ་ཤི་འགྲོ། ནད་དེ་གིས་ཟིན་ན་ཉི་མ་གཉིས་གསུམ་བཞི་ལྔ་དྲུག་བདུན་ལ་ཤི་འགྲོ་མཁན་དེ་འདྲ་ཡོད་རེད། རེད་བ། ན་ཚ་དེ་ཕོག་ནས་ཉི་མ་བདུན་ལ་ཤི་འགྲོ། ད་ཉི་མ་བདུན་ཤི་ལ་བསྡད་ཀྱི་མ་རེད། དེ་ལ་རིམས་བྱས་རིམས། ཡང་འགའ་ཤས་ཉི་མ་གཅིག་ཤུལ་ལ་ཤི་འགྲོ་མཁན་ཚབས་ཆེ་ཤོས་དེ། དེ་ལས་ཚབས་ཆུང་བ་དེ་ཉི་མ་གཉིས། དེ་ལས་ཚབས་ཆུང་བ་ཉི་མ་གསུམ། ཨོ་ཉི་མ་བཞི་ལྔ་དྲུག་བདུན་བར་དུ་ཡོད་རེད། ཨོ། དེ་འདྲས་རེད། རྣམས་དང་། ཨེ་ནི་སྦྱར་དུག་དང་། སྦྱར་དུག་དང་ཟེར་དེ་ད། སྦྱར་དུག་ཟེར་དེ་སྦྱར་ཟེར་ན་མང་པོ་མཉམ་དུ་སྤྲད་སྤྲད་བཏང་བའི་སྐད་ཆ་རེད་བ། ག་རེ་ཟེར་ན་ད་དེ། དེ་རེད་ག་ས། དཔེར་ན་ ཁོ་རང་དུག་མེད་ན་ཡང་ཁོ་རང་ཕྱི་ནང་རང་བཞིན་གྱིས་ཁོ་རང་དུག་མ་ཡིན་ན་ཡང་ཁོ་མཉམ་དུ་གཅིག་སྤྲད་ཡོང་དུས་དུག་ཆགས་འགྲོ་ངེས་དེ་རེད། ང་ཚོ་མང་པོ་འདུག་བ། ད་ང་ཚོ་འདྲ་མི་འདྲ་མང་པོ་ཡོད་རེད་པ། ད་དཔེར་ན་ཁེ་མི་ཀལ་མང་པོ་ཡོད་རེད་བ། ཁེ་མི་ཀལ་རྫས་སྦྱོར་མང་པོ་ཡོད་རེད་བ། ཁོ་རང་རྫས་ཁོ་རང་གཅིག་པོ་བྱས་ན་དུག་མ་ཡིན་པ་བྱས། མཉམ་དུ་སྦྱར་ཡོང་དུས་དུག་ཆགས་འགྲོ། འོ་དེ་ལ་སྦྱར་དུག་ཟེར་ད། སྦྱར་དུག་རྣམས་ཀྱིས་ཨ་ནི་ཕྱི་རྐྱེན་བྱས་ནས་ཁ་ན་མ་ཐོ་བ་ཕུལ་དུ་བྱུང་བའི་ཉེས་དམིགས་ལ་རྨོངས་པའི་རྨོངས་ཆེན། བླ་མ་ལ་སྨོད་པ་དང་བླ་མ་ལ་ཨ་ནི་སྨོད་མཁན་དེ་རྨོངས་ཆེན་ཟེར། རྨོངས་པ་ཆེན་པོ། རྨོངས་ཆེན་དེ་ནི་འཆི་བར་འགྱུར་རོ། ཤི་འགྲོ་གི་རེད། བྱས་ཙང་ག་རེ་བྱས་ན་ད་བླ་མ་ལ་བརྙས་སྨོད་བྱས་ན་ད་ཉེས་པ་ཆེན་པོ་རེད་དོ། སློབ་དཔོན་ལ་ནི་སྨོད་པ་དེ་ཡམས་ཀྱི་གནོད་པ། ཡམས་ཀྱི་ན་ཚ་ཕོག་ཨ་ནི་སྲོག་ཆགས་སྦྲུལ་དང་དེ་ཚོ་གིས་ཡང་འཚེ་བ་བྱེད། ཨ་ནི་ནད་འདྲ་མི་འདྲ་དེ་འདྲ་ཡོང་བ་དང་། ཨ་ནི་གདོན་གྱིས་ཟིན་པ། རིམས་ནད་དྲག་པོ་དེ་འདྲ་ཕོག་པ། སྦྱར་དུག་གིས་གནོད་པ། ཨ་ནི་འོ་དེ་འདྲ་བྱས་ནས་ཤི་འགྲོ་གི་རེད་ཟེར་ད། གལ་སོང་ཨ། འོ་དེ་འདྲ་བྱས། ད་དེ་ལ་ཡང་དེ་གའི་དེ་འདྲ་བྱས་ལ། དཔེ་མང་པོ་ནང་ལ་ག་འདྲ་ཡོད་ཟེར། ཡམས་དང་འཚེ་བའི་ནད་རྣམས་དང་ཟེར་ཡོད་རེད། དེ་ཚིག་དེ་ནོར་རེད། དེ་ག་ཚོད་རེད། དེ་ཡི་གེ་མ་དག་རེད། ག་རེ་ཟེར་ན་ཞེས་འབྱུང་ཡང་ཡམས་དང་འཚེ་བ་ནད་རྣམས་དང་། བ་དེ་འབྲེལ་སྒྲ་དེ་ཡོད་མ་རེད། འཚེ་བའི་ཟེར་དེ་ཡོད་མ་རེད། འཚེ་བ་རེད། འཚེ་བ། ཡམས་དང་འཚེ་བ་ནད་རྣམས་དང་། ཞེས་འབྲེལ་སྒྲ་མེད་པར་དག་པ་ཡིན་ནོ། དཔེ་དེ་རྒྱུ་མཚན་ག་རེ་ཟེར་ན་ངས་ཀྱིས་ག་རེ་བཤད་ཡོད་ཟེར་ན། དཔལ་ཧེ་རུ་ཀའི་འབྱུང་བ་ཞེས་བྱ་བའི་དཀྱིལ་འཁོར་ཆོ་ག་ལས་ཀྱང་ཡམས་དང་འཚེ་བ་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་དང་ཞེས་གསུངས་པས་ཀྱང་ཤེས་སོ། འོ་དེ་རེད། ཨ་ནི་དེ་ནང་བཞིན་དེ་ཆག་ལོའི་འགྱུར་ནང་ལ་ཡམས་དང་ཉེར་འཚེའི་ནད་རྣམས་དང་ཟེར་འདུག་བ། བྱས་ཙང་འོ་དེ་དེ་རེད། འོ་དེ་འདྲ་རེད། ད་དེ་ཡིན་རྒྱུ་བྱས། ད་དེ་ལ་མང་པོ་ཡོད་དེ་དེ་ཤེས་མ་དགོས་ཅི་ད། འགྲེལ་བཤད་མང་པོ་ཞུ་རྒྱུ་རེད། འོ་ལམ་རིམ་ནང་འདུག་བ་དང་འོ་དེ་འདྲ་བྱས། ད་དེ་ཚོ་ད་12་པ་རེད། ད་ད་དུང་ག་རེ་ཡོད་ཟེར་ན་དེ་ཙམ་ཚད་ཀྱི་མ་རེད། ཨ་ནི་རྒྱལ་པོའི་གནོད་པ། རྒྱལ་པོ་མེ་དང་དུག་སྦྲུལ་དང་། སྦྲུལ་གདུག་དང་། ཆུ་དང་མཁའ་འགྲོ། རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་བསད་ནས་སེམས་ཅན་དམྱལ་བར་འགྲོ། ད་དེ་བཞིན་དུ་རྒྱལ་པོ་དང་མེ་དང་དུག་སྦྲུལ་གདུག་པ་ཅན་དང་ཆུར་བྱིང་བ་ཆུ་ནང་ལ་མར་ཐིམ་འགྲོ། དུས་མ་ཡིན་པར་འཆི་བ་དང་། སྔགས་ཤེས་ཤིང་མི་ཤ་ཟ་བ་ཟ་བར་བྱེད་པའི་འཇིགས་ཤིང་གཏུམ་པའི་མཁའ་འགྲོ་མ་དང་། ད་མཁའ་འགྲོ་མ་ཟེར་གྱི་འདུག་བ། དེ་ང་ཚོ་མཁའ་འགྲོ་མ་ཟེར་ཡག་པོ་ཞུ་ཙང་ཨོ་བུད་མེད་དེ་མཁའ་འགྲོ་མ་རེད་ཟེར། མཁའ་འགྲོ་མ་ལ་སྡུག་ག་དང་སྡུག་ག་དང་ཡག་ག་གཉིས་ཡོད་ད། མཁའ་འགྲོ་མ་སྡུག་ག་ཟེར་རྒྱ་གར་གྱི་འདུག་བ། རྒྱ་གར་གྱི་བུད་མེད་ཞེད་སྣང་ཚ་པོ་དེ་ནི་མི་འདུག་བས། ད་ལྟད་མོ་དེ་འདྲའི་ནང་ལ་ཡོད་རེད་ཡ། རྒྱ་གར་ལྟད་མོ་རྙིང་པ་དེ་འདྲའི་ནང་ལ་ཡོད་རེད། ཅིག་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་པས། ཁོང་ཚོས་མཐུ་ཅིག་བཏང་ན་མི་བསད་ཀྱི་རེད་ད། མི་ནད་པ་ཆགས་མི་བསད་དེ་འདྲ་བྱེད་ཀྱི་རེད་ད། འོ་ད་འདི་ལ་མཁའ་འགྲོ་མ་ཟེར་རེད། དཔེ་དྲག་པོ་རེད་ཁོང་ཚོ། དཔེ་སྤྱོད་པ་ངན་པ། དེ་ཚུགས་བྱེད་ས་ཡོད་མ་རེད། ལམ་སང་ཁྲོས་འགྲོ་མཁན་དང་། ཁྲོས་ནས་ལམ་སང་ཨིན་ཇི་སྐད་ཟེར་མ་ཁར་སི། རྒྱ་གར་གྱི་ཤཱཔ་ཟེར་མ་རེད། ཤཱཔ་ནི་ཟེར་གྱི་འདུག་ཨོ་ངན་སྔགས་རྒྱབ་མཐུ་བཏང་ནས། དམོད་མོ་རྒྱག་དམོད་མོ་རྒྱག་ཡ་དེ། དམོད་མོ་རྒྱག་ན་དཔེ་དེ་མི་དེ་ན་འགྲོ་ཡ་དེ། མི་ཁ་ཚོ་ཁྱིམ་ཚང་གང་ག་ཤི་འགྲོ་ཡ་དང་། ཨ་ནི་སྡུག་ཅག་ཞེ་པོ་ད་བཀྲ་མི་ཤིས་གང་ག་ཡོང་། ཨོ་དེ་ལ་མཁའ་འགྲོ་མ་ཟེར། འདི་མཁའ་འགྲོ་མ་དེ་ཡག་ག་མཁའ་འགྲོ་མ་དེ་མ་རེད་ད། ཨ་ནི་རྐུན་པོ། རྐུན་མ་དང་། ཨ་ནི་གདོན་དང་ལོག་འདྲེན་དེ་གནོད་སྦྱིན་གཏུམ་པོ་རྣམས་ཀྱིས་ཀྱང་ཨ་ནི་གསོད་ལ་བསད་ཀྱི་རེད། བྱས་ཙང་ད་བླ་མ་ལ་དེ་ནི་བརྙས་སྨོད་བྱེད་མཁན་དེ་རྒྱལ་པོ་གི་གནོད་པ་ཡོང་གི་རེད། མེ་ནང་ལ་མེ་གིས་ཚིག་འགྲོ་ཁང་པ་མེ་ལ་ཤོར་ཚིག་འགྲོ་འདུག་ཨོ་དེ་འདྲས་ཡོང་གི་རེད། དུག་སྦྲུལ་གྱི་གནོད་པ་ཡོང་གི་རེད། ཨ་ནི་ཆུ་ནང་ལ་མར་ཐིམ་གྱི་ཤི་ཡ་དེ་འདྲས་ཀྱི་ཡོང་གི་རེད། ཨ་ནི་མཁའ་འགྲོ་མ་གིས་གནོད་ཀྱི་རེད། ཨོ་མཁའ་འགྲོ་མ་དེ་ཚོ་གིས་གནོད་པ་བྱེད་ཀྱི་རེད། ཨ་ནི་རྐུན་མ་དེ་གིས་རྐུན་མ་གིས་སྡང་པོ་བྱེད་བསད་དེ་འདྲས་ཡོང་གི་འདུག་བ། དེ་བྱེད་ཀྱི་རེད། ཨ་ནི་གདོན་དང་ལོག་འདྲེན། ལོག་འདྲེན་ཟེར་ན་བགེགས་རེད་བ། ཨོ་དེ་ཚོ་གིས་ཨ་ནི་གནོད་པ་བྱེད་ཀྱི་རེད། ཁོ་ཚོ་གིས་བསད་ཀྱི་རེད། གནོད་པ་བྱེད་པ་ཙམ་དུ་མ་བསད་ཀྱི་རེད་ཟེར། བླ་མ་ལ་བརྙས་སྨོད་བྱེད། བླ་མ་ལ་ད་ལོག་ལྟ་བྱེད་མཁན་དེ། ཨ་ནི་དེ་བྱས་ད་མ་དེ་མཐོང་བའི་མཐོང་ཆོས་ལ་ང་ཚོ་མིག་གི་མཐོང་ཆོས་ལ་དེ་རེད་བ། ད་སྐྱེ་བ་ཕྱི་མ་ག་རེ་ཡོང་གི་རེད་ཟེར་ན། ཨོ་སྐྱེ་བ་ཕྱི་མ་ཕྱི་མའི་ཉེས་དམིགས་དེ་མ་མཐོང་བ། སྐྱེ་བ་ཕྱི་མའི་ཉེས་དམིགས་དེ་ག་ཟེར་ན་ཨ་ནི་བསད་ནས་ག་བྱེད་ཟེར་ན་ཨ་ནི་ཤི་སོང་ན་ད་ཨའུ་ཙི་རེད་བ། ཨ་ནི་སེམས་ཅན་དམྱལ་བ་ལ་འགྲོ་གི་རེད་ད། དཔེ་ཉེན་ཁ་ཆེ་བ་རེད་བ། ཚེ་འདི་ལ་བཀྲ་མ་ཤིས་པ་གང་ག་ཡོང་གི་འདུག་ ནད་དང་གདོན་དང་གང་ག་བཀྲ་མ་ཤིས་པ་གང་ག་ཡོང་། ད་བླ་མ་ལ་བརྙས་སྨོད་ཅིག་གཟབ་གཟབ་བྱེད་དགོས་རེད་ད། ཏོག་ཙམ་དེ་ལམ་སང་བཤགས་པ་རེད། དེ་བཤགས། ད་ངའི་འོག་ལ་ཡོང་གི་རེད། དེ་བཤགས་ནས་དམ་ཚིག་རྡོ་རྗེ་གི་སྒོམ་བཟླས་དེ་ཚོ་འདོན་བྱས་དེ་དམ་ཚིག་ཉམས་པ་སེལ་ཡ་ཡོད་རེད་དེ། དེ་འོ་དེ་འདོན་སྔོན་འགྲོ་ད་སྔོན་འགྲོ་འབུམ་བཞི་བཏང་གི་རེད་བ། འབུམ་བཞི་ཟེར་ན་ང་ད་སྔོན་འགྲོ་དེ་ལ་དངོས་གནས་བྱས་ན་ད་10་ཡོད་རེད་བ། འོ་ངས་བདུན་ཙམ་བཏང་ཡིན་ད། བདུན་རེད། བདུན་ཅིག་བདུན་ཙམ་བཏང་ཡིན་ད། འོ་དེ་ནང་ནས་དམ་ཚིག་རྡོ་རྗེ་སྒོམ་བཟླས་ཟེར་ཆོག་རེད། ངས་འབུམ་གཅིག་བཏང་ཡིན། སྔོན་མ་སྔོན་འགྲོ་དེ་དེ། འོ་དེ་བཏང་ཡིན་ན་བླ་མ་དང་དམ་ཚིག་ཉམས་པ་དེ་འདྲ་ཡོད་ཡིན་ན་དེ་ཕར་ཨ་ནི་བྱང་འགྲོ་གི་རེད། མཁྱེན་སོང་ང་། དེ་གལ་ཆེན་པོ་རེད་ད། འོ་དེ་ནས་ད་སྐྱེ་བ་ཕྱི་མ་ཚེ་འདི་ལ་བཀྲ་མ་ཤིས་པ་གང་ག་ཡོང་གི་འདུག་བ། བླ་མ་ལ་བརྙས་སྨོད་བྱས། བླ་མ་ལ་ལོག་ལྟ་བྱས་ན། ད་ཚེ་ཕྱི་མ་ལ་ག་རེ་ཡོང་གི་རེད་ཟེར་ན་ཨ་ནི་དམྱལ་བ་ལ་འགྲོ་གི་རེད་ད། དཔེ་ཉེན་ཁ་ཆེ་པོ་རེད། ཚེ་འདི་ལ་ཡང་སྡུག་བསྔལ་ཆེན་པོ་དེ་འདྲ་ཡོང་གི་འདུག་བཀྲ་མ་ཤིས་པ་གང་ག་ཡོང་། ཚེ་འདི་ལ་ཚེ་ཕྱི་མ་ལ་ཚེ་ཕྱི་མ་ལ་དཔེ་བདེ་བ་ཅན་འདྲ་བོ་ཅིག་དང་ཡང་སྐྱོན་མེད་ན་ད་འུ་ཚོ་ལ་དམྱལ་བ་འགྲོ་གི་རེད་ད། དེ་འདུག་བ། དཔལ་མཆོག་དང་པོའི་དུམ་བུ་དང་པོ་ལས། སངས་རྒྱས་ཀུན་མཚུངས་བླ་མ་ཡི། སློབ་དཔོན་ལ་ནི་གང་མེད་པ་ཟེར་དོ། སངས་རྒྱས་དང་མཚུངས་པའི་བླ་མ་དེ་ལ། དེས་ནི་སངས་རྒྱས་ཀུན་སྨད་པས་ཟེར་བྱས་ཙང་ད་སློབ་དཔོན་ལ་སྨད་ཟེར་ན་སངས་རྒྱས་ཀུན་སྨད་པ་རེད། རྟག་ཏུ་སྡུག་བསྔལ་ཐོབ་འགྱུར་ཏེ། རིམས་དང་དུག་དང་སྦྱར་དུག་དང་། མཁའ་འགྲོ་རྣམས་ཀྱིས་གཙེས་པ་དང་། གདོན་དང་ལོག་འདྲེན་གཏུམ་པོ་ཡིས། བསད་ནས་སེམས་ཅན་དམྱལ་བར་ལྟུང་། དེ་ད་ལྟ་དེ་སློབ་དཔོན་དཔའ་བོས་ཀྱིས་དེ་ནས་ཚུར་བསྡུས་བཞག་རྒྱུ་རེད་དོ། དཔལ་མཆོག་དང་པོ་དུམ་བུ་དང་པོ་ནས་ཚུར་བསྒྱུར་བཞག་རྒྱུ། ཚུར་ག་ས་ད་བསྡུས་བཞག་རྒྱུ་རེད་དོ། ད་དེ་ནས་མ་འགྲེལ་བཤད་མང་པོ་ཡོད་དེ་མོ་གོ་བྱས། མཁའ་འགྲོ་མ་དེ་ལ་འགྲེལ་བཤད་མང་པོ་ཡོད་དེ། འགྲེལ་བཤད་ལྔ་འདུག་ལྔ། འགྲེལ་བཤད་ལྔ་དྲུག་བདུན། འགྲེལ་བཤད་ལྔ་རེ་དྲུག་རེ་ཞིག་འདུག་ད་དུང་གཞན་དག་ཡོད་རེད་ཡ། ད་དེ་མོ་གོ་བྱས། ད་ས་བཅད། ཐུགས་དཀྲུགས་སྤང་བ། ཐུགས་དཀྲུགས་པ་སྤང་བ། ཉེས་དམིགས། འདི་དྲན་གསོ་ཨ་རེ་མ་རེད། དེ་ས་བཅད་དྲན་གསོ་རེད་ཤག་ད་ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་དཀྲུགས་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། ད་དེ་རེད། ད་ཐུགས་དཀྲུགས་པ་སྤང་བ་དེ་ངས་ད་གིན་ཞུས་སོང་ཨ། ད་ངས་ད་གིན་དེ་ཞུས་ཚུལ། བླ་མའི་ཐུགས་དེ་མ་དཀྲུགས་ཟེར་བ། དེ་ཞེ་པོ་ཉེན་ཁ་བྱས་ཙང་ད་ལྟ་འདི་ནང་དུ་ཡང་ཅིག་ལྟ་བ། དེ་འདུག་བ། སློབ་དཔོན་ག་ས། སློབ་དཔོན་ག་ས། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་ཐུགས་དཀྲུགས་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། འོ་ད་འདི་རེད། ད་གང་ཅི་བླ་མའི་གི་ཐུགས་དཀྲུགས་པ་ཡིན་ན། ད་བླ་མ་དེ་ཡང་གང་བྱུང་མང་བྱུང་བླ་མ་མ་རེད། ད་ཡང་ད་རྒྱལ་བ་རིན་པོ་ཆེ་བླ་མ་ལྟ་བུ་ལྟ་བུ་རེད་བ། འོ་ད་དངོས་གནས་རེད། ད་དེ་ཚོ་ད་དེ་འདྲས་ཀྱི་ཨ་ཙི་དེ་འདྲས་སྐྱོན་ཏོག་གི་བློ་ཆུང་ཆུང་ཞིག་སྐྱེས་ན་དཔེ་བསགས་རེད། ད་ང་རང་ཚོ་སྐྱེ་སྲིད་ཀྱི་རེད། ད་མཚམས་ཆུག་ཆུག་དེ་འདྲས་སྐྱེ་སྲིད་ཀྱི་རེད། འོ་དེ་འདྲས་དཔེ་བསགས་རེད་དེ། འོ་ད་དེ་ཚོ་ཕར་ལམ་སང་བཀག་དགོས་རེད། སེམས་སང་བཀག་ལམ་སང་སྡིག་བཤགས་བྱེད། ལམ་སང་ཡིག་བརྒྱ་འདོན། ཨ་ནི་བྱུང་ན་དམ་ཚིག་རྡོ་རྗེ་དེ་ཚོ་འདོན། འོ་དེ་འདྲས་བྱེད། འོ་ད་ཆུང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 ་དེ་ད་ཏོག་ཙམ་དྲག་རེད་བ། ད་ཉེས་པ་དེ་ཆུང་བ་རེད་དེ། ཡིན་ནའི་ལོག་ལྟ་སྐྱེས་ན་དཔེ་བསགས་རེད། བརྙས་སྨོད་བྱས་ན་དཔེ་བསགས་རེད། ད་བྱེད་ཀྱི་མང་པོ་ཞུས་འདུག་ཟེར། ད་ངས་ཞུས་སོང་ཨ། དེ་བྱས་བླ་མའི་ཐུགས་མ་དཀྲུགས། ད་ཐུགས་མ་དཀྲུགས། ད་ངས་ད་གིན་ཞུས་འདིར་ད། ད་ངས་ད་གིན་མང་པོ་ཞུས་ཚར་སོང་ཨ། འོ་བླ་མའི་ཐུགས་ཁྱོན་དཀྲུགས་མ་གནང་ཨ། རེད་བ། སོ་སོ་ལས་ཀ་ག་རེ་བྱས་ན་ངས་བླ་མ་ལ་ཞུ་ཕོད་པ་བྱེད། བྱ་བ་ག་རེ་བྱས་ན་བླ་མ་ལ་ངས་འདི་འདྲས་བྱས་པ་ཡིན། རྒྱལ་བ་རིན་པོ་ཆེ་ག་འདྲས་འདུག་ཟེར་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ས་རེད། རེད་བ། ང་ཚོས་ཇི་ལྟར་སྡུག་ཅག་ཡོད་ལ་བསམ་ཙང་ང་ཚོ་དེང་སང་སྲིད་དོན་དང་འདྲ་འདྲ་འདྲ་མི་འདྲ་ཞེ་པོ་ཅིག་རྨོངས་བྱས་ང་ཚོས་བྱེད་ཀྱི་འདུག་བ། ད་དེ་བྱེད་དུས་ག་ལ། འོ། ད་དེ་འདྲ་བྱེད་དུས་ཡིན་ན་ང་ཚོ་ཕར་ཕྱོགས་ཡིན་ན་འདྲ་ཚུར་ཕྱོགས་ཡིན་ན་འདྲ་སུ་ཡིན་ན་ད་གཉིས་ཀ་ལབ་ཀྱི་ཡོད་ད། དེ་ཡིན་ཙང་ད་དེ་འདྲ་བྱེད་དུས་རྒྱལ་བ་རིན་པོ་ཆེ་ལ་ཞུས་ནས་ངས་དེ་འདྲ་བྱས་པ་ཡིན། རྒྱལ་བ་རིན་པོ་ཆེ་ག་འདྲས་འདུག་ཞུས་ད། ཨ་མའི་བུ་ཡིན་ཏེ། ད་དེ་ནས་རྒྱལ་བ་རིན་པོ་ཆེ་ད་ཁྱོད་འགྲིག་ཤག་ཕོ་ཁྱོ་ག་འགྲིག་ཤག་ཟེར་ན། ད་ཡག་ཁྱེད་རང་བྱེད་དེ་མུ་མཐུད་ནས་བྱེད། གལ་ཏེ་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཀྱི་མི་འདུག་ན་བྱེད་རྒྱུ་ཡོད་མ་རེད། དེ་ཐུགས་དཀྲུགས་རོགས། ཨ་ཙི་ད་ཐུགས་དཀྲུགས་ནས་དཔེ་བསགས་མ་རེད། ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་གནང་། དེ་འདྲའི་ཅིག་ང་ཚོ་ལ་བརྩེ་བ་གནང་། དེ་འདྲའི་བཀའ་སློབ་གནང་། ཆོས་དེ་འདྲའི་ཁྲིད། ཨ་ཙི། སྲིད་ཀྱི་ཐོག་ནས་དེ་འདྲའི་ཅིག་ང་ཚོ་སྤང་དགོས་ཡིན་པ། ང་ཚོ་གལ་གལ་མེད་པ། ཁྱེད་རང་ཚོ་ད་ལྟ་ལོ་གཞོན་པ་དེ་ཚོ་ཁྱེད་རང་ཚོ་ལ་ཞེ་པོ་ཅིག་ཡིན་བསམ་ཚར་དྲན་ན་ཡང་། ཁྱེད་རང་ཚོ་པ་ཕ་དང་པ་ཕའི་པ་ཕ། པ་ཕའི་ཨ་མ། སྤོ་བོ་རྨོ་མོ་དེ་ཚོ་གང་ག་ལ་བཀའ་དྲིན་ཆེན་པོ་གནང་ཡོད་རེད་ད། ཡོངས་སུ་དེའི་གི་འོག་ནས་འཚར་ལོངས་བྱུང་བ་རེད་ད། ད་ག་ས་སྐྱེས་རྡོ་སྐྱེས་བྱུང་བཞག་མ་རེད་ད། དེང་སང་ཁ་བདེ་པོ་བཤད་ཞེ་པོ་ཅིག་བཤད་ཡ་འདུག་བ། དེ་འདྲའི་རྩ་ནས་གསུང་རྒྱུ་ཡོད་མ་རེད་ད། ང་རང་གི་ལོ་རྒྱུས་བཤད་ཡོད་ན་སྔོན་མ་ང་ད་ལོ་དེ་དུས་ལོ་བདུན་བརྒྱད་དེ་འདྲ་ཡིན་ས་རེད་བ། དེ་འདྲ་ཡོད་མ་རེད། རྒྱ་སིམ་ལ་དང་ཨ་ནི་ག་ས་ག་ལུང་པ་ག་ས་ག་ལ་ཨ་ནི་དེ་འདྲ་གི་ངའི་ཕ་མ་དེ་ཚོ་སྙིང་རྗེ། ད་བོད་པ་གང་ག་རེད་ད། བོད་པ་གང་ག་ཁ་ཐོར་དགུ་ཐོར་བྱས་བསྡད་ཡོད་རེད། ང་ཚོ་གང་ག་ཡོད་མ་རེད། བོད་རིག་གཞུང་སྤྱི་དང་ཕར་ཚད་ཚུར་ཚད་རེད། ཨོ། སློབ་སྦྱོང་དེ་དང་ཕར་ཚད་ཚུར་ཚད་རེད། ཨ་ནི་ང་ཚོ་ག་ས་དེ་ལམ་བཟོ་བྱས་མཛད་ཡོད་པ་རེད་བ། ང་ཚོ་ཅིག་ཕ་མ་དེ་ཚོ་ལྟོ་ཅིག་དང་སློང་རེད། སློང་གི་ཡོད་རེད་ད། དང་པོ་བོད་ནས་སླེབས་ཚར་སློང་འདུག་བ། ང་རྒྱལ་བ་ལ་ཁྱེར་ནས་སློང་ཅིག་སིམ་ལ་དེ་བ་ན་ཞེ་པོ་སློང་སློང་ཤག་སྙིང་རྗེ། ང་ཚོ་སློང་མཁན་ཡིན་པ་དྲང་པོ་བཤད་ད། ཁྱེད་རང་ཚོ་སློང་མཁན་མེད་ན་ཁྱེད་རང་པ་ཕ་དེ་སློང་མཁན་རེད། ཁྱེད་རང་ཨ་མ་སློང་མཁན་རེད། ཁྱེད་རང་སྤོ་བོ་རྨོ་མོ་སློང་མཁན་རེད་ད། དངོས་གནས་རེད་ད། དེང་སང་ང་ཚོ་དཔེ་སྤྱོད་པ་སྡུག་ཅག་ཆགས་ད་བོད་པ་དེ་ཚོ། དེ་ཏོག་ཙམ་ཤེས་ཡོན་རེད་ཏོག་ཙམ་ན་རྒྱལ་བ་རིན་པོ་ཆེ་དཔེ། རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཁ་བཏང་འདྲ་མི་འདྲ་འདྲ་འདྲ་བྱེད། བྱེད་ཡ་མེད་པ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མེད་ན་ཚར་ཚར་རེད་སྔོན་མ། ང་ཚོ་དངོས་གནས་རེད་ད། འོ་ད་དཔེར་ན་ང་རང་ལོ་རྒྱུས་བཤད་པ་ཡིན་ན། ང་དཔེ་ག་རེ་ཟེར་དགོས་རེད་ད། ད་སེམས་ཐག་དེ་བ་གསལ་པོ་ཞེ་པོ་དྲན་གྱི་འདུག་ཡ། དེ་འདྲ་བྱས་ནས་བསྡད་ཤག་ད། ད་ཕ་མ་ཚོ་ཡར་ལམ་བཟོ་འགྲོ་ཡར་མར་ལམ་བཟོ་འགྲོ། ད་རིག་ཕྲུ་གུ་ལ་ཤེས་ཡོན་ག་པར་ཡོད་རེད། ཤེས་ཡོན་གཞན་དག་ཕར་བཞག་སྤྱིར་བཏང་གི་སློབ་སྦྱོང་གི་སྤྱིར་བཏང་ང་ཚོ་ཅིག་སྤྱིར་བཏང་གི་སློབ་སྦྱོང་དེ་ཡང་རག་ཡོད་མ་རེད། ཆོས་ཀྱི་སློབ་སྦྱོང་དེ་ཕར་བཞག་རེད་བ། ད་ཁ་ཆེ་ལམ་བཟོ་རྒྱུག་བསྡད་ཡོད་ད་ལྟ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ང་ཚོ་གང་ག་གསལ་པོ་ཞེ་པོ་དྲན་འདུག་དེ་དུས་ང་ལོ་ཕལ་ཆེར་10་ཙམ་ཡིན་ས་རེད། ཨ་ནི་མི་མང་གང་ག་འདུས་སོང་ཨ། སིམ་ལ་ནས་སིམ་ལ་དང་དེའི་ཡོན་གང་ག་ང་ཚོ་དེ་དུས་ཀལ་ཀ་ཟེར་དེ་རེད། ཀལ་ཀ་ཀལ་ཀ་ཟེར་དེ་རེད། ད་ཨ་མ་མཉམ་དུ་ཚོང་དེ་འདྲ་རྒྱབ་བྱས་དེ་ཕྲུ་གུ་ཆུང་ཆུང་ལོ་9་10་རེད། ད་ཨ་མ་མཉམ་དུ་སོ་ཌ་བཙོང་དེ་འགྲོ་གི་རེད། ད་སེམས་ག་ཚོད་སྐྱོ་ས་རེད་ཡ། ད་སློབ་སྦྱོང་ག་པར་ཡོད་རེད། ངའི་པཱ་ལགས་དེ་དངོས་གནས་དྲང་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ངའི་པཱ་ལགས་དེ་ཨ་མ་དང་སྙིང་རྗེ་སེམས་པ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཡོད་དེ། ཤེས་ཡོན་དེ་འདྲས་ཀྱི་དེ་མི་འདུག་བ། ཨིན་ཇི་སྐད་ཟེར་མ་སོང་ན་ཝའི་སི་རེད་མི་འདུག་བ། ཝིས་ཌམ་དེ་ཞེ་དྲག་མི་འདུག་བ། པཱ་ལགས་དེ་ཡང་སྔོན་མ་གྲྭ་པ་བྱས་མྱོང་ཡིན་ཙང་ཏོག་ཙམ་མ་འདྲ་ཞིག་འདུག་བ་མེད། ཁོང་གིས་པཱ་ལགས་ཀྱིས་ནི་ད་ང་མར་འགྲོ་གི་ཡིན། གཞིས་ཆགས་ལ་འགྲོ་གི་ཡིན། རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ད་གཞིས་ཆགས་འགྲོ་ནས་ངའི་ཕྲུ་གུ་དེ་ལ་དེ་ནི་དེ་ག་སོགས་ད་སློབ་སྦྱོང་ཐོབ་གི་རེད། སློབ་སྦྱོང་རག་གི་རེད། གཞན་ངའི་ཕྲུ་གུ་དེ་དཔེ་ད་དཔེ་སློབ་སྦྱོང་མེད་མཁན་ཞིག་ཆགས་འགྲོ་གི་རེད། འོ་དེ་འདྲ་ཁོང་གིས་དེ་བཀའ་དྲིན་པཱ་ལགས་བཀའ་དྲིན་གྱི་ཐད་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་མི་མང་གང་ག་དུས་དུས་ད་དེ་མི་མང་གང་ག་བསྡུ་རུབ་བྱས་རྗེས་ང་ཚོ་ཀལ་ཀ་ནས་མར་གསལ་པོ་ཞེ་པོ་དྲན་གྱི་འདུག་རི་ལི་ནང་ཡོང་ཡིན་ང་ཚོ། རི་ལི་ནང་ཡོང་མི་མང་གང་ག་རི་ལི་གཅིག་པའི་ཡོངས་རྫོགས་དེ་ཕལ་ཆེར་དེ་བ་དེ་འདྲའི་རི་ལི་གི་ཀམ་པཱརޓ་མེན་ཊི་དེ་བ་ཁང་མིག་དེ་འདྲའི་ཕལ་ཆེར་གཉིས་གསུམ་བཞི་ཙམ་ཅིག་དཔེ་བོད་པ་རྐྱང་རྐྱང་རེད། ཨ་ནི་ང་ཚོ་དེ་སི་ཊོབ་ཟེར་ཞེས་པ་འོ་ད་མེ་ཐབ་དེ་བཏང་བྱས་ང་ཚོ་ཨ་ནི་ཇ་བསྐོལ་དེ་འདྲ་བྱས་དེ་དུས་ད་དེ་འདྲ་བཏང་ཆོག་གི་ཡོད་རེད། ད་དེང་སང་དེ་འདྲ་བཏང་ག་པར་ཆོག་གི་མ་རེད་བ། འོ་སི་ཊོབ་ཟེར་དེ་བཏང་བྱས་ད་ཨ་ནི་ཇ་དང་ད་དེ་འདྲ་བསྐོལ་ཨ་ནི་ཁ་ལག་བཟོས། འོ་དེ་འདྲ་བྱས་ནས་ཨ་ནི་ང་ཚོ་ཡོང་བ་གསལ་པོ་ཞེ་པོ་དྲན་གྱི་འདུག་འོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་མི་འདུག་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་ཨ་ནི་ག་སོགས་ད་ག་རེ་ཞུ་དགོས་རེད། དེ་ཨ་ནི་གཞིས་ཆགས་དེ་བཙུགས་བྱས་གཞིས་ཆགས་80་ག་ཚོད་ནས་88་ཡིན་ད་ངའི་ཚིག་མཛོད་ནང་ལ་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཅིག་ཚིག་དེ་ཅིག་བྲིས་ཡོད་རེད། དེ་ནང་ལ་ལྟ་ད། སློབ་གྲྭ་ཞེ་པོ་བཙུགས་གནང་ཡོད་རེད། གཞིས་ཆགས་མང་པོ་དེ་འདྲས་བཙུགས། སློབ་གྲྭ་མང་པོ་དེ་འདྲས་བཙུགས། སློབ་གྲྭ་ད་གང་དྲན་གྱི་མི་འདུག་ད་གང་ཅི་ཞེ་པོ་བཙུགས་རེད། ད་འོ་དེ་ཚོ་བཙུགས་མེད་ན་ཚར་རེད་བ། ད་བོད་ཀྱི་རིག་གཞུང་ག་པར་ཡོད། བོད་པ་འཛུགས་ས་ག་པར་ཡོད། འོ། མེད་བ། ད་ནང་ང་ཚོ་སློབ་སྦྱོང་ཏོག་ཙམ་ཡོད་དེ་ང་ཚོ་བཀའ་དྲིན་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། འོ་དེ་འདྲ་ཡིན་ཙང་ཐུགས་དཀྲུག་རྒྱུ་ཡོད་མ་རེད་ད། ཨ་ཙི་ད་ལོ་དགུང་ལོ་ཆེན་པོ་དེ་འདྲས་དགུང་ལོ་བགྲེས་པོ་དེ་འདྲས་ཅིག་རེད་ཤག་ཨ་ཙི་ད་ངས་དཔེ་བསགས་སོང་ངུ་བ་རེད་ཁྱེད་རང་ཚོ། དངོས་གནས་རེད་ད། ཨ་ཤག་ཅིག་ངུས་ཁྱེད་རང་ཚོ་དངོས་གནས། ངས་རྒྱ་ཚ་མེད་ད། ད་རེས་ངས་ད་ག་བཤད་མེད་ད། ད་ངས་དཔེ་བསགས་སོང་། ངས་ཐུགས་དཀྲུགས་སོང་རྒྱལ་བ་རིན་པོ་ཆེ། ད་ལས་ངན་ངས་དཔེ་བསགས་སོང་། ད་ང་རང་ཡང་མེད་པ་བཟོས། ཨེམ་སྤྱི་ཚོགས་ལ་དཀྲུགས། ད་ངས་དེ་རིང་ནས་བྱས་ནས་ངས་རྩ་ནས་མི་བྱེད། ངས་ལས་ཀ་དེ་རྩ་ནས་མི་བྱེད་ད། ད་ངས་དེ་རིང་ནས་ངས་བཀྲ་ཤིས་པ་བྱེད། ཁྱེད་རང་ཚོ་ད་རིང་ནས་མཚམས་བཞག་ཡིན་ན། ཨོ། སྔོན་མ་སྡུག་ཅག་བྱེད་རྒྱུ་དེ་ཡོན་ཏན་ཆགས་ཀྱི་རེད། སྔོན་མ་མི་ཁྱི་རྒན་ཞེ་པོ་ཅིག་སྤྱི་ཚོགས་དཀྲུགས། ད་ལྟ་ད་ག་འདྲ་ཡག་པོ་འདུག་ད་སྔོན་མ་བྱེད་རྒྱུ་དེ་གང་ག་ཡག་པོ་ཆགས་སོང་ཨ། དེ་ཡང་ཁྱེད་རང་ཚོ་ཅན་སི་ཡོད་རེད་ད། ད་ལྟ་ དཀྲུག་ཤིང་མང་པོ་བརྒྱབ། ཨ་ནི་ཡར་དཀྲུག་མར་དཀྲུག་འདྲ་མི་འདྲ་མཆན་མང་པོ་བརྒྱབ་ཡར་མར་བརྒྱབ། དེ་སྔན་མ་སྡུག་ཅག་ཞེ་པོ་ཅིག་ཡོད། ད་ལྟ་ད་ག་འདྲ་ཡག་པོ་ཆགས་འདུག་ཨོ་དེ་འདྲས་བཟོས་པ་ད་རང་གིས་རང་ལ། ཨ་ནི་སོ་སོ་ངོས་ནས་ནོར་འཁྲུལ་བྱུང་ཡོད་ན་རྒྱལ་བ་རིན་པོ་ཆེ་ཐུགས་སྤྲོ་ཡག་གི་ལས་ཀ་ག་རེ་བྱས་ན་དཔེ་བསགས་སོང་ཟེར། ད་ད་ལྟ་དམྱལ་བ་ལ་སྐྱེ་གི་རེད་གསུངས་འདུག་བ། དམྱལ་བ་ནང་ལ་ཚེ་ཟེར་ན་རྩོད་པའི་སྐད་ཆ་རེད་ད། ཁོ་ཚོ་ཁོ་མའི་ནང་ལ། བླ་མའི་ཐུགས་ཁྲོས་ན་ག་འདྲའི་ཉེས་པ་དང་ད། དེ་ཡིན་ཙང་དངོས་གནས་གཟབ་གཟབ་གནང་རོགས། ད་ངས་སྲིད་དོན་ཤེས་ཀྱི་མ་རེད་ད། ངས་དེ་ང་རང་གི་ནམ་རྒྱུན་དེ་འདྲ་འདྲ་མི་འདྲ་དེ་འདྲ་མཐོང་བྱས་ནས་དེ་གི་ང་རང་ཡང་སེམས་ཞེ་པོ་སུན་གྱི་འདུག་བསམ་ཙང་སེམས་ཞེ་པོ་སྐྱོ་གི་འདུག་ཨ་ཙི་ང་ཚོ་བོད་པ་དེ་ཞེ་པོ་ཅིག་ད་དཔེ་བསོད་ནམས་ཞེ་པོ་ཉམས་ཤག་བསོད་ནམས་ཞེ་པོ་ཉམས་ཤག་བསོད་ནམས་ཞེ་པོ་ཉམས་ཤག་བསམ། དཔེ་སེམས་པ་ཞེ་པོ་སྐྱོ་གི་འདུག་དངོས་གནས་ཉམས་པ་རེད་ད། དེ་ཡིན་ཙང་ད་མི་སུ་གཅིག་ཁ་ལ་མ་ཉན། སོ་སོ་གི་བླ་མ་དཀོན་མཆོག་བྱས་རྒྱལ་བ་རིན་པོ་ཆེ་བཀའ་འདྲི་ཞུས། སོ་སོ་གཅིག་བྱ་བ་བྱེད་ཀྱི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཡར་གསལ་བཏབ། དེ་ལ་བཀའ་འདྲི་ཞུས་དང་། ངས་དེ་འདྲ་བྱེད་ཀྱི་ཡིན། ཨ་ནི་ད་དེ་འགྲིག་ས་རེད་པས། རྒྱལ་བ་རིན་པོ་ཆེ་གིས་འགྲིག་ས་རེད། འགྲིག་གི་རེད། ཡག་པོ་བྱུང་ཤག་ཟེར་ན་ཨ་ནི་ལས་ཀ་དེ་བྱེད། ད་རྒྱལ་བ་རིན་པོ་ཆེ་དེ་ལྟར་མ་བྱེད་ས་ཁ་ཕར་རྒྱུག་གསུངས་ཡོད་ན་ད་དེ་ཆ་ནས་མ་བྱེད་ཨ་མ་གནང་ཞིག་མཁྱེན་སོང་ཨ། ཨོ་དེ་རིང་ནས་བྱས་ནས་ད་ངས་ད་ད་ལྟ་འདི་སུ་ད་རྣམ་པ་ཚོ་སུ་རྣམ་པ་ཚོ་ཕན་ཡ་ཡིན་ད་ང་ལ་ད་ཅིག་ཁ་ཕན་གི་མ་རེད་ད། ཁྱེད་རང་འདི་ག་རེ་བྱེད་ན་བྱེད་མ་བྱེད་ན་མ་བྱེད་ང་ལ་གནོད་ཡ་ཅི་ཡང་མི་འདུག་ང་ནི་བྱ་བྲལ་ནང་བཞིན་ཡིན། ཁ་ཁ་བསྡད་དེ་ངེས་ཅིག་ཨོ་དེ་འདྲས་ཅིག་ཡ་ཡ་ད་དེ་འདྲས་ར་ཅིག་ཡིན་ད་ཐུགས་རྗེ་ཆེ། ཨ་ནི། ད་ག་བཞག་ཞུ་ད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། དངོས་གྲུབ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་ཡ་ད།